ཨ་ནི་ད་ལོ་རྟག་པར་ཞིག་ཏུ་སྒྲོལ་མ་འབུམ་སྡེ་ཚོགས་བྱས་བསྡད་ཀྱི་ཡོད་རེད། ནམ་རྒྱུན་ཡིན་ན་ད་ག་ཚོད་རེད། བླ་མ་སྤྲུལ་པའི་སྐུ་དེ་འདྲའི་གདན་འདྲེན་ཞུས་བྱས་དེ་ནི་ནང་ཆོས་ངོ་སྤྲོད་གནང་ཡ་དང་དེ་འདྲ་གནང་གི་ཡོད་རེད། ད་རེས་དེ་དམིགས་བསལ་གྱི་མེད་པ་ཡིན་ད། ད་དེ་ང་རང་ཚོ་དེ་ནིའུ་ཡོག་དང་ནིའུ་ཇར་སི་ལ་ཡོད་པའི་དགེ་བཤེས་རྣམ་པ་ཚོ་གིས་ད་ཉི་མ་ལྔའི་རིང་ག་ལ་ཡ་ཨ་ནི་ཅིག་ནང་ཆོས་ངོ་སྤྲོད་ཞིག་བྱས་ན་དེ་འདྲ་གསུངས་འདུག་ཨ་ནི་ག་ཞུ་དགོས་རེད། དེ་ཡིན་དུས་ཙམ་པ་ལ་ད་ང་རང་འདྲ་བོ་ཡིན་ན་ད་རྒན་པ་རེད་པས་ཟེར་ན་རྒན་པ་རེད། རེད་བ། གྲྭ་པ་རྒན་པ་རེད། 77། ཡིན་ནའི་ད་རྒན་པ་ཡིན་ནའི་ཕན་མ་སོང་། ད་ཤེས་པ་དེ་རྒན་མ་རེད་བ། དེ་ཡིན་ད་ད་དེ་དགེ་འདུན་པ་མང་པོ་ཡོད་རེད། ཨ་ནི་ད་རིན་པོ་ཆེ་རྣམ་པ་གཉིས་རེད། ཨ་ནི་དགེ་འདུན་པ་མང་པོ་ཞིག་སློབ་གཉེར་བ་ཤ་སྟག་རེད། ཁོ་རང་ཚོ་དངོས་གནས་དྲང་གནས་དགེ་བཤེས་ཚང་མ་ལོ་ལ་མཁྱེན་པའི་བདག་པོ་ཤ་སྟག་རེད། འདི་དཀྱིལ་ལ་ཡ་ད་ངས་ཅིག་བཤད་བསྡད་ན་དེ་འཚམ་པོ་རེད་ཅིག་མི་འདུག་མཁས་པའི་དབུས་ལ་བླུན་པོས་ཆོས་བཤད། ཨ་ནི་ད་ག་ནང་བཞིན་ག་རེ་ཞུ་དགོས་རེད། ས་སྐྱ་ལེགས་བཤད་ནང་ལ་ག་རེ་ཟེར་ཡོད་པ། འགྲོ་མགོན་སངས་རྒྱས་བཞུགས་བཞིན་དུ། ཨ་ནི་ག་རེ་ཞུ་དགོས་རེད། སྟོན་པ་གཞན་ལ་གུས་བྱེད་པ། ཡན་ལག་བརྒྱད་ལྡན་ཆུ་འགྲམ་དུ། བ་དན་ཁྲོམ་པ་བསྐོར་བ་ཡིན་གསུངས་རོ། ད་བྱས་ཙང་ཆོས་གསུང་ཐུབ་མཁན་མང་པོ་ཞིག་བསྡད་བཞག་རྗེས་ངས་འདི་དཀྱིལ་དེ་ཅིག་བཤད་བསྡད་ན། ཨ་ནི་ཡན་ལག་བརྒྱད་ལྡན་གྱི་ཆུ་འཐུང་མཁན་ཡོད་གི་ཡོད་གི་ལ་འདི་ཁྲིད་དེ་ལ་ཨ་ནི་འདི་ཚ་པོ་ཡོད་མཁན་གྱི་ཁྲོམ་པ་ཅིག་གུས་ཅིག་བསྡད་བསྡད་མཁན་ཚོ་ཚེ་ངན་སོང་ཅིག་རེད། འོ་དེ་གསུང་གི་ཡོད་རེད། ད་དེ་དང་དེ་གཅིག་པ་གཅིག་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ཡིན་ནའི་ད་ཅིག་གསུངས་པ་མ་གཏོགས་ཁོ་རང་ཚོས་ཀྱི་རེ་སྐུལ་གནང་པ་ནང་བཞིན་ཨ་ནི་ག་རེ་ཞུ་དགོས་རེད། ད་ངས་ཀྱི་ངོ་མ་ཆོག་པ་བྱས་འདུག་སྨ་ཅིག་ཞུས་ན་དྲན་སོང་། དེ་ཡང་ནི་ད་ག་རེ་ཞུ་དགོས་རེད། ཨ་ལས་ངས་ལ་དང་པོ་དེ་དགེ་འདུན་པ་རྣམ་པ་ཚོ་གི་གཟི་བརྗིད། རྣམ་པ་ཚོ་གི་གཟི་བརྗིད་ཀྱི་ངས་དེ་ཅིག་ཅིག་ལབ་དགོས་བསམ་ཚེ་དེ་པུ་ར་འཁྲུགས་སོང་། རེད་བ། དངོས་གནས་པ་རེད། ཨ་ནི་བྱས་ཙང་ད་འདི་སེམས་དེ་དཀའ་ཐུབ་རེད། རྣམ་རྟོག་དང་ང་ཚོ་ནམ་རྒྱུན་ཡིན་ན་ག་རེ་ཟེར་རེད། དབྱིན་ཇིའི་ནར་ཝས་ཟེར་ར་དེ་ཆགས་བསྡད་རེད་བ། འོ་ད་འདི་མར་ལྷིང་འཇགས་ཡོང་ཡའི་དོན་དག་ལ་ཚང་མ་ལོ་ལྷིང་འཇགས་ཡོང་ཡའི་དོན་དག་ལ་ངས་དང་པོ་དབུགས་འབྱུང་རྔུབ་ཅིག་གནང་ན་ང་རང་ཚང་མ་ལ་དེ་ཡག་པོ་ཡོང་ས་རེད། རེད་བ། དབུགས་འབྱུང་རྔུབ་དེ་བྱེད་དུས་ཙམ་པ་ལ་ད་ང་རང་ཚོ་ནམ་རྒྱུན་དབུགས་བཏང་བསྡད་ཀྱི་ཡོད་རེད་བ། དབུགས་ཉི་མ་རེ་ལ་ག་ཚོད་རེད། 21000་ག་ཚོད་རེད་རེད་བ། དབུགས་21000་བཏང་བསྡད་ཀྱི་ཡོད་རེད། ད་ང་ཚོས་ཉི་མ་རྟག་པར་བྱེད། ཡིན་ནའི་དབུགས་དེ་གས་ཚང་མ་འཕྲོ་བརླག་འགྲོ་གི་ཡོད་རེད། ད་ང་ཚོས་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་ད། རེད་བ། ད་རིང་ད་དབུགས་འབྱུང་རྔུབ་དེ་ལ་ཡང་ནམ་རྒྱུན་ཁ་ཤས་ཀྱི་ས་ཁར་དབུགས་འབྱུང་རྔུབ་བྱས་ཏེ་ད་ག་གཟུགས་པོ་ཨ་ནི་ག་རེ་ཟེར་དགོས་རེད། བདེ་པོ་བཟོ་ཡ་དང་། ཨ་ནི་དེ་འདྲས་ཀྱི་ཆེད་དུ་བྱེད་ཡ་རེད། ཨ་ནི་ཡོ་ག་རྩེ་མཁན་གྱི་དེ་འདྲས་ཀྱི་བྱེད་ཡ་རེད་མ་གཏོགས་ཅིག་ང་རང་ཚོ་ནམ་རྒྱུན་འབྲེལ་བ་གང་ཡང་མེད་དེ་ཡིན་འདྲ་པོ་ཆགས་ཀྱི་ཡོད་རེད་བ། ད་འདི་དེ་འདྲས་རང་ཡིན་ས་མ་རེད་ད་རེད་བ། བྱས་ཙང་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ད་རིང་ང་རང་ཚོ་ད་ལྟ་ཞུས་པ་ནང་བཞིན་དབུགས་ཕར་བཏང་ཚུར་བཏང་བྱེད་ཀྱི་ཡོད་རེད། འདི་དབུགས་འདི་འཕྲོ་བརླག་མ་འགྲོ་བ་ཅིག་ནམ་ཡོད་རྒྱུན་དུ་འཕྲོ་བརླག་མ་འགྲོ་བ་ཅིག་ཁོ་བེད་སྤྱོད་བཏང་ཐུབ་པ་ཅིག་དཔེ་གལ་ཆེན་པོ་ཡིན་ས་རེད། ད་དང་པོ་དབུགས་ཕར་བཏང་ཚུར་བཏང་ཚུར་དུས་དབུགས་ཕར་བཏང་དུས་ཙམ་པ་ལ། འདི་དབུགས་ཕར་བཏང་ཚུར་བཏང་བྱས་དབུགས་འབྱུང་རྔུབ་ཟེར་གྱི་རེད་བ། དབུགས་འབྱུང་རྔུབ་འདི་ལ་གནད་འགག་ག་རེ་ཡོད་རེད་ཟེར་ན། ང་རང་ཚོའི་གི་སེམས་འདི་ག་ས་ག་ལ་ཕར་རྒྱ་ཡན་དུ་ཡེངས་བསྡད་ཀྱི་ཡོད་རེད་བ། ག་ས་ག་ལ་ཕར་རྒྱ་ཡན་ཡེངས་བྱེད་བསྡད་ཀྱི་ཡོད་རེད་བ། ང་རང་ཚོ་ཐ་མལ་པ་དུ་སེམས་ཡེངས་དུས་ཙམ་པ་ལ། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ད། འདོད་ཆགས་ཞེ་སྡང་། དེ་འདྲའི་དབང་དུ་རྐྱང་རྐྱང་འགྲོ་བསྡད་ཀྱི་ཡོད་རེད་བ། རེད་བ། མིག་གིས་མཐོང་ཚད་ལོ་ལ་ནི་ཁ་ཤས་ལ་ཆགས་པ་སྐྱེ། ཡང་དེ་ལ་བརྟེན་ནས་ཞེ་སྡང་སྐྱེ། སེམས་འཁྲུག་ཡས་མ་གཏོགས་ཉོན་མོངས་འཕེལ་ཡས་ཀྱི་ལས་ཤིག་མ་གཏོགས་ང་ཚོ་གལ་ཆེ་ཐུབ་ཀྱི་ཡོད་མ་རེད་བ། དེ་མེད་པ་ཡིན་ཙང་། ང་ཚོའི་གི་སེམས་འདི་རྒྱ་ཡན་དུ་མ་བཏང་བ་བྱས་ད་ཚུར་བསྡུ་ཐུབ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་བ། དེ་ཚུར་བསྡུ་ཐུབ་ཡས་ཀྱི་ཐབས་ཤེས་དེ་ག་རེ་ཟེར་ན་ད་དབུགས་འབྱུང་རྔུབ་དེ་རེད། རེད་བ། དབུགས་འབྱུང་རྔུབ་དེ་ཡིན་ན་ག་རེ་རེད་ཟེར་ན། ང་ཚོའི་སེམས་འདི་ཚུར་བསྡུ་ཡས་ཀྱི་ཐབས་ཤེས་དེ་ག་རེ་ཟེར་ན་དབུགས་ག་རེ་ཞུ་དགོས་རེད། སེམས་ཀྱི་བསྡུ་ཡས་ཀྱི་ཐབས་ཤེས་དེ། རླུང་འདི་ཚུར་བསྡུ་ཐུབ་ཡས་ཐབས་ཤེས་བྱེད་དགོས་ཀྱི་འདུག་བ། ངས་དང་པོ་རླུང་ཚུར་བསྡུ་ཐུབ་ཡས། སེམས་ནང་ལོགས་ཚུར་བསྡུ་ཐུབ་ཡས། དེ་ཡིན་སྟངས་ག་རེ་ཟེར་ན། སེམས་འདི་ག་རེ་ཞུ་དགོས་རེད། ད་ཅིག་ཞུས་པ་ཡིན་ན། སེམས་འདི་དཔེར་ན་མི་གཅིག་རྟ་ལ་ཞོན་བསྡད་ཡོད་ན། འདི་གང་རྟ་འདི་གང་ལ་ཞོན་བསྡད་མཁན་དེ་སུ་རེད་ཟེར་ན་སེམས་རེད། རེད་བ། ཨ་ནི་རྟ་འདི་ག་རེ་རེད་ཟེར་ན་རྟ་འདི་རླུང་འདི་རེད་དེ། དབུགས་འདི་རེད་དེ། རེད་བ། དེ་ཡིན་ཙང་མོ་ཊ་ད་མོ་ཊ་ལ་དཔེ་བཞག་འགྲིག་དེང་སང་རྟ་ཞེ་དྲག་མཐོང་ཡ་ཡོད་མ་རེད་བ། མོ་ཊ་ལ་དཔེ་བཞག་བཤད་ན་འདི་ཡག་གི་རེད་བ། མོ་ཊའི་ནང་ལ་ང་ཚོ་དོ་གའི་འཛུལ་བསྡད་ན་སྒོ་རྒྱག་རྒྱག་མཁན་ཡོད་མ་རེད་བ། ད་མོ་ཊ་རྩིས་གཞི་འདི་ག་ཞུ་རེད། རླུང་རྩིས་གཞི་འདི་བྱས་རེད་བ། འདིའི་སྒང་ལ་ག་སོང་འདི་ཞོན་བསྡད་མཁན་ནི་ང་ཚོ་མི་དེ་གས་དེ་རེད་བ། མོ་ཊ་བཏང་མཁན་དང་ང་ཚོ་ཁ་ལོ་པ་དེ་གས་དེ་རེད་བ། ད་མོ་ཊ་སྒོ་རྒྱག་རྒྱབ་དུས། མོ་ཊ་བཏང་མཁན་དང་ཚང་མ་སྒོ་རྒྱག་རྒྱག་ར་མཉམ་དུ་ལ་དར་དར་སུ་རེད་བ། ད་མོ་ཊ་བཙུགས་གི་བསྡད་ན། འདི་ནང་ལོགས་མོ་ཊ་ཞོན་མོ་ཊའི་ནང་ཞོན་བསྡད་མཁན་ཚང་མ་ལ་སྒོ་རྒྱག་མ་རྒྱག་བཙུགས་གི་བསྡད་ཀྱི་རེད་བ། འོ་དེ་གནད་འགག་གཅིག་འོ་འདིར་བཞག་བྱས་ཙང་རླུང་སེམས་གཉིས་ འཇུག་པ་གཅིག་པ་རེད་ཟེར་གྱི་ཡོད་རེད། ད་རླུང་སེམས་གཉིས་འཇུག་པ་གཅིག་པ་ད་རྣམ་པ་ཚོ་མཁྱེན་གྱི་ར། ད་དགེ་འདུན་དམངས་ལ་ད་ཞུ་དགོས་ཡོད་མ་རེད། ཚང་མ་མཁྱེན་པའི་བདག་པོ་ཤ་སྟག་རེད། ད་ངའི་སོར་དེ་འདྲ་ཡང་ཏོག་ཙམ་མ་མཁྱེན་པ་ཡིན་པ་ཡིན་ན། འདི་འདྲའི་དགོངས་པ་བཞེས་དེ་གནད་འགག་ཆེན་པོ་རེད་ཤག་བྱས་ཙང་དབུགས་འབྱུང་རྔུབ་གནང་དུས་ཙམ་པ་ལ་དང་པོ་དེ་ག་རེ་ཞུ་དགོས་རེད། དབུགས་འབྱུང་རྔུབ་དེ་ལ་ད་གོ་རིམ་མང་པོ་ཞེ་པོ་ཅིག་ཡོད་རེད། ད་རིམ་པ་མང་པོ་ཞེ་པོ་ཅིག་ཉམས་ལེན་རིམ་པ་མང་པོ་ཞེ་པོ་ཅིག་གནང་ཡོད་རེད། ང་རང་ཚོ་ལ་ད་དེ་ཁ་ཡོད་ལག་ཡོད་བྱེད་ཐུབ་པའི་ཅིག་ད་ལྟ་དེ་དབུགས་ཕར་བཏང་གི་རེད་བ་ལ། དབུགས་ཚུར་འཐེན་དུས་ཙམ་པ་དང་པོ་དགོངས་པ་ག་རེ་བཞེས་ལབ་ན་ད། མདུན་ན་བཞུགས་པའི་ད་རྗེ་བཙུན་སྒྲོལ་མ། ད་ལྟ་བཞུགས་པའི་སྒྲོལ་ཆོག་ཕུལ་བྱས་རྗེ་བཙུན་སྒྲོལ་མ་དངོས་སུ་ཞལ་བཞུགས་ཡོད་རེད་བ་དེ། རྗེ་བཙུན་སྒྲོལ་མ་རེད། ད་ག་ནང་བཞིན་སྐྱབས་ཡུལ་དགེ་འདུན་གྱི་སྡེ། འོ་དེ་གས་ཀྱི་བྱིན་རླབས་ཐམས་ཅད་ལོ་ཨ་ནི་དབུགས་ཚུར་འཐེན་པ་དང་མཉམ་དུ་ལ་སོ་སོ་གི་ལུས་སེམས་ལ་ཞུགས་སོང་བསམ་པ་བྱས་བྱས་རེད་བ། དབུགས་ཚུར་འཐེན་དུས། ཨ་ནི་དབུགས་ཕར་བཏང་དུས་ཙམ་པ་ལ་ཨ་ནི་ད་སོ་སོའི་གི་ལུས་ངག་ཡིད་གསུམ་གྱི་སེམས་ཀྱི་རྣམ་རྟོག་རྒྱ་ཡན་དུ་དཔེར་ན་ད་ལྟ་ངས་ཞུས་ཡིན་པ། ང་དེ་འདྲ་ཚ་གི་ཚ་གི་ཆགས་བསྡད་ཡོད་དེ་གས། ཚང་མ་རྣམ་པ་ཚོ་དེ་འདྲ་ཚ་གི་ཚ་གི་ཆགས་བསྡད་མཁན་ཡོད་ཀྱི་རེད། ཡང་དེ་གས་ཀྱི་ཨ་ནི་ག་རེ་ཞུ་དགོས་རེད། རྣམ་རྟོག་དང་སེམས་རྒྱ་ཡན་སོང་བ་ཚང་མ་ལོ་ཕར་མེད་པ་ཆགས་སོང་བསམ་བྱས། སྐར་མ་གཅིག་གཉིས་ཅིག་དེ་ཞིག་གནང་དང་། རེད་བ། དབུགས་ཚུར་འཐེན་དུས་ཙམ་པ་ད་ལྟ་ཞུས་ཡིན་པ། དབུགས་ཚུར་འཐེན་དུས་ཙམ་པ་ལ་དེ་རྗེ་བཙུན་སྒྲོལ་མ་དངོས་སུ་བཞུགས་ཡོད་བསམ། རྗེ་བཙུན་སྒྲོལ་མ་རེད། ཨ་ནི་ད་ག་ནང་བཞིན་རིན་པོ་ཆེ་རྣམ་པ་གཉིས་རེད། སྐྱབས་ཡུལ་དགེ་འདུན་གྱི་སྡེ་མང་པོ་བཞུགས་ཡོད་རེད་བ། ཁོ་རང་ཚོ་བསོད་ནམས་ཀྱི་ཞིང་རེད་བ། དེ་གས་ཚང་མ་ལོ་དེ་གས་བྱས་ཙང་དེ་འདྲའི་སོ་སོ་དབུགས་ཚུར་འཐེན་དུས་ཙམ་པ་ཁོ་རང་ཚོ་གི་བྱིན་རླབས་ཐམས་ཅད་དེ་གས་སོ་སོ་གི་སེམས་ལ་ཞུགས་སོང་བསམ་རེད་བ། ཨ་ནི་ཡང་བསམ་བློ་བཏང་། དབུགས་ཕར་བཏང་དུས་ཙམ་པ་ལ་ཡང་བསམ་བློ་དེ་ལ་རྒྱ་ཆེར་ན་སོ་སོའི་གི་བསགས་བཞག་པའི་དགེ་བ་དེ་གས་དེ་ཨ་ནི་སེམས་ཅན་ཐམས་ཅད་ལ་ཕར་བཏང་བའི་མོས་པ་གནང་ནའི་འགྲིག་གི་རེད་བ། འོ་དེ་འདྲ་ཞིག་གནང་བྱས་སྐར་མ་གཅིག་གཉིས་ཤིག་དེ་ཞིག་གནང་དང་། འོ་ད་དེ་འགྲིག་པ་བྱས་རེད་བ། ད་ཡི་རིམ་པ་གཉིས་པ་དེ་དགེ་འདུན་པ་རྣམ་པ་ཚོ་ཡང་དེ་ཁོ་གི་འཇོན་ཐོག་ཅིག་འདུག་ཁྱོད་མ་དགོངས་རོགས་གནང་། ད་ང་ཚོ་ཚང་མ་ལོ་མཉམ་དུ་ལ་མི་མང་མང་པོ་ཅིག་ཡོད་རེད་བ། ང་དང་ང་འདྲ་བོ་མང་པོ་ཡོད་ཙང་ཡིན་ཙང་། ད་ང་རང་ཚང་མ་ལོ་ཡང་དེ་མཉམ་དུ་ལ་ཡ་ག་རེ་ཞུ་དགོས་རེད། བཏང་སྙོམས་ཅིག་སྒོམ་ན་དྲན་གྱི་འདུག་བཏང་སྙོམས། བཏང་སྙོམས། བཏང་སྙོམས་ཟེར་དེ་ག་རེ། ད་ནམ་རྒྱུན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རྟག་པར་བཀའ་གནང་བསྡད་ཀྱི་འདུག་བ། བཏང་སྙོམས་ཀྱི་བློ་དེ་ཅིག་སྒོམ་ཐུབ་ན་ཨ་ནི་དེ་ཏོག་ཙམ་ཕན་པོ་ཡོད་ས་རེད། ག་རེ་ཟེར་ན་དེ་སྤྱོད་འཇུག་ནང་ལ་ཡོད་པ་ནང་བཞིན། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པ་ནི། ཐམས་ཅད་བདག་བཞིན་བསྲུང་བར་བྱ། གསུངས་རེད་བ། ད་དེ་གི་ཚིག་དེ་གི་དོན་དེ་གོ་བདེ་བོ་རེ་ཞུས་པ་ཡིན་ན། ད་ང་རང་ཚོ་མང་པོ་ཅིག་ངས་གཙོས་པའི་ད་ང་རང་ཚང་མ་ལོ་སེམས་ཆགས་སྡང་དབང་དུ་སོང་བ་ཡིན་ཙང་། སེམས་ལ་ཞི་བདེ་ཁྱོན་ནས་ཡོད་མ་རེད་བ། ད་རེད་བ། ཕྱི་ལོགས་གཅིག་ཕྱིན་སོང་ན་ཁྲ་ཁྲ་འབར་ཞིག་གཏོང་སོང་དེ་ལ་བརྟེན་ནས་ཆགས་པ་སྐྱེ། ཨ་ནི་ཡང་སོ་སོ་མ་དགའ་སོང་དེ་ལ་བརྟེན་ནས་ཞེ་སྡང་སྐྱེ་གི་རེད། སེམས་འཁྲུག་བསྡད་ཀྱི་ཡོད་རེད་བ། སེམས་མང་པོ་ཅིག་འཁྲུག་བསྡད་ཀྱི་ཡོད་པ་ཡིན་ཙང་། ད་དེ་གའི་སེམས་དེ་གའི་དེ་ཕར་ཆགས་སྡང་གི་དབང་དུ་སོང་རྗེས་ཨ་ནི་ལས་ངན་པ་མང་པོ་ཞིག་བསགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ཨ་ནི་ད་སྡུག་བསྔལ་རྒྱུན་མ་ཆད་པ་ཡོང་བསྡད་ཀྱི་ཡོད་རེད་བ། ད་དེའི་ཆགས་སྡང་གི་བློ་དེ་མར་ཞི་ཡའི་དོན་དག་ལ། བཏང་སྙོམས་ཀྱི་བློ་ཅིག་ཏོག་ཙམ་ཅིག་དགོངས་པ་བཞེས་ཐུབ་ན་དེ་ཕན་པོ་ཡོད་ས་རེད་བསམ་གྱི་འདུག་ད་བཏང་སྙོམས་ཀྱི་བློ་དེ་ད་ད་ལྟ་བདག་དང་གཞན་དུ་མཉམ་ན་དང་པོ་ཉིད་དུ་འབད་དེ་བསྒོམ་ཟེར་དེ་ང་ཚོ་ནང་པའི་གཞུང་ནས་བཤད་པ་རེད་དེ། ཡིན་ན་ཡང་ནང་པ་རྐྱང་རྐྱང་གིས་བྱས་མ་རེད། ཚང་མ་ལོ་ལ་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་བདག་དང་གཞན་དུ་དང་པོ་ཉིད་དུ་འབད་དེ་བསྒོམ་ཟེར་དེ་ད་བདག་དང་གཞན་ཟེར་ན་སོ་སོ་དང་སེམས་ཅན་ཚང་མ་ལོ་ཨ་ནི་བདེ་བ་འདོད་པ་མཚུངས་པ། སྡུག་བསྔལ་མི་འདོད་པ་མཉམ་པ་གཅིག་པ་རེད་ཟེར། རང་བདེ་བ་འདོད་པ་ནང་བཞིན་གཞན་ཡང་བདེ་བ་འདོད་པ་གཅིག་པ་རེད་ཟེར་བ། རང་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་ཡང་སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ་པའི་བསམ་བློ་ཅིག་དགོས་ཀྱི་ཡོད་ས་རེད། དེ་འདྲའི་ཏོག་ཙམ་ཅིག་དེ་གནང་ན་ཨ་ནི་ག་རེ་ཟེར། ང་རང་ཚོ་ནམ་རྒྱུན་དེ་དམིགས་བསལ་གྱི་ད་ཨ་མེ་རི་ཀ་རེད། ད་ག་ནང་བཞིན་དེ་ཡིན་ན་དམིགས་བསལ་གྱི་ནིའུ་ཡོག་ལ་ཡོད་དུས་ང་རང་ཚོ་ད་མི་རིགས་འདྲ་མ་འདྲ་མང་པོ་འཛོམས་བསྡད་ཡོད་རེད་བ། མི་རིགས་འདྲ་མ་འདྲ་མང་པོ་ཞིག་འཛོམས་ཡོང་དུས། ག་རེ་ཟེར་དགོས་རེད། མི་རིགས་མ་འདྲ་བ། ཨ་ནི་ཁ་དོག་མ་འདྲ་བ། རིག་གཞུང་མ་འདྲ་བ་མང་པོ་ཞིག་ལྟ་དུས་ང་རང་ཚོ་དཔེ་ཕྱི་གི་རྣམ་འགྱུར་ཁོ་རང་དང་རིག་གཞུང་དུ་ལྟ་ཡོང་དུས་ང་རང་ཚོ་ཁོང་ཚོ་དཔེ་ཐ་དད་ཞིག་ལྟ་བསྡད་ཀྱི་ཡོད་རེད། ང་ཚོ་དང་རྒྱང་རིང་པོ་ཅིག་ཐ་དད་ཞིག་ལྟ་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ ཕྱག་ལས་གནང་མཁན་ཡིན་ན་སོ་སོ་སོའི་ལས་རིགས་མ་འདྲ་བ་མང་པོ་གནང་གི་ཡོད་རེད་པ། གནང་དེ་ཡང་ཚང་མ་ལོ་ད་ག་རེ་བྱས་ནས་རྒྱུག་དགོས་རེད་ཟེར་ན་གཅིག་ལས་གཅིག་བྲེལ་བ་ཟེར་ནས་རྒྱུག་བསྡད་དེ་ང་རང་ཚང་མ་ལོ་བདེ་བ་ཅིག་བྱུང་རོགས་བྱས་ན་བསམ་ནས་རྒྱུག་བསྡད་མཁན་ཤ་སྟག་རེད་པ། སྡུག་བསྔལ་ཅིག་མ་བྱུང་ན་བསམ་ནས་ད་བསམ་བློ་དེ་དེ་ཡིན་བཏང་བསྡད་མཁན་རེད་པ། ཨོ་དེ་འདྲས་ཅིག་ཏེ་དགོངས་པ་བཞེས་བྱས་དང་པོ་དེ། ཕྱིའི་རྣམ་འགྱུར་བལྟས་ན་ཚང་མ་ལོ་ད་ཅིག་མ་འདྲ་བར་ཅིག་ཡོད་རེད་དེ། ཡིན་ན་ཡང་ནང་བསམ་བློའི་ཐོག་ནས་ཚང་མ་ལོ་བདེ་བ་འདོད་པ་གཅིག་པ་རེད་བསམ་པའི་གི་བསམ་བློ་དེ་མཚམས་མཚམས་ཏིས་ཏིས་དགོངས་པ་བཞེས་ན། ང་ག་རེ་ཞུ་གི་ཡོད་ཟེར་ན་ང་མཁྱེན་མདོག་ཆེ་མདོག་ཅིག་ཞུ་གི་མེད། ཉམས་ལེན་དེ་འདྲ་ག་གེ་ཅིག་མེད། ཡིན་ན་ཡང་སོ་སོའི་སེམས་ཆགས་སྡང་དབང་དུ་སོང་དུས་བསམ་བློ་འདི་ཏིས་ཅིག་བྱས་ན། ཆགས་སྡང་གི་བློ་དེ་མ་བལྟས་མ་འཇགས་བསྡད་མཁན་འདྲ་ཅིག་ཡོང་གི་འདུག་དེ་ཁ་ཡོད་ལག་ཡོད་ཅིག་ཡོད་ས་རེད། བྱས་ཙང་ང་ཚང་མ་ལོ་མཉམ་དུ་དེ་གནང་དང་། རེད་བ། ད་ལྟ་ཞུས་པ་ནང་བཞིན་རང་བདེ་བ་འདོད་པ་ནང་བཞིན་ཚང་མ་ལོ་བདེ་བ་འདོད་པ་གཅིག་པ་རེད་བསམ། སྐར་མ་གཅིག་གཉིས་ཅིག། ཧོ་ཡ། ད་དེ་གཅིག་པུ་དེ་ད་རང་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་དག་ཡང་སྡུག་བསྔལ་མི་འདོད་པ་གཅིག་པ་རེད། དགོངས་ཅིག་སྐར་མ་གཅིག་དེ་བྱས། ཨོ་ལགས་སོ། ད་དེ་འདྲ་ཞིག་མེད་འགྲོ། ད་ད་རེས་ད་ག་ཚོད་རེད། ཞུ་ཡ་གཙོ་བོ་དེ་ད་ཅིག་སང་ཉིན་གནངས་ཉིན་ཉི་མ་བཞི་ལྔ་ཡོད་རེད། ཨ་ནི་དགེ་བཤེས་རྣམ་པ་དགེ་བའི་བཤེས་གཉེན་རྣམ་པ་ཚོ་གིས་ནང་པའི་ལྟ་གྲུབ་དེ་ཚོ་ངོ་སྤྲོད་གནང་གི་རེད་བ། ཨ་ནི་ད་ད་རེས་ངས་ཀྱི་ཞུ་ཡ་དེ། ཨ་ནི་ང་ལ་ནང་པའི་ལྟ་གྲུབ་ཅིག་ངོ་སྤྲོད་གནང་ན་ཁོ་རང་དེ་འདྲས་གསུང་གི་འདུག་བྱས་ཙང་། ད་ངས་ནང་པའི་ལྟ་གྲུབ་དེ་ཞེ་དྲག་ངས་ངོ་སྤྲོད་བྱེད་དགོས་མ་རེད། སང་ཉིན་གནངས་ཉིན་དགེ་བའི་བཤེས་གཉེན་མང་པོ་ཡོད་རེད། ཨ་ནི་ངོ་སྤྲོད་འདུག་གནང་གི་རེད། ཨ་ནི་ད་རིང་ད་ང་ཚོ་སྐབས་སུ་བབ་པ་དེ། སྒྲོལ་མ་འབུམ་སྡེ་ཚོགས་ཀྱི་ཡོད་རེད་པ། སྒྲོལ་མ་འབུམ་སྡེ་ཚོགས་ཀྱི་ཡོད་དུས་ཙམ་པ་ལ་ད་ང་ཚོ་ཅིག་དང་པོ་བསམ་བློ་བཏང་སྟངས་འདྲ་པོ་དང་དམིགས་པ་རྒྱང་སྟངས་འདྲ་པོ་ཞིག་ཏིས་ཅིག་ལབ་ན་ཕན་ཐོགས་མི་ཡོང་ངས་བསམ་སོང་རེད་པ། འོ་དེ་ཡིན། ད་དེ་དེ་ལ་དེ་རེད་པ། ད་ང་རང་ཚོ་འཇིག་རྟེན་གྱི་ལས་ཀ་བྱེད་ཀྱི་ཡིན་ན་རེད། ཆོས་ཕྱོགས་ཀྱི་བྱ་བ་བྱེད་ཀྱི་ཡིན་ན་ཡང་རེད། ག་རེ་ཡིན་ན་ཡང་ད་དེ་ལ་སྦྱོར་དངོས་མཇུག་གསུམ་ཟེར་ཡོད་རེད་པ། སྦྱོར་བ་བྱས་དངོས་གཞི་བྱས་མཇུག་གསུམ་ཡོད་རེད་པ། དེ་ཆ་ཚང་བྱེད་ཐུབ་ན་ནི་ལས་ཀ་ལ་མ་སོང་ཆ་ཚང་སྤུས་དག་པོ་ཆགས་ཀྱི་ཡོད་རེད་པ། ད་ང་རང་ཚོ་ང་དང་ངའི་ཚོ་ར་དེ་འདྲའི་མཚམས་མཚམས་མགོ་ཡོད་ལས་ཀ་གང་ག་ལོ་མགོ་ཡོད་ལ་མཇུག་མེད་པའི་བཟོ་འདྲ། མཇུག་ཡོད་ལ་མགོ་མེད་པའི་བཟོ་འདྲ་རྐྱང་རྐྱང་ཆགས་ཀྱི་ཡོད་རེད་པ། ད་དེ་མ་ཆགས་ཡ་ཆེད་དུ་ག་རེ་ཟེར་ན་དང་པོ་ག་ནི་སྦྱོར་དངོས་རྗེས་གསུམ་ལ་ཆ་ཚང་ཅིག་ཚང་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ད་སྦྱོར་བ་ཟེར་དུས་མི་མང་ཚོ་མཁྱེན་གྱི་རེད། སྦྱོར་བ་ཟེར་དུས་ག་རེ་རེད། སྦྱོར་བ་ཟེར་དུས་འདི་ཡིན་ས་རེད། ག་རེ་ཞུ་དགོས་རེད། སྐད་ཆ་དཀྱུས་མ་འདྲ་བོ་བཤད་པ་ཡིན་ན། ལས་ཀ་དེ་དང་དེ་དངོས་གཞི་མ་བྱས་གོང་དུ་གྲ་སྒྲིག་བྱས་སྦྱོར་བ། གྲ་སྒྲིག་བྱས་སྦྱོར་བ། འོ་དེ་གྲ་སྒྲིག་བྱས་འདི་ལ་ད་སྦྱོར་བ་ཟེར་གྱི་ཡོད་ས་རེད། སྦྱོར་བ། གྲ་སྒྲིག་བྱས་སྦྱོར་བ། དཔེར་ན། ད་རིང་སྒྲོལ་མ་འབུམ་སྡེ་འགོ་བཙུགས་ཀྱི་ཡོད་རེད་པ། ད་རིང་སྒྲོལ་མ་འབུམ་སྡེ་འགོ་བཙུགས་ཡོང་དུས། ཨ་ནི་ཁ་སང་ཁེ་ཉིན་ནས་ད་དུ་བ། ག་རེ་ཞུ་དགོས་རེད། གནས་ཁང་བྱི་དོར་བྱེད་ཡ། མཆོད་པ་བཤམས་ཡ་ལ་སོགས་པ། དེ་འདྲ་མང་པོ་ཅིག་ཡོད་རེད་པ། མཁྱེན་སོང་ངས། དེ་གའི་ཚང་མ་ལ་སྦྱོར་བ་རེད། མཁྱེན་སོང་ངས། གྲ་སྒྲིག་གྲ་སྒྲིག་རེད་པ། གྲ་སྒྲིག་རེད། ད་འདི་སྒང་ལ་ང་ཚོ་སྐབས་སུ་བབ་པ་འདི་ང་ཚང་མ་ལ་ད་དེ་ལ་ངས་ད་ལྟ་སྐབས་སུ་བབ་ཞུ་ཡ་དེ་ག་རེ་ཟེར་ན། ད་དེ་དངོས་སུ་ཕེབས་ནས་ཨ་ནི་ཅིག་ཁ་སང་ཁེ་ཉིན་དུ་བ་ཕེབས་བྱས་ཨ་ནི་དུ་བ་ཕྱག་ལས་གནང་མཁན་རེད། དེ་གའི་དེ་དངོས་གནས་དྲང་གནས་ཀུན་སློང་དེ་ཡག་པོ་བྱུང་ཡོད་ན། དངོས་གནས་ཚོགས་རླབས་ཆེན་ཅིག་བསགས་ཡོད་རེད་དྲན་གྱི་འདུག་རེད་པ། ད་ཐང་ཕེབས་བྱས་གྲ་སྒྲིག་གནང་ཡ་ལ་དུ་བ་གད་སྐྱོན་ལ་སོགས་པ་དང་དེ་འདྲ་མང་པོ་ཅིག་ཚང་མ་གིས་གནང་ཡོད་རེད་པ། མཆོད་པ་ཕུལ་ལ་སོགས་པ་དེ་ནས། འོ་དེར་གཅིག་རེད། ད་དེ་ནས་ཨ་ནི་སྦྱོར་བ་འདི་ལ་ད་དེ་གཅིག་པུ་མ་རེད། སྦྱོར་བ་འདི་ལ་ད་ང་རང་ཚོ་འདི་རེད་པ། སྐྱབས་འགྲོ། སྐྱབས་འགྲོ་སེམས་བསྐྱེད་བྱེད་ལ་སོགས་པ། ཀུན་སློང་བཅོས་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོད་རེད་པ། འོ་དེ་གས་དེ་ད་སྦྱོར་བ་རེད། སྦྱོར་བ་ལས་ཀ་དེ་དངོས་ལས་ཀ་དངོས་གནས་མ་བྱས་གོང་ནས་བསམ་བློའི་གྲ་སྒྲིག་ཅིག་ཡོད་རེད་པ། འོ་དེ་ལ་ད་སྦྱོར་བ་ཟེར་གྱི་ཡོད་རེད་པ། འོ་དེ་རེད། ད་ལྟ་དེ་ད་ད་ལྟ་གཅིག་དེ་ག་རེ་ཟེར་ན་སྦྱོར་བ་དེ། སྐྱབས་འགྲོ་སེམས་བསྐྱེད་རེད། ད་སྐྱབས་འགྲོ་སེམས་བསྐྱེད་ད་རང་ཞོགས་ཀས་གནང་བ་རེད་པ། ག་དུས་ཡིན་ནའི་གནང་དགོས་ཀྱི་ཡོད་རེད་པ། ད་སྐྱབས་འགྲོ་འདི་ག་རེ་ཟེར་ན་ང་རང་ཚོ་ད་ནང་པ་སངས་རྒྱས་པ་ཡིན་ཙང་། སྐྱབས་འགྲོ་དེ་ངེས་པར་གནང་དགོས་ཀྱི་ཡོད་རེད་པ། སྐྱབས་འགྲོ་དེ་ད་ངས་འདི་ནས་གཅིག་དང་གཉིས་ཞུ་དགོས་མ་རེད་བསམ་གྱི་འདུག་སྐྱབས་འགྲོ་སྟབས་བདེ་པོ་བྱས་ནས་ཞུ་ན་ནམ་རྒྱུན་སངས་རྒྱས་ཆོས་ཚོགས་མ་འདོན་གནང་གི་ཡོད་རེད་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཚིག་འདི་གིས་སྐྱབས་འགྲོ་བྱེད་ཀྱི་ཡོད་རེད་པ། སངས་རྒྱས་བྱས་ཆོས་བྱས་དགེ་འདུན་གསུམ་དེ་ལ་ཡ། ཨ་ནི། བྱང་ཆུབ་མ་ཐོབ་ཀྱི་བར་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཨ་ནི་ང་སྐྱབས་སུ་འགྲོ་གི་ཡིན་ཟེར་གྱི་ཡོད་རེད་པ། ད་དེ་ལྟར་དངོས་སུ་ཡང་རྣམ་པ་ཚོ་ཡང་འདི་ལ་རྗེ་བཙུན་སྒྲོལ་མ་ལ་འདི་ནང་ནའི་འགྲིག་རེད། སྐྱབས་ཡུལ་འདི་རེད་པ། རྗེ་བཙུན་སྒྲོལ་མ་ལ་ཡ་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་རྗེ་བཙུན་སྒྲོལ་མ་ལ་ཡ་ཨ་ནི་ངེད་ཀྱི་ཁྱེད་རང་གི་གོ་འཕང་ཐོབ་པ་ནང་བཞིན་ཞིག་མ་ཐོབ་ཀྱི་བར་དུ་ངེད་ཀྱི་ཨ་ནི་སྐྱབས་སུ་འགྲོ་གི་ཡིན་བསམ་པ་ཅིག་རེད་པ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་གི་ད་སེམས་བསྐྱེད་ཤེས་ཀྱི་ཡོད་རེད་པ། སེམས་བསྐྱེད་ཀུན་སློང་བཅོས་སྟངས་དེ་ད་ཅི་ངས་ཞུས་ཡིན་པ། སྒྲོལ་མ་འབུམ་སྡེ་ལ་དེ་ཕེབས་ཡོང་དུས་ཚང་མ་ལོ་གཅིག་གིས་འགྲོ་ཟེར་དུས་ང་ཡང་མཉམ་དུ་འགྲོ་ན་ཟེར་ཡ་བསམ་བློ་དེ་འདྲའི་མེད་པ་བྱས་རེད་པ། ད་ཅིག་ང་རང་ཚོ་ཚང་མ་ལོ་འདི་རེད་པ། སྦྱོར་བ་འདི་དཔེ་མ་སྲིད་གནད་འགག་ཆེན་པོ། ཨ་ནི་ག་རེ་ཞུ་དགོས་རེད། ཀུན་སློང་འདི་དང་ཀུན་སློང་ཟེར་བ་ད་སྦྱོར་བ་འདི་ལ་མང་པོ་བརྗོད་པའི་ནང་ནས་སྐབས་སུ་བབ་པ་ཀུན་སློང་། ད་ནམ་རྒྱུན་དཔེ་ཆ་ནང་བཤད་ན། རྒྱུ་ཡི་ཀུན་སློང་དང་དུས་ཀྱི་ཀུན་སློང་ཟེར་གྱི་རེད་པ། རྒྱུ་ཡི་ཀུན་སློང་དང་དུས་ཀྱི་ཀུན་སློང་ཟེར། ད་རྒྱུ་ཡི་ཀུན་སློང་ཟེར་དེ། ལས་ཀ་དེ་དང་དེ་མ་བྱས་གོང་ནས་ད་སྔོན་ལ་བསམ་བློ་བཏང་ཡ་སྦྱོར་བ་གྲ་སྒྲིག་ལ་མ་སོང་བ་དེའི་ཀུན་སློང་དེ་ཟེར་གྱི་ཡོད་རེད་པ། ད་ང་ཚོ་ལས་ཀ་དེ་བྱས་ནས་འབྲས་བུ་ཡག་པོ་ཐོན་དང་མ་ཐོན་ཟེར་དེ། གྲ་སྒྲིག་ཡག་པོ་ཡོད་མེད་རག་ལས་རེད་པ། བྱས་ཙང་། ང་རང་ཚོ་ད་ལྟ་ཆོས་ཕྱོགས་ཀྱི་བྱ་བ་དེ་འབྲས་བུ་ཡག་པོ་ཡོང་དང་མ་ཡོང་ཟེར་དེ། ཀུན་སློང་དེ་ལ་ཞེ་པོ་རག་ལས་རེད་པ། ད་ཀུན་སློང་དེ་ཞེ་པོ་གལ་ཆེན་པོ་ཡིན་ཙང་ང་རང་ཚོ་ཚང་མ་ལོ་ག་རེ་ཟེར་དགོས་རེད། ཁེ་བཟང་དགོས་མཁན་གྱོང་མི་དགོས་མཁན་ཤ་སྟག་རེད་པ་ད། ད་ཅིག་ག་རེ་ཞུ་དགོས་རེད། ཚོང་པ་ལ་མ་སོང་ན་ད་ཆོས་ཀྱི་ཚོང་པ་ཅིག་བྱེད་སྙིང་བྲོ་གི་འདུག་ན་རེད་པ། ཡང་ཆོས་ཚོང་ཟེར་དུས་ཡང་སྐུ་གསུང་ཐུགས་རྟེན་བཙོང་ན་ངས་དེ་འདྲ་དགོངས་པ་བཞེས་རྒྱུ་མ་རེད་ད། ཆོས་ཀྱི་ཚོང་པ་ཟེར་དེ་ར། ངས་ད་ལྟ་ཆོས་ཀྱི་ཚོང་པ་ཟེར་དེ་ང་རང་ཚོས་ཆོས་དེ་བྱེད་ཡོང་དུས་ཙམ་པ་ལ་དེ་ལ་བབ་པའི་ང་ཚོ་ཁེ་བཟང་བྱུང་ན་བསམ་ཡོང་གི་རེད། ཁེ་བཟང་མ་ཅིག་ཁེ་ཕན་དོན་དུ་གཉེར་ནས་ཡོང་མཁན་ཤ་སྟག་མ་གཏོགས་ཁེ་བཟང་དོན་དུ་མ་གཉེར་སུ་ཡང་ཡོད་མ་རེད་པ། བྱས་ཙང་ཁེ་རག་དང་མ་རག་ཟེར་ཁེ་བཟང་ཆེན་པོ་རག་དང་མ་རག་ཟེར་དེ། ཀུན་སློང་ལ་ཞེ་པོ་རག་ལས་ཡིན་ས་རེད། ད་དེ་ཀུན་སློང་དེ་ཡག་པོ་ཅིག་བསམ་བློ་བཏང་རེད་པ། ད་དཔེར་ན་ང་ཚོ་ད་ངས་དངོས་སུ་ཞུས་པ་ཡིན་ན། དེ་སྒྲོལ་མ་འདོན་ཡ་དེ་ངས་དེ་སྒྲོལ་མ་ས་ག་ཡོང་ཡ་དེ་སྒྲོལ་མ་ཅིག་འདོན་པ་ཡིན་ན་ཡང་། ད་དཔེར་ན་ང་ཚོ་མི་300་400་འཛོམས་བསྡད་ཡོད་དུས་ཚང་མས་ཀྱི་སྒྲོལ་མ་མཉམ་དུ་གསུངས་རེད་པ། སྒྲོལ་མ་མཉམ་དུ་གསུངས་དུས་ཚང་མས་ཀྱི་སྒྲོལ་མ་གསུངས་ཡོད་རེད་དེ། ཚང་མ་ལོ་ལ་འབྲས་བུ་གཅིག་པ་ཐོབ་ཀྱི་རེད་པས་ཟེར་ན། ད་འདོན་མཁན་གྱི་ཀུན་སློང་དེ་ལ་རག་ལས་རེད། ཀུན་སློང་དེ་ལ་ཀུན་སློང་དེ་རེད་པ། བསམ་པ་ག་འདྲ་ཅིག་ཁྱེར་ནས་གནང་གི་ཡོད་རེད་པ། ད་ཅིག་སོ་སོའི་གི་སྒྲོལ་མ་འདོན་མཁན་གཅིག་གིས་ད་བསམ་བློ་སྐྱོ་ཤོས་འདྲ་བོ་བརྩིས་པ་ཡིན་ན། ང་ཚེ་འདི་ལ་ང་རང་གཅིག་པུ་ཅིག་ན་ཚ་མ་ཡོང་ཡ། སྐྱིད་པོ་ཅིག་ཡོང་ཡ་དོན་དག་ལ་ཨ་ནི། སྒྲོལ་མ་འདོན་གྱི་ཡོད་བསམ་ན་ནི། ད་ཀུན་སློང་ཏོག་ཙམ་དམན་པ་ཆགས་རེད་པ། ཏོག་ཙམ་འགྲིག་གི་ཡོད་མ་རེད་ཀུན་སློང་དེ་རེད་པ། ད་ངས་རྗེ་བཙུན་སྒྲོལ་མ་ལ་གསོལ་བ་དེ་ང་། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་དེ་ད་ང་དེ་སྒྲོལ་མ་འདོན་ཡ་དེ་ང་སྐྱེ་བ་མཇུག་མ། ངན་སོང་གི་གནས་སྐབས་ལ་ངན་སོང་དེ་འདྲ་ལ་མ་སྐྱེ་རོགས་བྱས་ན། ཨ་ནི་ངན་སོང་གི་གནས་ལས་ཐར་རོགས་བྱས་ན་བསམ་པའི་བསམ་བློ་བཏང་སོང་ན་ད་དེ། ཀུན་སློང་དེ་ལས་དྲག་ཆགས་རེད་པ། སྐྱེས་བུ་ཆུང་ངུ་ཟེར་གྱི་རེད། ནམ་རྒྱུན་བྱས་ན་སྐྱེས་བུ་ཆུང་ངུ་གི་བསམ་བློ་ཟེར་ཡ་རེད་པ། ད་སྐྱེས་བུ་འབྲིང་དེ་ལས་དྲག་བསམ་བློ་དེ་ག་རེ་ཟེར་ན། ཨོ་ད་ང་ངན་སོང་གི་སྡུག་བསྔལ་ཙམ་ལས་ད་ནི་མི་ལུས་ཐོབ་པ་ཙམ་གྱིས་ཧ་ལས་མི་འདུག་མིའི་ལུས་རྟེན་ཐོབ་པ་ཡིན་ན་ཡང་། ད་ད་ལྟ་ང་ལ་མིའི་ལུས་རྟེན་ཐོབ་བསྡད་ཡོད་རེད་དེ། ཡིན་ན་ཡང་ད་སྡུག་བསྔལ་མང་པོ་ཞིག་འདུག་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་རེད་བ། སྐྱེ་རྒ་ན་འཆི་ཁ་སང་ཚིག་ཅིག་ནང་ཐོན་སོང་ཨ། ག་རེ་དེ་སྨོན་ལམ་ཚིག་དེ་ང་འགྲོ་མ་སོང་། མི་ནས་མི་རུ་སྐྱེ་རྒྱུ་ཉེན་ཁ་རྩ་ལ། མི་ནས་མི་རུ་སྐྱེ་ན་ཡང་ཨ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་ཚིག་ལ། སྡུག་བསྔལ་སྙིགས་མ། ལ། སྡུག་བསྔལ་སྙིགས་མ་བར་ཆད་མང་ཟེར། དེ་ལ། སྡུག་བསྔལ་སྙིགས་མ་བར་ཆད། མི་ནས་མི་རུ་ག་རེ་མི་ནས་མི་རུ་སྐྱེས་པ་ཡིན་ན་ཡང་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོང་རེད། ཁ་སང་དེ་གཅིག་གིས་དྲི་བ་གནང་སོང་ཨ། འོ་དེ་ཚིག་དེ་ཚོ་དཔེ་འདི་ཡག་པོ་འདུག་བ། ག་རེ་གལ་སྲིད་ཟེར་ན་ད་ང་རང་ཚོ་ཅིག་བསམ་བློ་འདི་བཏང་གི་ཡོད་རེད་བ། ངན་སོང་གི་སྡུག་བསྔལ་ལ་མ་སྐྱེ་རོགས་བྱས་ན། སྐྱེ་བ་མཇུག་མ་ང་མི་ལུས་ཤིག་ཐོབ་རོགས་བྱས་ན་བསམ་པའི་བསམ་བློ་དེ། ད་སྐྱེས་བུ་ཆུང་ངུའི་བསམ་བློ་རེད། ད་བསམ་བློ་འདི་རྐྱང་རྐྱང་གིས་འགྲིག་གི་ཡོད་རེད་ཟེར་ན། ད་འགྲིག་གི་ཡོད་མ་རེད། ད་མི་ལ་སྐྱེས་པ་ཡིན་ནའི་ཧ་ལས་ཡ་གལ་མི་འདུག་བ། ད་ང་རང་ཚོ་མི་ལ་སྐྱེས་བསྡད་རོགས། སྡུག་བསྔལ་ག་ཚོད་འདུག་རེད་བ། སྡུག་བསྔལ་ག་ཚོད་དང་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་རེད་བ། ད་སྐྱེ་བའི་སྡུག་བསྔལ་འདུག་རྒས་པའི་སྡུག་བསྔལ་འདུག་ད་སྡུག་བསྔལ་མང་པོ་ཅིག་འདུག་བ། འོ་ད་བྱས་ཙང་མི་ལ་སྐྱེས་ན་ཧ་ལས་ཡ་གལ་མི་འདུག་ད་དེ་ལས་སྐྱེ་བ་མཇུག་མ་ཨ་ནི་ཅིག་ག་རེ་ཞུ་དགོས་རེད། ངན་སོང་དང་འཁོར་བའི་སྡུག་བསྔལ་དེ་ལས་བྲལ་ཐུབ་པ་ཅིག་མ་བྱུང་ན་ཨ་ནི་རྩ་བ་ཡིན་འགྲིག་ས་མ་རེད། ཨ་ནི་དེའི་ཆེད་དུ་ངས་ཨ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཀྱི་ཡོད་བསམ་པ་ཡིན་ན་ད་སྐྱེས་བུ་འབྲིང་ཟེར་ཏེ་བསམ་བློ་འདི་ལས་འབྲིང་ང་ཆགས་རེད་བ། མ་རེད་པས་ལ། དེ་འབྲིང་བ་དེ་རེད། མི་མང་ཚོ་མཁྱེན་གྱི་འདུག་བས། ཨོ་ལགས་སོ། ཨ་ནི། ད་སྐྱེས་བུ་ཆེན་པོའི་གི་ད་བསམ་པ་དེ་ག་འདྲ་ཅིག་དགོས་པ་རེད། བསམ་བློ་ཡག་ཤོས་དེ་ག་འདྲ་དགོས་པ་རེད་ཟེར་ན། ད་ང་རང་ཨ་ནི་འཁོར་བ་དང་འཁོར་བའི་སྡུག་བསྔལ་བྲལ་བ་ཙམ་གྱིས་ད་འགྲིག་གི་ཡོད་མ་རེད། ད་དེ་གའི་སེམས་ཅན་ཚང་མ་ལོ་ད་སོ་སོའི་གི་ཕ་མ་བྱས་མྱོང་བ་ཤ་སྟག་རེད། ཚང་མ་ལོ་བཀའ་དྲིན་ཆེན་པོ་ཤ་སྟག་རེད། ཨ་ནི་ད་ཁོང་ཚོ་འཁོར་བའི་སྡུག་བསྔལ་ཅིག་ལས་གྲོལ་ཡག་བསམ་བློ་མ་བཏང་བྱས་ང་རང་གཅིག་པུ་ཅིག་ཐར་ཡག་གི་བསམ་བློ་བཏང་བསྡད་ན་ད་བསམ་བློ་དེ་ཡག་པོ་གང་ཡང་མ་རེད། དེ་ལས་ཨ་ནི་བས་སེམས་ཅན་ཐམས་ཅད་ལོ་ད། འཁོར་བ་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་རོགས་བྱས་ན། ཨ་ནི་རེད་བ། ཨ་ནི་དེའི་ཆེད་དུ་ཨ་ནི་ངས་རྗེ་བཙུན་སྒྲོལ་མ་ལ་ཡང་གསོལ་བ་བཏབ་ཀྱི་ཡོད། བྱས་ཏེ་ཨ་ནི་ངས་རྗེ་བཙུན་སྒྲོལ་མའི་གི་ག་ཞུ་དགོས་རེད། སྒྲོལ་མ་འདོན་གྱི་ཡོད་བསམ་པ་དང་། སྒོམ་བཟླས་གནང་གི་ཡོད་བསམ་ན་བསམ་པ་དེ་ད་ཡག་ཤོས་དེ་རེད། ད་དེ་ཡང་ཨ་ནི་ཅིག་བསམ་པ་དེ་ངེས་པར་དུ་ད་མཚན་ཉིད་ཚང་བ་ཅིག་ད་དཀའ་ལས་ཁག་པོ་རེད། ངས་སོར་དེ་ནས་ནི་དཀའ་ལས་ཁག་པོ་རེད་ད། ད་ཡིན་ན་ཡང་བསམ་པ་དེ་འདྲ་ཅིག་འདོན་པའི་ཁ་ཐུག་ལ་སྐར་མ་གཅིག་གཉིས་ཅིག་མ་བསམ་བློ་དེ་ངེས་པར་བཏང་དགོས་པ་ད་ག་རེ་ཟེར་ན། ང་ཚོ་སྒྲོལ་མ་འདོན་གྱི་ཡོད་རེད། སྒྲོལ་མའི་གི་ཆོས་དེ་གའི་ཚང་མ་ལོ་གསང་སྔགས་དང་འབྲེལ་བ་ཡོད་པའི་ཆོས་ཤ་སྟག་རེད་རེད་བ་ལ། གསང་སྔགས་དང་འབྲེལ་བ་ཡོད་པའི་ཆོས་རེད་དེ་རེད་བ། གསང་སྔགས་ཀྱི་ཆོས་རེད་དེ་རེད་བ། གསང་སྔགས་ཀྱི་ཆོས་ཡིན་དུས་ཙམ་པ་ལ་ཡི་དམ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཀྱི་ཡོད་པ་ཡིན་དུས་གསང་སྔགས་ཆོས་ཆགས་བསྡད་ཀྱི་ཡོད་རེད་བ། གསང་སྔགས་ཀྱི་ཆོས་ཡིན་དུས་ཙམ་པ་ལ། རྒྱབ་ལྗོངས་ཀྱི་ཀུན་སློང་དེ་ག་རེ་དགོས་ཀྱི་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ཨ་ནི། དེའི་ཆེད་དུ་ཨ་ནི་ངས་རྗེ་བཙུན་སྒྲོལ་མའི་གི་སྒོམ་བཟླས་བྱེད་ཀྱི་ཡོད་བསམ་པ། སྒྲོལ་མ་འདོན་གྱི་ཡོད་བསམ་པའི་བསམ་བློ་དེ་ཡོད་པས་མ་ཟད། དེ་སྤྱི་བཏང་ཐུན་མོང་བ་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བསམ་པ་དེ། མདོ་དང་སྔགས་གཉིས་ཀ་ཁོ་ཐུན་མོང་རེད་དེ་ར། ཐུན་མོང་གི་བསམ་པ་རེད་དེ་ར་བ། ད་དེ་ལ་སྔགས་དེ་ལ་ག་རེ་ཟེར་ན། མདོ་ཡི་སྐབས་སུ་དང་པོ་སེམས་བསྐྱེད་རེད་བ། སེམས་བསྐྱེད། ཨ་ནི་བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་རེད་བ། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། ཨ་ནི་མཐར་སངས་རྒྱས་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྔགས་ཀྱི་ཉམས་ལེན་བྱེད་མཁན་དེ་གི་བསམ་པ་དེ། ག་རེ་ཟེར་དགོས་རེད། ད་ངེད་ཀྱི་ཕར་ཕྱིན་ཐེག་པའི་ལམ་ལ་བརྟེན་བསྡད་པ་ཡིན་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་བསྡད་དགོས་དུས། དུས་ཡུན་རིང་པོ་ཞེ་པོ་ཅིག་འགོར་བསྡད་ཀྱི་འདུག་དེ་འདྲའི་འགོར་བ་ད་ཡིན་ན་ནི་སེམས་ཅན་དེ་གའི་དེ་གི་ད་སྡུག་བསྔལ་དང་དཀའ་ངལ་དེ་གའི་དེ་ད་ངེད་ཀྱི་ག་རེ་ཞུ་དགོས་རེད། བཟོད་ཐབས་ཁྱོན་ནས་མི་འདུག་བསམ། དེ་ལས་ང་ཨ་ནི་གང་མགྱོགས་མགྱོགས་ཅིག་མྱུར་བ་རེད་བ། མྱུར་བ་གང་མགྱོགས་མགྱོགས་ཅིག་སངས་རྒྱས་ན། རེད་བ། འོ་ད་ནི་ངེད་ཀྱིས་ཨ་ནི་སེམས་ཅན་དཔག་ཏུ་མེད་པའི་དོན་བྱེད་ཐུབ་ཀྱི་རེད། དེ་བྱེད་ཆེད་དུ་ཨ་ནི་ངས་རྗེ་བཙུན་སྒྲོལ་མ་ལ་ཡ། ག་རེ་ཞུ་དགོས་རེད། གསོལ་བ་བཏབ་ཀྱི་ཡོད་བསམ་པའི་གི་བསམ་པ་དེ་འདྲ་བྱུང་ན་ད་བསམ་པ་དེ་རྩེ་གྲ་དེ་རེད་དེ་རེད་བ། ད་དེ་འདྲའི་བསམ་བློ་དེ་འདྲའི་ཅིག་འཁྱེར་བའི་སྐབས་ལ་ཨ་ནི་ད་ཅིག་ག་རེ་ཞུ་དགོས་རེད། སོ་སོ་ལ་ཁེ་ཕན་ག་རེ་ཡོད་རེད་བསམ་བློ་བཏང་བ་རེད། ད་ངེད་ཀྱི་ཁེ་ཕན་ད་ཅིག་ཞུས་པ། ངའི་ཁེ་ཕན་ག་རེ་ཡོད་རེད་བསམ་ན། ད་ང་རང་ཚོ་ལ་དེ་འདྲའི་བསམ་བློ་མཚན་ཉིད་ཚང་བ་ཅིག་མེད་པ་ཡིན་ན་ཡང་། ད་སྤྱོད་འཇུག་ནང་ལོགས་ལ་ག་རེ་ཟེར་དགོས་རེད། ལེའུ་10་གསུངས་པའི་ནང་ནས་ལེའུ་དང་པོ་ཆ་ཚང་ལོ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་རེད་བ། ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་བསླབ་སོང་ན། ཁེ་ཕན་ག་རེ་ག་རེ་ཡོང་གི་ཡོད་མེད། ཁེ་ཕན་ག་རེ་ག་རེ་ཡོད་མེད་དེ་གའི་ཆ་ཚང་ཅིག་དེ་གསུང་གི་ཡོད་རེད་བ། ཁེ་ཕན་བེ་ནི་ཕིཊ་ཟེར་རེད་བ། ཁེ་ཕན་དེ་གའི་ག་རེ་ག་རེ་ཡོད། ཆ་ཚང་ལེའུ་དང་པོ་དེ་ཆ་ཚང་དེ་གསུང་གི་ཡོད་རེད་བ། ད་དེ་ཆ་ཚང་ཅིག་དེ་ཞུ་ཐུབ་ཀྱི་ཡོད་མ་རེད་ལ། ངས་ཀྱི་ཚིག་གཅིག་གཉིས་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ཅིག་སྐྱེ་བ་ཐོག་མ་མེད་པ་ནས་སོང་ནས། ད་ཅིག་སེམས་འདོད་ཆགས་ཞེ་སྡང་ཉོན་མོངས་པའི་དབང་དུ་སོང་བྱས་ལས་ངན་པ་མང་པོ་ཅིག་བསགས་ཡོད་རེད་པ། དེ་ལས་ངན་པ་མང་པོ་ཅིག་བསགས་ཡོད་པ་ཡིན་ཙང་། ད་ལས་ངན་པ་དེ་གས་དེ། ད་ལྟ་ང་རང་ཚོ་མི་ལུས་ཐོབ། ད་མི་ཚེ་ལྷག་མ་དེ་ཡོད་པའི་སྒང་ལ་ཡང་ང་ཚོས་གང་ཐུབ་ཅི་ཐུབ་ཅིག་གིས་ད་མེད་པ་ཅིག་བཟོ་མ་ཐུབ་ན། ད་དེ་གི་རྣམ་སྨིན་འབྲས་བུ་དེ་ང་ཚོ་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་རེད་པ། ད་དེ་མྱོང་དགོས་ཀྱི་ཡོད་པ་ཡིན་ཙང་། ད་དེ་གི་མང་པོ་ཅིག་བསགས་བསྡད་པ་དེ་གས་དེ་ཚང་མ་ལོ་ད་མེད་པ་བཟོ་ཐུབ་ཡས་ཀྱི་ཐབས་ཤེས་ཅིག་ཡོད་རེད་པས་ཟེར་ན། ད་ཨ་ནི་ད་ཐབས་ཤེས་དེ་ག་རེ་ཟེར་ན། ད་ག་ཞུ་དགོས་རེད། ང་རང་ཚོ་གིས་ད་ལྟ་ཞུས་པ་ནང་བཞིན་དགེ་རྩ་གང་བྱས་པ་དེ་གས་ཚང་མ་ལ་ཨ་ནི་བྱང་ཆུབ་སེམས་ཀྱི་རྩིས་ཟིན་པ། བསམ་པ་དཔེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་ངེད་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ཨ་ནི་དེའི་ཆེད་དུ་ངེད་ཀྱིས་ཨ་ནི་འདི་དེ་བྱེད་ཀྱི་ཡོད་བསམ་པ་ལྟ་བ་དང་རེད་བ། དེ་འདྲའི་བསམ་པ་ཅིག་འཁྱེར་བ་ཡིན་ན། ཨ་ནི་བས་སོ་སོའི་གི་ག་རེ་ཟེར་དགོས་རེད། ཐོག་མེད་ནས་བསགས་པའི་ད་སྡིག་པ་མང་པོ་ཞིག་བསགས་བཞག་ཡོད་རེད་བ། འོ་དེ་གས་ཚང་མ་ལོ་ད་བྱང་ཆུབ་སེམས་དེ་གི་ཀུན་སློང་དེ་གི་སྟོབས་ཀྱིས་དེ་མེད་པ་བཟོ་ཐུབ་ཀྱི་ཡོད་རེད་བ། ད་དེ་མེད་པ་བཟོ་ཐུབ་པ་དེ་ད་སྤྱོད་འཇུག་ནང་ལ་རྒྱལ་སྲས་ཞི་བ་ལྷ་གིས་གསལ་པོ་གསུངས་འདུག་བ། ད་གང་གི་ཚིག་ཏག་ཏག་ཅིག་དྲན་མ་སོང་། དེ་ནི་དུས་མཐའི་མེ་དང་འཕྲད་པའི་བུད་ཤིང་བཞིན། སྐད་ཅིག་གཅིག་གིས་ཉེས་པ་སྲེག་པར་བྱེད། དུས་མཐའི་མེ་ཟེར་ཡོད་རེད་བ། དུས་ཀྱི་མཐའ་མའི་མེ་ཟེར་ཡོད་རེད་བ། ང་རང་ཚོ་བསྐལ་པ་མེ་ལྕེ་ཆུ་ལྕེ་ཅིག་གསུང་གི་འདུག་བ། བསྐལ་པ་མར་མེད་པ་ཆགས་འགྲོ་དུས་ཙམ་པ་དང་པོ་དེ། མེ་གིས་མེད་པ་ཆགས་འགྲོ་གི་རེད། མེ་གིས་ཆགས་པ་བསམ་གཏན་དང་པོ། བསམ་གཏན་དང་པོ་མ་སྐྱེས་པ་ཚང་མ་ལོ་མེ་གིས་འཇིག་གི་ཡོད་རེད། མེ་གིས་མེད་པ་ཆགས་གི། མེ་གིས་ཚིག་འགྲོ་གི་ཡོད་རེད་བ། དེ་འདྲའི་མེ་དེ་ཉི་མ་ཉིན་གང་འབར་དགོས་ཀྱི་ཡོད་མ་རེད། ད་དུས་མཐའི་མེ་ཟེར་གྱི་འདུག་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མེ་དེ་ཉིད། མེ་དེ་གི་ནུས་པ་ཆེན་པོ་ཅིག་ལ་ནི་བསམ་གཏན་དང་པོ་མ་སྐྱེས་པའི་འཇིག་རྟེན་ཚང་མ་ལོ་ཕར་མེད་པ་སྲེག་འགྲོ་གི་འདུག་བ། དཔེ་དེ་ནང་བཞིན་གྱི་ཨ་ནི་དེ་འདྲའི་གི་ནུས་པ་ཡོད་པ་ནང་བཞིན་གྱི་ཨ་ནི། བྱང་ཆུབ་ཀྱི་སེམས་སྐད་ཅིག་གཅིག་སྐྱེས་པ་ཡིན་ན། བྱང་ཆུབ་སེམས་སྐད་ཅིག་གཅིག་གཉིས་ཅིག་བསྒོམས་པ་ཡིན་ན་ཡང་། ཨ་ནི་སོ་སོའི་གི་ཐོག་མེད་ནས་བསགས་པའི་ལས་ངན་པ་དང་། དཔེར་ན་མཚམས་མེད་དཀོན་མཆོག་ལ་སྐུར་བ་བཏབ་པ་དང་མཚམས་མེད་ཀྱི་ལས་ལ་སོགས་པ་དེ་འདྲ་མང་པོ་བྱས་བཞག་རེད་བ། འོ་དེ་གས་སྡིག་པ་ཚང་མ་ལོ་ད་དེ་གིས་འཇོམས་ཐུབ་ཀྱི་རེད། འོ་འདི་གསུང་གི་འདུག་བ། དེ་ཡིན་ཙང་ད་ བསམ་བློ་དཔེ་གལ་ཆེན་པོ་རེད་འདུག་ཀུན་སློང་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པ། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་གསུངས་རེད་བ། ཨ་ནི་ང་རང་ཚོའི་དགེ་བ་འདྲ་བོ་ཡིན་གཞན་དག་ག་འདྲ་ཅིག་ཡིན་པ་ཡིན་ན་དཔེར་ན། ད་ལྟ་ཞུས་པ་ནང་བཞིན་བྱས། དགེ་བ་ཆུང་ཆུང་ཅིག་བྱས། དཔེར་ན་ང་རང་ཚོ་སྐྱེ་བ་མཇུག་མ་ང་མི་ལ་སྐྱེ་རོགས་བྱས་ན་བསམ་ནས། དགེ་བ་ཅིག་བྱས་པ་ཡིན་ན་ཡང་དེའི་དབང་གིས་ང་ཚོ་སྐྱེ་བ་རྗེས་མ་མི་ལུས་ཅིག་ཐོབ་པ་ཡིན་ན་ཡང་མི་ལུས་ཐོབ་ཚར་དུས་ཁོ་འབྲས་བུ་ཟད་ཚར་བ། འབྲས་བུ་མེད་པ་ཆགས་འགྲོ་རེད་བ། འབྲས་བུ་དེ་མེད་པ་ཆགས་ཚར་ད། ད་བསམ་པ་དེ་དེ་འདྲ་ཅིག་གིས་ཟིན་པ་ཡིན་ན། ག་རེ་ཞུ་དགོས་རེད། བསམ་པ་དེ་དེ་འདྲ་ཅིག་ཟིན་པ་ཡིན་ན་དཔེ་བྱེད་ཡ་དེ་དཔེ་ཆུང་ཆུང་ཅིག་ལས་མ་བྱས་པ་ཡིན་ན་ཡང་ཨ་ནི་འབྲས་བུ་དེ་ཨ་ནི་མི་ཟད་པ། དཔེ་རེད་བ། མི་ཟད་པ་ནང་བཞིན་ཕར་ཟད་པ་མེད་པ་ཕར་འཕེལ་འགྲོ་གི་ཡོད་རེད་ཟེར་བ། ད་ཆུ་ཤིང་བཞིན་དུ་ནི་ཟེར། ཆུ་ཤིང་ཟེར་དེ་ཤིང་དེ་ག་རེ་ཡིན་ན་ཀེ་ལ་ཏ་ལ་རེད་པས་ལ། ཀེ་ལ། ཀེ་ལ་སྡོང་པོ་རེད་པས། ཀེ་ལའི་སྡོང་པོ་ལ་དཔེ་བྱས་རེད། ཀེ་ལ་ཟེར་བ་གང་དུ་ཡོད་དེ་ཨང་ལ་ཡིན་གྱི་ཞུ་ལ་ཧར་ཚ། ཀེ་ལ་བོད་སྐད་ཐོག་ནས། ལ། ལ། བོད་སྐད་བོད་སྐད་ལ། ཀེ་ལ་ཟེར་ན་རྒྱ་གར་སྐད་རེད། འོ་བྱས་ད་འོ་དེ། ཀེ་ལ་ཟེར་སྦྱོར་བ་རྣམ་པ་ཚང་མ་ལ་ཀེ་ལ་ཟེར་དེ་ཤིང་དེ་འབྲས་བུ་ཆེན་པོ་མང་པོ་ཞིག་བཏགས་ཡོང་ངོ་དེ་ཁོ་འབྲས་བུ་གཅིག་བཀོག་ཚར་ན་ཤིང་སྡོང་ཁོ་ན་བཅད་བཞག་འདུག་བ། ཕན་ཐོགས་ཡ་མི་འདུག་བ། འབྲས་བུ་གཅིག་ཆ་ཚང་གཅིག་མ་ཟད་སོང་ན་ནི་ཁོ་ཤིང་སྡོང་ཁོ་ན་བཅད་བཞག་འདུག་ཡང་བསྐྱར་སྐྱེ་ཡ་མི་འདུག་བ། ད་བྱས་ཙང་དཔག་བསམ་ལྗོན་པའི་གི་ཤིང་ཟེར་ཤིང་གཅིག་འདི་ཡིན་ན་ཡང་ད་ཁོ་ལ་འབྲས་བུ་གཅིག་བཏགས་ཡོང་དུས་ཙམ་པ་ལ་འབྲས་བུ་དུ་མ་ག་ཚོད་བཀོག་ན་ཡང་འབྲས་བུ་ཟད་པ་མེད་པ་ཡར་སྐྱེ་ཡོང་གི་ཡོད་ཟེར་བ། ཨོ་དེ་ནང་བཞིན་རེད་ཟེར་གྱི་ཡོད་རེད། ད་མཁྱེན་སོང་བས། ད་ང་རང་ཚོ་ད་ལྟ་དགེ་བ་ཅིག་བྱས་པ་ཡིན་ན་ད་ལྟ་ངས་ཞུས་པ་ནང་བཞིན་སྐྱེ་བ་མཇུག་མ་ང་ངན་སོང་ལ་མ་སྐྱེ་རོགས་བྱས་ན་མི་ལ་སྐྱེ་རོགས་བྱས་ན་བསམ་ནས་དགེ་རྩ་བྱས་པ་ཡིན་ན། ད་མཇུག་མ་འདི་དགེ་བ་དེ་གི་མཐུ་ལ་བརྟེན་ནས་སྐྱེ་བ་མཇུག་མ་མི་ལ་སྐྱེས་པ་ཡིན་ན་ཡང་མི་ལ་སྐྱེས་ཚར་དུས་ཙམ་པ་ད་འབྲས་བུ་སྨིན་ཚར་བ། འབྲས་བུ་ཟད་ཚར། ཀེ་ལ་སྡོང་པོ་དེ་གཅིག་པ་རེད་ད། ད་འབྲས་བུ་ཡང་བསྐྱར་སྐྱེ་ཡ་ཡོད་མ་རེད་ད། རེད་བ། ད་ཨ་ནི་བྱས་ཙང་ད་འདི་བསམ་པ་འདི་ད་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་ཀྱི་ཀུན་སློང་དེ་འདྲས་ཀྱིས་ད་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ངས་ཀྱི་མ་ཎི་བགྲང་གི་ཡིན་ན་རེད། འོ་ད་སྒྲོལ་མའི་གི་གཟུངས་སྔགས་ཅིག་བགྲང་གི་ཡིན་ན་རེད། འོ་ད་དེ་གས་དེ་བསམ་པ་དེ་འདྲའི་ཆེད་དུ་བྱེད་ཀྱི་ཡོད་བསམ་པ་ཡིན་ན། ཨ་ནི་འབྲས་བུ་དེ་ཟད་པ་མེད་པ་ཡོང་གི་ཡོད་རེད། འབྲས་བུ་རྫོགས་ཡ་མེད་མཁན་ཅིག་ཡོང་གི་ཡོད་རེད། འོ་དེ་ཨེ་འདྲ་ཅིག་ཡིན་ས་རེད། རེད་བ། འོ་དེ་ཅིག་བྱས། ད་རྒྱབ་ལྗོངས་འདི་ཏོག་ཙམ་ཞུས་པ་ཡིན་ན་ད། སེམས་ཅན་ཐམས་ཅད་ཀྱི་དོན་དུ་ངེད་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ཨ་ནི་ངེད་ཀྱིས་འདི་འདྲ་བྱེད་ཀྱི་ཡིན་ཟེར་ཏེ། ཁ་ནས་བཤད་ཡ་ད་ལས་སླ་པོ་རེད་ཅེས་རེད་འདུག་སྟེ། ད་ཡིན་ནའི་དེའི་རྒྱབ་ལྗོངས་འདི་ཏོག་ཙམ་བཤད་པ་ཡིན་ན། ད་བཤད་ཡིན་གྱི་ཁ་བདེ་པོ་བཤད་ཀྱི་ཡོད་དེ་ངས་སོར་དེ་འདི་ལས་སླ་པོ་ཁྱོན་ནས་མ་རེད་ད། རེད་བ། དེ་མིན་པ་ཡིན་དུས་ད། རྒྱབ་ལྗོངས་ཀྱི་བསམ་བློ་དེ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པ་གི་བསམ་བློ་དེ་ད་བྱང་ཆུབ་ཀྱི་སེམས་རེད་བ། བྱང་ཆུབ་ཀྱི་སེམས་ཡིན་པ་ཡིན་ཙང་ད་དེ་གི་བསམ་པ་དེ་ཁྱོན་ནས་ལས་སླ་པོ་ཁྱོན་ནས་མ་རེད། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ཏེ། ཨ་ནི་ད་བསམ་བློ་དེ་ཁྱོན་ནས་ལས་སླ་པོ་ཅིག་མིན་པ་ཡིན་དུས་ཙམ་པ་ད་ག་འདྲས་བྱས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ད་ངེད་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ངས་ག་རེ་བྱས་ནས་བསམ་བློ་བཏང་དགོས་རེད། ད་སེམས་ཅན་ཐམས་ཅད་དང་ང་འབྲེལ་བ་ག་རེ་ཡོད་རེད། རེད་བ། སེམས་ཅན་ཐམས་ཅད་དང་ང་འབྲེལ་བ་ག་རེ་ཡོད་རེད། དབྱིན་ཇིའི་སྐད་ཆ་མ་དེ། འདི་ངའི་བི་ཛི་ནེ་སི་མ་རེད་ཟེར་གྱི་ར། ཁོང་ཚོས་ངའི་བི་ཛི་ནེ་སི་མ་རེད། ཁྱེད་རང་ཇུས་གཏོགས་མ་བྱེད། སོ་སོ་སོས་འདི་བྱེད་ཟེར་གྱི་ར། རང་གི་ནམ་རྒྱུན་བྱས་ན་རེད་བ། ད་དེ་ནི་མི་འདུག་ན་ད། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ག་རེ་བྱས་ནས་བསམ་བློ་བཏང་དགོས་རེད་ཟེར་དུས་ཙམ་པ་ལ་ད། ག་རེ་ཞུ་དགོས་རེད། སེམས་ཅན་ཐམས་ཅད་དང་ང་འབྲེལ་བ་ག་རེ་ཡོད་རེད། རེད་བ། ངས་ཁོང་ཚོའི་ཆེད་དུ་ག་རེ་བྱས་ནས། ཁོང་ཚོའི་གི་བདེ་སྡུག་ལ་ངས་ག་རེ་བྱས་ནས་བསམ་བློ་བཏང་དགོས་རེད། ཟེར་བསམ་བློ་བཏང་ཡོང་དུས་ཙམ་པ་ལ་ད། སེམས་ཅན་འདི་གའི་ཚང་མ་ལ་ད་སོ་སོ་ལ། སེམས་ཅན་གྱི་བཀའ་དྲིན་དྲན་དགོས་ཀྱི་ཡོད་ས་རེད། ད་བཀའ་དྲིན། སེམས་ཅན་འདི་གའི་བཀའ་དྲིན་ཆེན་པོ་ཡིན་བསམ་པ་བརྗོད་རེད་པ་ལ། ད་འདི་དྲན་དགོས་ཀྱི་ཡོད་ས་རེད། ཁ་སང་དེ་ཁོར་ཡུག་ལ་དཔེ་སྦྱར་ནས་གསུངས་སོང་ང་། དེ་འདྲའི་བསམ་བློ་བཏང་ན་ཡག་པོ་ཡོད་ས་རེད། ད་ངས་དང་པོ་ངས་འདུག་ཞུས་རེད་པ། ད་ང་རང་ཚོ་ད་ལྟ་སེམས་ཅན་བཀའ་དྲིན་ཆེན་པོ་ཡིན་ན་ག་རེ་རེད་ཟེར་ན། ད་ལྟ་ང་རང་ཚོ་ད་མི་ལུས་ཐོབ་བྱས། མི་ལུས་ཐོབ་ཅིག་འདུག་ཨ། ཅིག་ཁ་བདེ་བོ་ར་བཤད་ཆོས་བཤད་བྱས་ཚང་མ་ལ་ཅིག་བྱས་བྱུང་བ་འདི། སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། ད་ད་ལྟའི་ང་ཚོ་མི་ལུས་ཐོབ་བསྡད་དེ། མི་ལུས་དེ་རྒྱུ་དང་རྐྱེན་མེད་པ་ཅིག་བྱུང་བཞག་ཡོད་ཀྱི་མ་རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས། རྒྱུ་ག་རེ་ཟེར་ན། རྒྱུ་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བྱུང་བ་རེད་བ། ཚུལ་ཁྲིམས་འདི་ད་གཞན་ལ་གནོད་པ་བྱེད་པ་དེ་བཀག་བྱས་རེད་བ། གཞན་ལ་གནོད་པ་མ་བྱས་པ་བྱས། འོ་ད་དེ་འདྲའི་གི་བསམ་པ་ཅིག་གི་ཐོག་ནས་ཚུལ་ཁྲིམས་སྲུང་བསྡད་ནས་མི་ལུས་ཐོབ་བསྡད་པ་ཅིག་རེད་བ། དེ་ཡིན་ཙང་གཞན་ལ་གནོད་པ་བྱེད་ས་གནོད་པ་བྱས་དང་མ་བྱས་ཟེར་དུས་བྱེད་ས་དེ་སེམས་ཅན་རེད་བ། སེམས་ཅན་མེད་ན་ཚུལ་ཁྲིམས་སྲུང་ས་གང་ཡང་མི་འདུག་བ། བྱས་ཙང་ད་ལྟ་སོ་སོའི་གི་མི་ལུས་ཐོབ་པ་དེ་ཡང་སེམས་ཅན་གྱི་དྲིན་ལ་བརྟེན་ནས་བྱུང་ཤག་བསམ་པ་འདྲ་བོ་ཅིག་རེད་བ། སེམས་ཅན་གྱི་དྲིན་ལ་བརྟེན་ནས་བྱུང་བ་དེ་ད་རིགས་པའི་ལམ་ནས་སྒྲུབ་ཐུབ་ཀྱི་འདུག་བ། ད་ང་རང་ཚོ་ད་ག་ནང་བཞིན་ང་རང་ཚོ་ག་རེ་ཞུ་དགོས་རེད། ཟ་རྒྱུ་འཐུང་རྒྱུ་དེ་གའི་ཚང་མ་ལོ་ད་ སེམས་ཅན་གྱི་དྲིན་ལ་བརྟེན་ནས་བྱུང་རེད་བ། ད་ནམ་རྒྱུན་འཇིག་རྟེན་ཆོས་བརྒྱད་ཟེར་གྱི་འདུག་བ། འཇིག་རྟེན་ཆོས་བརྒྱད་ཟེར་དུས་ཚུར་བསྡུས་པ་ཡིན་ན། ལྟོ་གོས་གཏམ་གསུམ་ཟེར་དེ་རེད་བ། ལྟོ་བྱས་གོས་བྱས་གཏམ་གསུམ་དེ་ནང་ཚུར་བསྡུ་གི་ཡོད་རེད་བ་ལ། དེ་ཡིན་ཙང་ད་ང་རང་ཚོ་ཅིག་ཁ་ལག་ཟ་རྒྱུ་བྱུང་བ་དེ་ད་སེམས་ཅན་གྱི་དྲིན་ལ་བརྟེན་ནས་བྱུང་བ་རེད་བ། ཁ་ལག་མ་ཟ་ན་ང་ཚོ་བསྡད་ཐུབ་མ་རེད། ཤི་འགྲོ་གི་ར། བྱས་ཙང་ཁ་ལག་ཟ་ཡ་དེ་ད་སེམས་ཅན་གྱི་དྲིན་ལ་བརྟེན་ནས་བྱུང་བ་རེད་བ། ད་ནམ་རྒྱུན་དེ་རྗེ་བཙུན་མི་ལ་གི་གསུང་དེ་ང་དངོས་སུ་བྱས་མ་སོང་། ནམ་རྒྱུན་དེ་འདྲ་ཁ་ཤས་དེ་འདྲ་གསུངས་བསྡད་ཀྱི་འདུག་རྗེ་བཙུན་མི་ལ་གི་གསུང་གི་ཡོད་ས་རེད། ད་ངེད་ཀྱི་ཁ་ལག་ཟ་ཡ་དེ་ལ་ལྟ་ན་ད་ཨ་ནི་ང་ཞིང་པ་བྱེད་དགོས་ཡ་རེད། ཆགས་དགོས་ཡ་རེད་རོ། ཞིང་པ། གནད་འགག་ཧ་གོ་ས་རྣམ་པ་ཚོ་ཀྱིན། ངས་གནད་འགག་འདྲ་བྱོས་ར་བ། ད་ངས་ཁ་ལག་ཟ་ཡ་དེ་སོང་ད་སྔོན་མ་ཡིན་ན་ད་མང་ཆེ་སོ་པ་མཆོད་བསྡད་ཀྱི་ཡོད་ར་བ། རྩམ་པ་ཟེར་གྱི་ར་བ། རྩམ་པ་དང་དེ་འདྲས། རྩམ་པ་དེ་གས་ཚང་མ་ལོ་ད་ཟ་ཡ་རྩམ་པ་དེ་གས་ཚང་མ་ལོ་ཞིང་པས་དཀའ་ལས་བརྒྱབ་ནས་བྱུང་ཤག་ར་བ། ཞིང་པས་དཀའ་ལས་མ་བརྒྱབ་ན་རྩམ་པ་ཡོང་ཡ་ཡོད་མ་རེད་བ། བྱས་ཙང་འོ་འདུག་དགོངས་པ་བཞེས་ཀྱི་ཡོད་ས་རེད། ད་འདི་དཔེ་གནད་འགག་ཆེན་པོ་རེད་འདུག་བ། རྗེ་བཙུན་མི་ལ་གིས་ད་འདི་འདུག་དགོངས་པ་བཞེས་ཀྱི་ཡོད་རེད་ཟེར་གྱི་འདུག་ཨ་ནི་ཅིག་ངའི་ཁ་ལག་ཟ་ཡ་གི་རྩམ་པ་དེ་ལ། ངའི་ཟ་རྒྱུ་གི་རྩམ་པ་དེ་ལ། ཁ་ཟ་རྒྱུ་དེ་ལ་ལྟ་ན་ནི་ང་ཞིང་པ་བྱེད་དགོས་ཡ་རེད། ཆགས་དགོས་ཡ་རེད། ཞིང་པ་མེད་ན་རེད་བ། ཨ་ནི་ངས་ཀྱི་གོན་ཡ་གི་དུག་ལོག་དེ་ལ་ལྟ་བ་ཡིན་ན་ང་ཚེམ་པོ་བྱེད་དགོས་ཡ་རེད། ཆགས་དགོས་ཡ་རེད་རེད་བ། ད་ང་ཚོ་གོན་དེ་གི་དུག་ལོག་དེ་གས་ཚང་མ་ལོ་ཚེམ་པོ་གི་བཟོས་བཞག་པའི་ཤ་སྟག་རེད་བ། བྱས་ཙང་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་ས་རེད། བྱས་ཙང་དེ་ཚོ་ཡང་སེམས་ལ་ཏོག་ཙམ་ཕན་པོ་རེ་བྱས་འདུག་བ། བྱས་ཙང་ངེད་ཀྱི་ཟ་རྒྱུ་འཐུང་རྒྱུ་དེ་གས་ཚང་མ་ལོ་ད་སེམས་ཅན་གྱི་དྲིན་ལ་བརྟེན་ནས་བྱུང་བཞག་པ་ཤ་སྟག་རེད་འདུག་བ། ད་སེམས་ཅན་དེ་གས་མེད་ན་ང་འཚོ་ཐུབ་པའི་ཁྱོན་ནས་མི་འདུག་བ། ཟེར་བ། ད་བྱས་ཙང་སེམས་ཅན་དེ་གས་དེ་དོན་དག་ལ་ངས་ངེས་པར་དུ་ད་བསམ་བློ་བཏང་དགོས་ཀྱི་འདུག་བ་བསམ་པ་རེ་ཞིག་རེད་བ། ཚེ་འདི་གི་ལྟོ་གོས་དབང་དུ་བྱས་ན་ཡང་ད་གཏམ་སྙན་གྲགས་ཤིག་དགོས་ཀྱི་འདུག་ནས་སེམས་ཅན་ལ་བརྟེན་ནས་གཏམ་སྙན་གྲགས་ཡོང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཨ་ནི་ཤིང་ནགས་དཀྱིལ་ལ་སོ་སོ་གཅིག་པུ་བསྡད་ན་གཏམ་སྙན་གྲགས་ཡོང་ཡ་གང་ཡང་ཡོད་མ་རེད་ད། རེད་བ། གཏམ་སྙན་པོ་རེ་ཞིག་དགོས་ཀྱི་འདུག་ན་ད་མི་ཚོགས་དཀྱིལ་ལ་འགྲོ་དགོས་ཀྱི་ཡོད་རེད་བ། ང་རང་ཚོ་དུག་ལོག་འདྲ་ཅིག་གོན། འདྲ་ཆགས་པོ་རྒྱན་ཆ་རེ་ཞིག་བཏགས་ནས་ཁོ་མི་མེད་ལ་མི་ལ་བསྟན་དགོས་ཀྱི་མེད་ན་ང་ཚོ་དེ་དང་དོད་བྱེད་ཀྱི་མ་རེད། ད་མིའི་དཀྱིལ་ལ་སྐྱེས་ནས་ངོམ་དགོས་ཀྱི་ཡོད་པ་ཡིན་ད། སོ་སོ་འདྲ་ཆགས་པོ་མི་གིས་ཁྱེད་རང་འདྲ་ཆགས་པོ་འདུག་ད་ཟེར་ན་ནི་ང་རང་ཚོ་དགའ་པོ་ཡོང་གི་རེད་སེམས་ལ། རེད་བ། དེ་གས་ཚང་མ་ལ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད་བ། གནས་སྐབས་སེམས་དགའ་པོ་བྱས་ནས་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད་ཤག་ད་འཇིག་རྟེན་འདིའི་དབང་དུ་བྱས་ནས་ང་རང་ཚོ་ད་ལྟ་ཚེ་འདི་འཚོ་ཡ་ཁོ་རང་ཨ་ནི་སེམས་ཅན་ལ་བརྟེན་ནས་ཡོང་བ། ད་ག་ནང་བཞིན་གྱི་ཅིག་སྐྱེ་བ་ཕྱི་མ་ཕན་ཆད་ལ་ད་ཅིག་དཔེར་ན་ང་ཚོ་ད་ལྟ་དེ་ཐེག་པ་ཆེན་པོའི་གི་ཆོས་སྐད་ཤེས་ཀྱི་ཡོད་རེད། ཨ་ནི་ཅིག་ག་རེ་ཞུ་དགོས་རེད། སྦྱིན་པ་ཅིག་བཏང་པ་ཡིན་ན་ཡང་རེད་བ། སྦྱིན་པའི་ལོངས་སྤྱོད། སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་ཡོང་གི་ཡོད་རེད་བ། སྦྱིན་པ་ཅིག་བཏང་པ་ཡིན་ན་ཡང་སྦྱིན་པ་བཏང་སའི་སེམས་ཅན་དགོས་རེད་བ། སྦྱིན་པ་བཏང་སའི་གི་སེམས་ཅན་ལ་བརྟེན་ནས་ཨ་ནི་སྦྱིན་པ་བཏང་དགོས་ཀྱི་ཡོད་རེད་བ། སེམས་ཅན་མེད་ན་སྦྱིན་པ་བཏང་ས་གང་ཡང་ཡོད་མ་རེད། སོ་སོའི་ལོངས་སྤྱོད་བྱུང་བ་དེ་སོ་སོ་ལ་ད་ལྟ་སྟེ་ལོངས་སྤྱོད་ཕུན་སུམ་ཚོགས་པ་བྱུང་བ་དེ་ཨ་ནི་སྦྱིན་པ་བཏང་བའི་འབྲས་བུ་རེད་བ། སྦྱིན་པ་བཏང་བའི་འབྲས་བུ། སྦྱིན་པའི་ལོངས་སྤྱོད་གསུངས་རེད་བ། སྦྱིན་པ་བཏང་བའི་འབྲས་བུ་རེད། ཨ་ནི་སྦྱིན་པ་བཏང་བའི་འབྲས་བུ་དེ་ཡོང་ས་དེ་ག་རེ་ཟེར་ན། ཞིང་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་བ། འོ་ད་ཚུལ་ཁྲིམས་ད་ལྟ་ཞུས་ཡིན་པ། ད་ག་ནང་བཞིན་བཟོད་པ་སྒོམ་ཡ་ད་དངོས་གནས་དྲང་གནས་100%ནས་སེམས་ཅན་ལ་བརྟེན་ནས་རེད། ད་དེའི་ནང་ནས་སེམས་ཅན་གྱི་ནང་ནས་ཀྱང་རྟག་པར་ར་ཞིག་ཁོང་ཁྲོ་ལངས་བསྡད་མཁན་སེམས་ཅན་དེ་བཟོད་པའི་གི་ཉམས་ལེན་ད་དེ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད་བ། ཁོང་ཁྲོ་ལངས་མཁན་མེད་ན་ད་བཟོད་པ་སྒོམ་ཡ་ཡོད་མ་རེད་བ། ད་ང་ཚོ་ཡོད་མ་རེད། ད་དེ་གསལ་པོ་ཞུ་དགོས་རེད་བ། འོ་དེ་འདྲས་རེད་ཤག་ད་དེ་འདྲས་ག་རེ་བྱས་ན་ཡང་ད་ཅིག་སོ་སོ་གི་བསོད་ནམས་ཞིང་ཆགས་བསྡད་ཀྱི་ཡོད་རེད་བ། ཚང་མ་ལ་ད་ང་རང་ཚོ་ནམ་རྒྱུན་ང་རང་བསམ་བློའི་ནང་འདི་དྲན་གྱི་འདུག་བ། ད་ཅིག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དང་ད་རྗེ་བཙུན་སྒྲོལ་མ་དེ་འདྲའི་ཞིང་ཁྱད་པར་ཅན་རྐྱང་རྐྱང་གདན་འདྲེན་ཞུས་ཡོང་དུས་ཙམ་པ་ལ་གང་ག་བསོད་ནམས་དང་བསོད་ནམས་གང་ག་ལོ་དེ་ནས་ཡོང་བ་མ་གཏོགས་སེམས་ཅན་ལ་བརྟེན་ནས་གང་ཡང་རག་གི་མེད་པའི་བཟོ་འདྲ་ཅིག་ད། དེ་སྤྱོད་འཇུག་ནང་གི་ཚིག་དེ་ངས་ཏག་ཏག་ཅིག་དྲན་མ་སོང་། ག་ས། སངས་རྒྱས་རྣམས་དང་སེམས་ཅན་ལ་ཨ་ནི་ག་ས། སེམས་ཅན་ཞིང་དང་ནི་རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འོ་དེ། ད། རྒྱལ་བའི་ཞིང་ཟེར་ན་ད་ད་ལྟ་ང་རང་ཚོ་དེ་བསོད་ནམས་བསགས་པའི་ཞིང་རྗེ་བཙུན་སྒྲོལ་མ་ལ་སོགས་པ་ད་དེ་འདྲ་སྐྱབས་ཡུལ་དགེ་འདུན་གྱི་སྡེ་མང་པོ་ཡོད་རེད་བ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་དེ་ལ་བརྟེན་ནས་ང་ཚོ་བསོད་ནམས་བསགས་ཀྱི་ཡོད་རེད་བ། ད་སེམས་ཅན་ལ་བརྟེན་ནས་བསོད་ནམས་བསགས་ཀྱི་ཡོད་རེད། ད་བསོད་ནམས་བསགས་པའི་ཞིང་ས་ལ་དེ་སེམས་ཅན་དང་སངས་རྒྱས་གཉིས་གཅིག་པ་རེད་གསུང་གི་ཡོད་རེད། ད་སེམས་ཅན་བརྟེན་ནས་བསོད་ནམས་བསགས་ཀྱི་ཡོད་པ་དེ་ང་རང་ད་ལྟ་མཁྱེན་གྱི་ཡོད་རེད་བ། ད་ལྷག་པར་དུ་ད་ནི་དབུ་མ་འཇུག་པའི་ནང་ལ། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པའི་ཁྱིམ་པ་རྣམས་ལ་བསྔགས་གསུངས་རེད་བ། རེད་བ། བསོད་ནམས་བསགས་ཡག་གི་ཡོང་ཡ་གཙོ་བོ་གཅིག་དེ་ད་སྦྱིན་པ་དང་ཚུལ་ཁྲིམས་དང་རེད་བ་ལ། བཟོད་པ་འདི་གའི་དེ་ནི་ད་བདེ་བར་གཤེགས་པའི་ནི་ཁྱིམ་པ་རྣམས་ལ་གཙོ་བོ་བསྔགས་པ་རེད། འོ་འདི་གསུང་གི་འདུག་བ། འོ་ད་དེ་འདྲ་ཅིག་བྱས་ད་དེའི་རྒྱུ་མཚན་དེ། བསམ་བློ་སྦྱོར་བ་ཟེར་བ་རེད་བ། བསམ་བློ་སྦྱོར་བའི་གི་བསམ་བློ་དེ། བསམ་བློ་དེ་དེ་འདྲས་ཅིག་འགྲིག་པ་བྱས། ད་དེ་མ་གཏོགས་ངས་ཞུ་ཐུབ་མ་རེད། ཡང་དུས་ཚོད་མང་པོ་འགོར་འགྲོ་གི་ཡོད་ཀྱི་རེད་རེད་བ། ད་དངོས་གཞི་དེ་ཟེར་བ་རེད་བ། ད་བསམ་བློ་ཀུན་སློང་དེ་འདྲས་ཅིག་ཁྱེར་བྱས་ད་དངོས་གཞི་དེ་ང་ཚོ་ད་ལྟ་དེ་རྗེ་བཙུན་སྒྲོལ་མའི་གི་ ག་རེ་ཞུ་དགོས་རེད་ད། སྒྲོལ་མ་འབུམ་སྡེ་སྒང་ད་ང་ཚོ་སྒྲོལ་མ་གྲངས་གསོག་གནང་གི་ཡོད་རེད་བ། ད་སྒྲོལ་མ་འདོན་པའི་སྒང་ལ་ད་དངོས་གཞི་ཅིག་དམིགས་པ་བསྐྱངས་ཟེར་ཏེ་དངོས་གནས་བྱས་ན་ཚིག་བཟང་པོ་ཞལ་ནས་གསུངས་དོན་བཟང་པོ་ཡིད་ལ་སྒོམ་ཟེར་རེད། ད་སྒྲོལ་མ་འདོན་དུས་ཙམ་པ་ལ་སྒྲོལ་མའི་གི་རེ་རེ་བཞིན་སྒྲོལ་མ་21་གི་མཚན་དང་དོན་འདི་གས་དེ་ང་སོར་དེ་འདྲ་ཡིན་ན་ད་སྐྱོར་གི་སྐྱོར་གི་དོན་བཟང་པོ་ཡིད་ལ་སྒོམ་ཡས་སེམས་ཐག་རེད་ཤག་དཀའ་ལས་ཁག་པོ་རེད། ཚིག་མཁྲེགས་པོ་ཞེ་པོ་འདུག་བ་ལ། སྒྲོལ་མའི་གི་ཚིག་དེ་ཚོ་འགྲེལ་བཤད་མ་བརྒྱབ་ཡོང་དུས་དཔེ་དཀའ་ལས་ཁག་པོ། ཚིག་དེ་ཚོ་མཁྲེགས་པོ་ཞེ་པོ་རེད། མ་སྒྲོལ་མ་འདོན་གི་འདོན་གི་དེ་འདྲའི་དོན་དག་བསམ་བློ་བཏང་ཡ་ཞིག་ད། དཀའ་ལས་ཁག་པོ་རེད་ཤག་ད་བྱས་ཙང་ད་ཨ་ལས། སྒྲོལ་མ་དེ་མར་འདོན་དུས་ཙམ་པ་ལ་དམིགས་པ་དེ་ག་རེ་བྱེད་དགོས་རེད་ཟེར་ན་ད་ཅི་ཞུ་བ་ནང་བཞིན་དམིགས་པ་དེ་ད། རྗེ་བཙུན་སྒྲོལ་མ། མདུན་ལ་དངོས་སུ་བཞུགས་ཡོད་བསམ་བསམ་འདྲ་པོ་ཅིག་དགོངས་པ་བཞེས་རེད་བ། རྗེ་བཙུན་སྒྲོལ་མ་དངོས་སུ་མདུན་ལ་བཞུགས་ཡོད་བསམ་དགོངས་པ་བཞེས་ད་ད་ཅི། ད་ལྟ་དེ་སྒྲོལ་ཆོག་དཔེ་ཆ་ནང་ལ་མཇལ་སོང་བ་བླ་མ་རྗེ་བཙུན་མས། ད་དེའི་དམིགས་པ་དེ་བསྐྱངས་ཡོང་དུས་ག་རེ་ཟེར་ན། མདུན་ལ་ཡ་ད་སྐྱབས་ཡུལ་གྱི་ག་རེ་ཟེར་བ་ད་ལྟ་རྗེ་བཙུན་སྒྲོལ་མ་དེ་བཞུགས་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོ་བསམ་བློ་དེ་དང་རྗེ་བཙུན་སྒྲོལ་མ་དེ་བཞུགས་ཡོད་བསམ་སོ་སོའི་གི་རྩ་བའི་བླ་མ་དང་དེ་ཚོ་དང་འབྲེལ་བ་གང་ཡང་མེད་དེ་ངས་བསམ་བློ་ཅིག་འདི་འདྲ་བཏང་བསྡད་ཀྱི་ཡོད་རེད་བ། བླ་མ་ལས་སོ་སོའི་གི་རྩ་བའི་བླ་མ་ལས་ལོགས་སུ་ད་ཅིག་ཡི་དམ་ཅིག་ཡོད་རེད་བསམ་པའི་གི་བསམ་བློ་དེ་ཡོད་རེད་བ། ང་ཚོ་ལ་ད་བྱེད་སྟངས་དེའི་བསམ་བློ་བཏང་སྟངས་དེ་ང་རང་ཚོ་ཏོག་ཙམ་འགྲིག་གི་ཡོད་ས་མ་རེད། ད་ཅིག་བསམ་བློ་བཏང་ཡོང་དུས་ཙམ་པ་ལ་དམིགས་པ་བྱེད་ཡོང་དུས་ཙམ་པ་ལ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་དེ་ཡིན་པ་ལ་རེད་བ། སོ་སོ་གི་ཆོས་འབྲེལ་ཡོད་དུས་ཀྱི་བླ་མ་མང་པོ་ཡོད་རེད་བ། རྣམ་པ་ཚོ་ང་རང་ཚང་མ་ལ་མང་པོ་ཡོད་རེད་བ། དེའི་ནང་ནས་སོ་སོ་གི་རྩ་བའི་བླ་མ། སོ་སོ་གི་བཀའ་དྲིན་ཆེ་ཤོས་ཀྱི་བླ་མ་ཅིག་ཡོད་རེད་བ། འོ་ད། ངོ་བོ་རང་གི་རྩ་བའི་བླ་མ་ཡིན་པ་ཅིག་ལ། རྣམ་པ་དེ་ཨ་ནི། རྗེ་བཙུན་སྒྲོལ་མའི་གི་རྣམ་པ་བསྟན་དེ་ཉིད་ཅིག་མཁྱེན་སོང་ངས། བླ་མ་དང་གཙོ་བོ་ཐ་མི་དད་པའི་ཟེར་གྱི་འདུག་བ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། ཨ་ནི། རྣམ་པ་འདི་ད་རྗེ་བཙུན་སྒྲོལ་མའི་གི་རྣམ་པ་བསྟན་དེ་ཉིད་ཅིག་འོ་དེ་འདྲའི་ཅིག་བསམ་བློ་བཏང་དགོས་ཀྱི་ས་རེད། ད་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་སྤྱན་རས་གཟིགས་སྒོམ་སྙིང་རྗེ་ནི་ད་ག་རང་རེད་བ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། བླ་མ་འདི་ཨ་ནི་རྣམ་པ་འདི་སྤྱན་རས་གཟིགས། ད་ཕྱག་བཞི་པ་སྒོམ་གྱི་ཡོད་ནའི་རེད། ཕྱག་སྟོང་སྤྱན་སྟོང་སྒོམ་གྱི་ཡོད་ད་ངས་སོ་ར་ཕྱག་སྟོང་སྤྱན་སྟོང་སེམས་ཐག་རེད། ཕྱག་བཞི་པ་དེའི་བློ་ལ་དེ་ཆགས་ཁག་པོ་འདུག་བ། འོ་དེ་འདྲའི་ཅིག་བསམ་བློ་བཏང་ཡ་ད། རྗེ་བཙུན་སྒྲོལ་མ་ལ་སྒོམ་དུས་ཙམ་པ་ལ་ད་ག་རང་དགོངས་པ་བཞེས་བར་རྣམ་པ་དེ་མཁྱེན་སོང་ཨ། འདིའི་གནད་འགག་དེ་ག་རེ་རེད་ཟེར་ན་ད་ཨ་ལས་དེ་འདྲ་ཡིན་ན་ད་བསམ་བློ་དེ་བློ་ལ་ཆགས་ཁག་པོ་ཡིན་དུས་ཙམ་པ་ལ། ད་རྗེ་བཙུན་སྒྲོལ་མ་ག་ཞུ་དགོས་རེད། ད་དཔེར་ན་ཡི་དམ་རྗེ་བཙུན་སྒྲོལ་མ་དེ། མར་སྤྲུལ་བསྡད་མཁན་དེ་རེད་བ། ཡི་དམ་གྱི་རྣམ་པ་ལ་ཕར་བསྟན་བསྡད་མཁན་སུ་རེད་ཟེར་ན་སོ་སོའི་རྩ་བའི་བླ་མ་ཡིན་པ་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་ཞུ་ཡིན་པ། ད་དེ་དཔེ་འདྲ་བོ་ཅིག་ཞུ་བ་ཡིན་ན་ཏིས་གོ་བདེ་མེད་འགྲོ་ཆགས་ཀྱི་འདུག་དཔེར་ན་ང་རང་ཚོ་རེད་བ། དཔེར་ན་ང་རང་ཚང་མ་ལོ་ད་གཞས་ཞབས་བྲོ་དེ་འདྲའི་འཁྲབ་དུས་ང་ཚོ་དཔེ་དགའ་པོ་ཡོད་རེད་བ། མི་གཅིག་གིས་གཞས་བཏང་མཁན་སྐད་གྲགས་ཆེན་པོ་ཡོང་ན་ང་ཚོ་ཞེ་པོ་དགའ་པོ་ཡོད་རེད་བ། གཞས་ད་དེ་ཡོད་རེད་བ། རེད་བ། མི་གཅིག་གིས་གཞས་བཏང་གི་ཡོད་ན་རེད་བ། མི་གཅིག་གིས་དང་པོ་བོད་གཞས་བཏང་གི་རེད་བ། ང་རང་ཚོ་གི་གཟབ་གཟབ་བྱས་ནས་ཉན་གི་རེད་བ། ཁོ་གི་རྣམ་འགྱུར་དང་བྱེད་སྟངས་དེ་ཚོ་དཔེ་བློ་ལ་འཇུག་པོ་དང་དཔེ་འདི་ཡོད་རེད་བ། ཡོད་རེད་བ། འདི་ཡོད་པ་ཡིན་ཙང་ད་ང་ཚོ་དེ་འདྲའི་གཞས་བཏང་མཁན་ཅིག་ཡོད་རེད་བ། དེ་འདྲའི་གཞས་བཏང་མཁན་དེ་གིས་བོད་ཆས་ཡག་པོ་ཅིག་གོན་རེད་བ། བོད་ཆས་ཆ་ཚང་ཅིག་གོན། ཨ་ནི་ཁོས་གཞས་ཅིག་བཏང་བྱེད་དུས་ང་ཚོ་སེམས་ལ་དགའ་པོ་ཡོད་རེད་བ། ད་གང་འཚམ་ཅིག་ནས་གཞས་དེ་སྙན་པོ་ཅིག་སེམས་ལ་བྱུང་ཡོང་དུས་གང་འཚམ་ཅིག་ནས་ཨ་ནི་ཡང་དེ་གཞས་བཏང་ཚར་སོང་ན་ཡང་མི་དེ་གིས་ཡང་ནེ་པ་ལི་གཞས་བཏང་མཁས་པ་ཞེ་པོ་ཡོད་རེད། ད་གའི་མི་དེ། ད་ལྟ་བོད་གཞས་བཏང་མཁན་དེ་རེད། ད་ད་ཅི་བོད་གཞས་བཏང་མཁན་མི་དེ་གིས་ཡང་ནེ་པ་ལི་དུག་ལོག་ཆ་ཚང་ཅིག་གོན་རེད་བ། ནེ་པ་ལི་དུག་ལོག་ཆ་ཚང་ཅིག་གོན་བྱས། ཨ་ནི་ནེ་པ་ལི་གཞས་ཡག་པོ་ཅིག་བཏང་སོང་བཏང་རེད་བ། རེད་བ། དེ་འདྲའི་བྱས་ཡོང་དུས་ཙམ་པ་ལ་ང་ཚོའི་སེམས་ནང་ལ་ག་རེ་ཤར་གི་འདུག་ཅིག་གསུངས་དང་། དགོངས་ཚུལ་ཞིག་གསུངས་དང་། དང་པོ་དེ་གིས་བོད་གཞས་བཏང་སོང་ང་། སྐད་ཡག་ག་ཞིག་འདུག་དུག་ལོག་ཡག་ག་ཞིག་གོན་ཤག་རེད་བ། ཡང་མི་ད་ག་རང་གིས་ཨ་ནི། ཡང་མི་ད་ག་རང་གིས་ཡང་ནེ་པ་ལི་གཞས་ཡག་པོ་ཞེ་པོ་བཏང་སོང་། ནེ་པ་ལི་དུག་ལོག་དེ་ཚོ་ཇི་ལྟར་གོན། ཞྭ་མོ་འདི་གོན་བྱས་རེད་བ། གཞས་ཡག་པོ་ཞེ་པོ་བཏང་སོང་། སྙན་པ་ལ་བསམ། ཡིན་ན་ཡང་། གཞས་བཏང་མཁན་འདི་དང་། གཞས་བཏང་མཁན་འདི་ད་ཅི་མི་ད་ག་རང་རེད་འདུག་བ་བསམ་པའི་བསམ་པ་ཅིག་ཡོང་གི་རེད་མ་རེད། སླེབས་རེད་སླེབས་མ་རེད། སླེབས་རེད་བ། གཞས་འདྲ་མ་འདྲ་18་བཏང་སོང་། ཞབས་བྲོ་འདྲ་མ་འདྲ་18་ག་རེ་པ་འདྲ་ག་རེ་འཁྲབ་ན་ཡང་། འཁྲབ་མཁན་འདི་མི་ད་ག་རང་རེད་ཤག་བསམ་པའི་བསམ་བློ་ཅིག་སླེབས་རེད་སླེབས་མ་རེད། ཨོ། ད་འདི་དཔེ་འདི་གི་དོན་དག་དེ་ཤེས་སོང་ངས། ད་དཔེ་ཞུས་ཡིན་པ། དོན་དག་མཁྱེན་སོང་ངས། དོན་དག་འདི་ད་ད་ལྟ་མ་ད་གཞན་དག་ཞུས་ཡིན་པ། རྗེ་བཙུན་སྒྲོལ་མའི་གི། ཡི་དམ་རྗེ་བཙུན་སྒྲོལ་མའི་གི་འདུག་རྣམ་པ་བསྟན་ཏེ་ཞལ་ཕྱག་ཡོངས་རྫོགས་པའི་རྣམ་པ་བསྟན་ཏེ་འདི་སུ་རེད་ཟེར་ན། སྤྲུལ་མཁན་འདི་སུ་རེད་ཟེར་ན་སོ་སོའི་བླ་མ་དེ་རང་རེད། སོ་སོའི་གི་བླ་མ། རེད་བ། སོ་སོའི་གི་བླ་མ་དེ། སོ་སོའི་གི་བླ་མ་དེ་ད་རྗེ་བཙུན་སྒྲོལ་མ་དེ། ད་ཅིག་ནས་ག་སོ་དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་ཀྱི་ལྷ་རེད་བ། ཡིན་ཙང་ད་དེ་སོ་སོའི་གི་བསམ་བློའི་ངོས་ནས་ད་ངེད་ཀྱི་རྩ་བའི་བླ་མ་དེ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་འདི་གིས་ཨ་ནི་ང་ལ་ཨ་ནི་ད་དུས་ག་སོ་གོ་རེད། ནད་གདོན་བར་ཆད་ཞི་བ་དང་ཨ་ནི་ཆོས་སྒྲུབ་པའི་གི་མཐུན་རྐྱེན་གྱི་ཕྲིན་ལས་འདི་གནང་ཡས་ཀྱི་ཆེད་དུ་ ཨ་ནི་རྗེ་བཙུན་སྒྲོལ་མའི་གི་རྣམ་པ་བསྟན་པ་རེད་དགོངས། མཁྱེན་སོང་། ཏོག་ཙམ་བློ་ལ་འཆར་བདེ་པོ་བྱུང་སོང་བྱུང་མ་སོང་། ཏོག་ཙམ་བློ་ལ་འཆར་དགོས་རེད་ད། ཏོག་ཙམ་བློ་ལ་མ་འཆར་ན། ད་དེ་རྒན་རྒྱག་པ་དེ་གི་ལུང་པ་གང་ཤེས་སོང་ང་ཚོ་ནི་ཅེས་གོ་མ་སོང་ལབ་བྱུང་ན་ཡག་པོ་ཡོད་མ་རེད་པ་ལ། མ་རེད་པས། འོ་འདི་བྱས་ཙང་ད་ག་རེད། དཔེར་ན་ང་རང་ཚོ་ད་ཅིག་སྤྱན་རས་གཟིགས་སྒོམ་གྱི་ཡིན་ནའི་སྤྱན་རས་གཟིགས་ད་ང་རང་ཚོའི་རྩ་བའི་བླ་མ་འདི་ང་རང་ཚོ་ཐུན་མོང་གི་ད་ཐུན་མོང་གི་དེ་ད་ལམ་ངས་འདི་འདྲ་ཡོངས་གྲགས་བྱས་ནས་ཞུས་ན་འགྲིག་གི་ཡིན་ན་མེད་ན། ང་རང་ཚོ་ཐུན་མོང་ཚང་མས་ཀྱི་ད་ཅིག་སྒོམ་ཡས་འདི་ད་བླ་མ་དཔེར་ན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་དགེ་སློང་གི་རྣམ་པ་བསྟན་དེ་ཉེ་རུ་བ། ཆོས་གོས་རྣམ་གསུམ་མཆོད་དེ་ཉེ་དེ་འདྲའི་རྣམ་པ་ཅིག་བསྟན་བྱས། ཨ་ནི་ཁོང་དགེ་སློང་གི་རྣམ་པ་ཡིན་པ་གང་ཞིག་ཅིག་ལ། ཨ་ནི་སྤྱན་རས་གཟིགས་ཡི་དམ་སྤྱན་རས་གཟིགས་ཕྱག་བཞི་པའི་གི་རྣམ་པ་བསྟན་དེ་ཉེ་ཅིག་དགོངས་པ་བཞེས་ར། རེད་བ། འདི་གཙོ་བོ་འདི་ག་རེ་ཟེར་ན། ཡི་དམ་སྤྱན་རས་གཟིགས་འདི་རྒྱལ་བ་ཀུན་གྱི་སྙིང་རྗེ་རང་གཟུགས་འདི་ཨ་ནི། སྙིང་རྗེ་རང་གཟུགས་འདི་ལྷར་ཤར་བ་འདི་རེད་བ། སྤྱན་རས་གཟིགས་ཀྱི་རྣམ་པ་ལ་ཕར་བསྟན་དེ་ཉིད། ཞལ་དང་ཕྱག་དེ་འདྲ་གི་རྣམ་པ་བསྟན་དེ་ཉིད་འདི་སྤྱན་རས་གཟིགས་རེད་བ། འདི་ང་རང་ཚོ་རྒྱུད་ཀྱི་སྙིང་རྗེ་འདི་འདི་བྱེད་ཡ་ཆེད་དུ་རེད་བ། རྣམ་པ་བསྟན་དེ་རེད་བ། ད་རྗེ་བཙུན་སྒྲོལ་མ་འདི། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ད་ཕྲིན་ལས་ཡོད་རེད་བ། ཕྲིན་ལས་ཀྱི་རང་གཟུགས་དེ་ད། ད་དེ་ལབ་ན་གོ་བདེ་པོ་ཡོད་ན་མེད་ན། དུས་གསུམ་སངས་རྒྱས་འདི་ན་དེ་གསུངས་འདུག་བ་ཁར་ས། ལེགས་བྲིས་མའི་ནང་ལ། ཐུགས་རྗེ་ཆེན་པོའི་ཐུགས་རྗེ་རྣམ་འཕྲུལ་གྱིས། དུས་གསུམ་རྒྱལ་བའི་མཁྱེན་བརྩེ་ནུས་པ་རྣམས། རབ་མཛེས་ཕྲིན་ལས་ལྷ་མོའི་སྐུར་བསྟན་ནས། ཕུང་པོ་ཀུན་ཁྱབ་སྒྲོལ་མའི་ཞབས་ལ་འདུད་ཟེར་བ། ཨ་ནི་ཐུགས་རྗེ་ཆེན་པོ་གི་རྣམ་འཕྲུལ་གྱིས་ད་ནམ་རྒྱུན་ཁྱིམ་བར་ད་དེ་ལོ་རྒྱུས་མང་པོ་ཞུ་བསྡད་མོ་བ་བྱས་རེད་བ། ད་གང་ལྟར་མང་ལྟར། དུས་གསུམ་རྒྱལ་བ་འདས་པའི་སངས་རྒྱས་མ་འོངས་པའི་སངས་རྒྱས་ད་ལྟ་བའི་སངས་རྒྱས་ཐམས་ཅད་ཀྱི་ད་ནི་མཁྱེན་པ། བརྩེ་བ། ནུས་པའི་གི་ཡོན་ཏན་ནུས་པའི་ཡོན་ཏན་འབྱོར་བ་འོ་དེ་ག་ཚང་མ་ལོ་ད། ཕྲིན་ལས་ཀྱི་རང་གཟུགས་ད་རྗེ་བཙུན་སྒྲོལ་མའི་གི་རྣམ་པ་ལ་ཕར་ཤར་བསྡད་པ་འདི་སུ་རེད་ཟེར་ན་ད་རྗེ་བཙུན་སྒྲོལ་མ་རེད་བ། རེད་བ། འོ་འདི་རེད། འོ་ད་འདི་འདྲས་ཅིག་དགོངས་པ་བཞེས་དགོས་ས་འདི་ཏོག་ཙམ་གནད་འགག་ཆེན་པོ་ཆགས་ཀྱི་ཟེར། ང་རང་ཚོ་ཡང་མཚམས་མཚམས་ཡི་དམ་དང་དེ་འདྲའི་སྒོམ་ཡོང་དུས་ཙམ་པ་ད་སོ་སོའི་བླ་མ་ལས་ལོགས་སུ་ཡི་དམ་ཅིག་ཡོད་རེད་བསམ་པའི་གི་འདུག་བ། ད་འདི་ཆོ་གའི་ཁོ་རའི་ནང་འདུག་བ། བླ་མ་རྗེ་བཙུན་མའི་གཟུགས་འདུག་བ། བླ་མ་རྗེ་བཙུན་མའི་གཟུགས་དུས་ཙམ་པ་དེ་འདྲས་ཅིག་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་ཅི་ཞུས་པ་ནང་བཞིན། བླ་མ་མཆོད་པའི་ནང་ལ་གསུངས་པ་ནང་བཞིན་རེད་བ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས་གསུངས་ཀྱི་འདུག་བ། འོ་འདི་གི་དོན་དག་དེ་ག་རེ་ཟེར་བ་ནི། བྱིན་རླབས་གནང་མཁན་གྱི་བླ་མ་ཟེར་ན་ཡང་ཁྱེད་རང་ཡིན། རེད་བ། དངོས་གྲུབ་གནང་མཁན་གྱི་ཕྲིན་ལས་ཟེར་ན་ཡང་ཁྱེད་རང་ཡིན། རེད་བ། ཨ་ནི་ཕྲིན་ལས་ག་རེ་ཟེར་དགོས་རེད། ཕྲིན་ལས་སྒྲུབ་མཁན་གྱི་དེ་ནི་མཁའ་འགྲོ་ཆོས་སྐྱོང་ཟེར་ན་ཡང་བླ་མ་ཁྱེད་རང་ཡིན་ཟེར་བ། ད་ངེད་ཀྱི་བར་ཆད་སྲུང་མཁན་གྱི་ཨ་ནི་ཆོས་སྐྱོང་སྲུང་མ་ཟེར་ན་ཡང་ད་བླ་མ་ཁྱེད་རང་ཡིན། འོ་དེ་དགོངས་པ་ད་ངས་ཞུས་ཡིན་པ། ད་ཅི་གཞས་བཏང་མཁན་དཔེ་བྱས་ནས་ཞུས་ཡིན་པ། གཞས་བཏང་མཁན་ཅིག་གིས་ཁོ་འདྲ་མ་འདྲ་ཅིག་སྤྲུལ་མཁན་ཁོ་གཞས་བཏང་མཁན་ཁོ་མི་གཅིག་རེད་དེ། ཁོས་ཀྱི་རྣམ་པ་འདྲ་མ་འདྲ་བསྟན་བྱས་འདི་བྱེད་ཀྱི་ཡོད་རེད་པ། དཔེ་དེ་ནང་བཞིན་བྱས་ང་རང་ཚོ་ཡི་དམ་སོ་སོའི་གི་ད་མཁའ་འགྲོ་ཆོས་སྐྱོང་དང་གང་ག་རྣམ་པ་མང་པོ་བསྟན་བསྡད་དེ་དེ་སྤྲུལ་བསྡད་མཁན་ཚང་མ་ཚང་མ་ལོ། ད་བླ་མ་འདི་ཆགས་ཀྱི་ཡོད་རེད་པ། མཁྱེན་སོང་ངས། འོ་ད་འདི་ཡིན་ན་གནད་འགག་ཆེན་པོ་ཡོད་ས་རེད། བྱས་ཙང་སྒོམ་བཟླས་གནང་བའི་སྒང་ལ་རེད་པ། དཔེར་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་སོགས་སྒོམ་བཟླས་གནང་བའི་སྒང་ལ་མཚམས་མཚམས་ང་ཚོ་རྗེ་བཙུན་སྒྲོལ་མ་རང་རང་དྲིན་རང་ཅིག་ག་ཟེར་དགོས་རེད། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་ཨ་ནི་རྗེ་བཙུན་སྒྲོལ་མའི་གི་རྣམ་པ་བསྟན་དེ་ཉིད་དེ་འདྲས་ཅིག་དགོངས་པ་བཞེས་བྱས་དེ་ནི་སྒྲོལ་མའི་གི་གཟུངས་སྔགས་དེ་འདྲས་བགྲང་། བགྲང་བསྡད་པའི་སྒང་ལ་ཨ་ནི་བསམ་བློའི་ནང་ལོགས་མཚམས་མཚམས་ཨ་ནི་སྒྲོལ་མའི་གཟུངས་སྔགས་བགྲང་གིན་བགྲང་གིན་ལ་ཡང་བར་དུ་བར་དུ་ལ་ཡང་ཅིག་ང་ཚོ་དེ་འདྲའི་དེང་སང་གློག་གི་སྙིང་རྗེ་པོ་དེ་འདྲ་བཟོ་གི་འདུག་བ། ད་ཡི་དམ་གྱི་རྣམ་པ་བསྟན་ཏེ་དཔེར་ན་ཆ་བཞག་ན་རེད་བ། རྗེ་བཙུན་སྒྲོལ་མའི་གི་ཞལ་ཕྱག་ཡང་ཐོབ་པ་ཆ་ཚང་ཡོད་དེ་ཉིད་ཅིག་ལ་གང་འཚམ་ཅིག་འདི་འོད་དུ་གྱུར་བྱས་ཡང་ད་ཅི་སོ་སོའི་བླ་མ་དེ་དགེ་སློང་གི་རྣམ་པ་བསྟན་དེ་ཉིད་དེ་འདྲ་ཅིག་ལ་ཕར་གྱུར་སོང་བསམ། རེད་བ། མཚམས་མཚམས་ད་དགེ་སློང་གི་རྣམ་པ་བསྟན་དེ་ཉིད་ཀྱིས་ད་བླ་མ་དེ་ཡང་ཡི་དམ་ཞལ་ཕྱག་ཡོངས་རྫོགས་པ་དེ་འདྲ་ཅིག་ལ་ཕར་གྱུར་སོང་བསམ་ནས་ཁ་ཕར་ལོག་ཚུར་ལོག་འདྲ་པོ་ཅིག་དེ་འདྲའི་ཆེད་དམིགས་པ་བསྐྱང་དགོས་ཀྱི་ཡོད་ས་རེད། དེ་བསྐྱངས་ན་གནད་འགག་ཆེན་པོ་ཡོད་རེད། ག་རེ་ཟེར་ན། དེ་མེད་ན་ང་ཚོའི་གི་ད་བླ་མ་ལས་ལོགས་སུ་ཅིག་ཨ་ནི། རྗེ་བཙུན་སྒྲོལ་མ་ཅིག་ཡི་དམ་ཅིག་ཡོད་རེད་བསམ་པའི་ང་ཚོའི་བློ་ལ་འདི་ཤར་གྱི་ཡོད་ར། འོ་དེ་འདྲས་ཅིག་ཡོད་མ་རེད། འོ་འདི་ཞུ་གི་ཡོད། ད་འདི་སྤྱིར་བཏང་ད་ལོ་རྒྱུས་ཅིག་ཡོད་རེད། ད་འདི་ཁོང་ཁོ་རང་ཚོ་ཕེབས་ཤག་དེ་ངས་ཞུས་ན་དེ་བདེ་པོ་ཨ་ཡོད་བསམ་གྱི་འདུག་ད་ལྟ་བླ་མ་མེད་པའི་གོང་རོལ་ན་སངས་རྒྱས་བྱ་བའི་མིང་ཡང་མེད་གསུངས་རོ། ཨ་ནི་སྐལ་བཟང་། བསྐལ་པ་སྟོང་གི་སངས་རྒྱས་བླ་མ་དག་ལས་བྱུང་བ་ཡིན། གསུང་གི་ཡོད་རེད་བ། དེ་ནཱ་རོ་པས་གསུངས་རེད་པས། པཎ་ཆེན་ནཱ་རོ་པས་གསུངས་མེད་འགྲོ། མ་རེད་དགོངས་དག་པཎ་ཆེན་ནཱ་རོ་པས་གསུངས་རེད་བ། པཎ་ཆེན་ནཱ་རོ་པས་གསུངས་རེད་བ། རྣམ་པ་ཚོ་མཁྱེན་གྱི་རེད། ད་པཎ་ཆེན་ནཱ་རོ་པ་གིས་གསུངས་རེད། ད་འདི་ག་རེ་ཟེར་ན་པཎ་ཆེན་ནཱ་རོ་པ་གིས་གཙོ་བོ་གསུངས་ས་འདི་ད་མར་པ་ལོ་ཙཱ་བ་ལ་གསུངས་པ་རེད་ཟེར་གྱི་འདུག་བ། ད་མར་པ་ལོ་ཙཱ་བ་ཁོང་རྒྱ་གར་ལ་མང་པོ་ཕེབས། དེ་ནི་ཁོང་གི་བླ་མ་པཎ་ཆེན་ནཱ་རོ་པའི་སྐུ་མདུན་ལ། ད་ནི་ཡི་དམ་འདི་ནང་དེ་འདྲ་གི་རྗེས་གནང་ལ་དབང་མང་པོ་ཞུས། དེ་ནི་དེ་འདྲ་གནང་བྱེད་དུས་ཙམ་པ་ལ་ནི་ད་གཙོ་བོ་ཡི་དམ་དགྱེས་པ་རྡོ་རྗེ་རེད་བ་ལ། ཡི་དམ་དགྱེས་པ་རྡོ་རྗེ། ཨོ་དེ་འདྲས་ཀྱི་ཡི་དམ་གྱི་གཙོ་བོ་དེ་འདྲ་གནང་གི་ཡོད་ས་རེད་བ། ཨ་ནི་ཉི་མ་གཅིག་ད་ཅིག་པཎ་ཆེན་ནཱ་རོ་པ་གིས་དེ་ནི་པཎ་ཆེན་ནཱ་རོ་པའི་འཁྲིས་ལ་ཡ་དེ་ནི་མར་པ་ལོ་ཙཱ་བ་བཞུགས་དུས་ཙམ་པ་ལ། ཨ་ནི་ཁོང་དག་གཟིམ་བསྡད་དུས་ཙམ་པ་ལ། ཨ་ནི་པཎ་ཆེན་ནཱ་རོ་ག་ཚོད་བར་པཎ་ཆེན་ནཱ་རོ་པའི་གི་ཨ་ནི་ཡི་དམ་དགྱེས་པ་རྡོ་རྗེ་གི་སྤྲུལ་པ་སྤྲུལ་ཡིན་ས་རེད། ཡི་དམ་དགྱེས་པ་རྡོ་རྗེ་ལ་ཕར་རྣམ་པ་སྤྲུལ་བཞག་ཡིན་ས་རེད་བ་ལ། སྤྲུལ་ཡོང་དུས་ཙམ་པ་ལ་ཨ་ནི་ད་པཎ་ཆེན་ག་རེ་ཟེར་དགོས་རེད། མར་པ་ལོ་ཙཱ་བ་ལ་ཨེ་བུ་ཡར་ལངས་ཡར་ལངས་ཡར་ལངས་གསུངས། ཁྱེད་རང་གིས་ཨ་ནི་ཡི་དམ་དེ་ཕེབས་བཞག་རེད་བ། པཎ་ཆེན་དགྱེས་པ་རྡོ་རྗེ་ཟེར་བ་རེད་བ། ཁོང་དེ་ཕེབས་བཞག་ཨ་ནི་ཡར་ལངས་ཕྱག་འཚལ་སོང་། ཨ་ནི་ཁོང་གིས་ཨ་ནི་ད་ག་རེ་ཟེར་དགོས་རེད། པཎ་ཆེན་ནཱ་རོ་པས་ཀྱིས་ཨ་ནི་ད་ཁྱེད་རང་ཕྱག་དང་པོ་དེ་བླ་མ་ལ་འཚལ་གྱི་ཡིན་པ། ཡི་དམ་ལ་འཚལ་གྱི་ཡིན་པ་དེ་འདྲ་གསུངས་པ་རེད་ལབ་ཀྱི་འདུག་བ། ད་ང་རང་བརྒྱ་ཆ་100་ཐམ་པ་ཁུངས་སྐྱེལ་མེད། ད་ཡང་གོ་རྒྱུ་རེད། ཡང་རྩད་གཅོད་གནང་ཡང་རེད་བ། ཨ་ནི་འདི་ཟེར་དུས་ཙམ་པ་ལ་ཨ་ནི་ཁོང་གི་ཐུགས་དགོངས་ལ་ཡ་ད་བླ་མ་རྟག་པར་མཇལ་གྱི་ཡོད་ཟེར་བ། ད་ཡི་དམ་དེ་ངས་སྐབས་སྐབས་ལ་མ་གཏོགས་མཇལ་ཡ་མི་འདུག་ད་དེ་རིང་ངས་བླ་མ་ལ་ཕྱག་ཕུལ་གྱི་སོང་སྟེ། ཨ་ནི་ཨོ་དེ་འདྲས་བྱས་ན་འགྲིག་གི་མ་རེད། ད་གཙོ་བོ་གཙོ་བོ་དེ་བླ་མ་དེ་རེད། བླ་མས་ཀྱིས་སྤྲུལ་བཞག་པ་རེད། དེ་ནི་ཚིག་འདི་ད་ལྟ་གསུངས་པ་དེ་ཡིན་ས་རེད། བླ་མ་མེད་པའི་གོང་རོལ་ན། སངས་རྒྱས་འཆང་བའི་མི་ཡང་མེད། བསྐལ་པ་སྟོང་པའི་སངས་རྒྱས་ཡང་། བླ་མ་དག་ལ་བརྟེན་ནས་བྱུང་། ཨོ་དེ་གསུངས་ཡིན་ས་རེད། ད་འདི་རྣམ་པ་ཚོར་ཅིག་ཞུ་ཡས་གཅིག་བྱས་རེད་བ། རྡོག་རྡོག་གཅིག་བྱས། ད་འདི་རེད་བ། ཡང་མཇུག་མ་དྲི་བ་གནང་ནའི་འགྲིག་རེད། ཡང་ངས་དེ་ད་ལྟ་ངས་ཞུས་བསྡད་ཡ་དེ་ང་ལ་ཁུངས་འཁྱོལ་བ་བཤད་ཡ་ཡོད་མ་རེད། ད་ཡང་དཔེ་ཆ་ག་པར་འདུག་ལབ་ན་ང་ཁུངས་འཁྱོལ་ཡ་ཞིག་མ་རེད། ངས་གོ་རྒྱུ་རེད། ཡང་ཞུ་དགོས་རེད་བ། ཡང་རྣམ་པ་ཚོ་ཕར་ཚུར་རྩད་གཅོད་གནང་ར། ཁུངས་སྐྱེལ་ཟེར་ན་སྐྱེལ་དགོས་རེད་བ། ལས་སླ་པོ་ཡོད་མ་རེད། ད་དང་པོ་ག་ནས་ཁུངས་སྐྱེལ་མེད་ལབ་བཞག་ན་རྙོག་དྲ་ཡོད་མ་རེད་བ། རེད་བ། འོ་དེ་རེད་ཤག་ད་གནད་འགག་གཅིག་དེ་འདི་རེད་ཤག་ད་དེ་འདྲ་དེ་སྒྲོལ་མའི་གི་སྒོམ་བཟླས་བྱས་པའི་སྒང་ལ་ང་རང་ཚོ་མང་ཆེ་བསམ་བློ་བཏང་དུས་ཙམ་པ་ལ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པའི་དེ་ང་རང་ཚོ་ནད་ན་ཚ་དང་དེ་འདྲའི་མ་བྱུང་བ་དང་། ད་ནི་ཅིག་ཨ་ནི་ཕྱིའི་མཐུན་རྐྱེན་དཔལ་འབྱོར་ཅིག་བྱུང་རོགས་བྱས་ན་བསམ་ནས། དེ་ནི་ང་ཚོ་མང་པོ་ཅིག་བསམ་བློ་བཏང་བསྡད་ཀྱི་ཡོད་རེད་བ། ང་ཚོ་དགོངས་པ་དེ་བཞེས་ཀྱི་ཡོད་རེད་བ། ད་འདི་རྐྱང་རྐྱང་ཅིག་ཡང་དགོངས་པ་བཞེས་ནའི་འགྲིག་གི་ཡོད་ས་མ་རེད། ད་སྤྱིར་བཏང་ང་རང་ཚོ་དེ་འཁོར་བའི་ནང་ལ་སྐྱེས་ཚར་བའི་གཞུག་གུ་སྡུག་བསྔལ་ཕུང་པོ་དེ་འདྲ་ཞིག་སྐྱེས་ཚར་དུས་ཟ་རྒྱུ་ཅིག་དགོས་རེད། འཐུང་རྒྱུ་ཅིག་དགོས་རེད། དགོས་རེད་བ། ད་དེ་མཐུན་རྐྱེན་སྒྲུབ། ད་ད་ག་ནང་བཞིན་ང་ཚོ་སྡུག་བསྔལ་ཕུང་པོ་དེ་འདྲ་ཅིག་བླངས་ཚར་དུས་ཙམ་པ་ལ་ནད་ན་ཚ་མང་པོ་ཡོང་གི་ཡོད་རེད་བ། འོ་ད་དེ་གས་དེ་མ་ཡོང་ཡ་ཆེད་དུ་རྗེ་བཙུན་སྒྲོལ་མ་ལ་གསོལ་བ་ངེས་པར་བཏབ་དགོས་རེད་པས་ཟེར་ན་ཧ་པོ་ཡིན་ད་ཡིན། ངེས་པར་བཏབ་དགོས་རེད་བ། ད་གནད་འགག་གཅིག་དེ་ད་ལྟ་གཅིག་དེ་ངས་འདི་ཞུ་ཡ་ཡིན། ད་ངས་དེ་བང་འགྲིག་པོ་ཅིག་བྱུང་མ་སོང་རེད་བ། ད་ལྟ་ལེགས་བྲིས་མ་ཡོད་རེད་བ། རྣམ་པ་ཚོ་ལེགས་བྲིས་མ་དེ་ཅིག་ནམ་རྒྱུན་ནས་ཅིག་དུ་བ་འགྲེལ་པ་སྐྱོན་མཁན་དེ་འདྲ་རག་སོང་ན་དཔེ་ཡག་པོ་ཡོད་ས་རེད། དེ་ནི་རྗེ་བཙུན་སྒྲོལ་མའི་གི་སྐུ་གསུང་ཐུགས་ཀྱི་འགྲེལ་བཤད་དང་དུ་དང་ནུས་པ་ག་རེ་ཡོད་མེད་དེ་གས་ཆ་ཚང་ཅིག་དཔེ་མ་སྲིད་གསལ་པོ། དེ་རྒྱལ་བ་དགེ་འདུན་གྲུབ་པས་གསུངས་རེད་བ། རྒྱལ་བ་དགེ་འདུན་གྲུབ་པ་མཁྱེན་གྱི་རེད་བ། རྣམ་པ་ཚོ་ད་ང་རང་ཚོ་བོད་ཀྱི་ནང་ལ་ད་ཀྱི་ཁ་སོ་བར་བོད་ཁ་བ་གངས་ཅན་གྱི་ལྷག་པའི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་རེད་བ། ཁོང་ད་སྡོམ་བརྩོན་ངུར་སྨྲིག་གི་རྣམ་པར་བསྟན་ཏེ། དགེ་སློང་གི་རྣམ་པ་ལ་མིའི་གཟུགས་སུ་རྣམ་པ་བསྟན་ཏེ་ཡིན། དགེ་སློང་གི་རྣམ་པ་བསྟན་ཏེ་ཡིན། ད་ད་ལྟ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རྒྱལ་བ་སྐུ་ཕྲེང་14པ་རེད་བ། ད་དེ་ལྟ་རྒྱལ་བ་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་པ་རེད་བ། རྒྱལ་བ་དགེ་འདུན་གྲུབ་པ་ཨ་ནི་ཁོང་གིས་ད་ལེགས་བྲིས་མ་དེ་མཛད་ཡོད་རེད་བ། ད་ལེགས་བྲིས་མ་དེ་མཛད་ཡོང་དུས་ཙམ་པ་ལ་མཇུག་གུ་ལ་གཅིག་གིས་ཁོང་ལ་བཀའ་འདྲི་ཞུས་པ་རེད་ས། ལེགས་བྲིས་མ་དེ་མ་འདུག་གསུངས་ཡོང་དུས་ཙམ་པ་ལ་ཨ་ནི། ད་རྗེ་བཙུན་ཁྱེད་རང་གིས་འདི་གསུངས་འདུག་ལྗགས་རྩོམ་གནང་བ་འདི་རྗེ་བཙུན་སྒྲོལ་མ་ཞལ་གཟིགས་ནས་གསུངས་པ་རེད། ག་འདྲས་རེད་ཞུ་དུས་ཙམ་པ་ལ་ཨ་ནི་དམིགས་བསལ་གང་ཡང་གསུངས་ཡོད་མ་རེད་འདི་གསུང་གི་འདུག་ར། དེ་མིན་དུས་ཙམ་པ་ལ་ད་ང་ཚོ་ནམ་རྒྱུན་འདི་གསུང་དུས་ཙམ་པ་གང་ཡང་མ་གསུངས་དུས་ཙམ་པ་ལ་ག་རེ། ང་ཚོ་དཔེ་ཆ་ཅིག་ལ་ཡོད་པ། ཅང་མི་སྨྲ་བའི་ཚུལ་གྱིས་ཞལ་གྱིས་བཞེས་རེད་ཟེར་ར། ཅང་མི་སྨྲ་བའི་ཚུལ་དུ་གང་ཡང་མ་གསུངས་པ་བྱས། ཨོ་ད་ད་ག་རང་ཡིན། དངོས་སུ་ངེད་ཀྱིས་རྗེ་བཙུན་སྒྲོལ་མ་ཞལ་གཟིགས་དེ་འདྲ་གསུངས་ཡོད་ས་མ་རེད། ཡིན་ན་ཡང་ད་གང་ལྟར་མ་ལྟར་རྗེ་བཙུན་སྒྲོལ་མ་ཞལ་གཟིགས་བྱས་དེ་འདྲ་གསུངས་པ་རེད་ཟེར་ལབ་འདུག་ད་དེ་དཔེ་ཆ་ག་པར་ཡོད་ལབ་ན་ཡང་ང་ལ་ཁུངས་སྐྱེལ་ཡོད་མ་རེད། ད་ཡང་གོ་རྒྱུ་རེད། ང་པོ་ལབ་དགོས་རེད་མ་གཏོགས་ཅིག་ཡོད་རེད་བ། མ་རེད་རིན་པོ་ཆེ། འོ་ད་དེ་རེད་ཤག་ད་དེ་ནང་ལོགས་སྡོམ་བསྡུས་བསྡུས་ཤིག་རྒྱག་དགོས་རེད། དུས་ཚོད་ཟིན་ཚེ། དུས་ཚོད་ཡོད་ཟེར། ད་གཅིག་གཉིས་ཤིག་ལབ་ཆོག་གཉིས་ཤིག་གཅིག་གཉིས་ལབ། ད་གནད་འགག་ཅིག་འདུག་གོ། ད་དེ་ཏོག་ཙམ་གནད་འགག་ཅིག་རེད་བ། ད་དེ་རེད་ཤག་ད་ལྟ་དེ་ནང་ལ་སྡོམ་དེ་ནང་ལ་ག་རེ་རྒྱག་དགོས་ཟེར་ན། ནམ་རྒྱུན་ང་ཚོ་གི་རྗེ་བཙུན་སྒྲོལ་མ་ལ་ག་སོ་སོ་སོའི་གི་འདོད་པའི་དོན། སོ་སོའི་འདོད་པ་ག་རེ་ཡོད་ན་འདི་གི་ལ་གསོལ་བ་བཏབ་པའི་འདི་ང་ཚོ་ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར་ཟེར་ལབ་ཀྱི་ཡོད་རེད་བ། ད་ལེགས་བྲིས་མའི་ནང་ལ་ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། དམ་ཆོས་སྒྲུབ་པའི་འགལ་རྐྱེན་ཞི་བ་དང་། ཚེ་དང་བསོད་ནམས་དཔལ་དང་འབྱོར་བ་སོགས། མཐུན་པའི་རྐྱེན་རྣམས་ཡིད་བཞིན་འགྲུབ་པར་མཛོད། གསུང་གི་འདུག་བ། ད་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དོན་དག་དེ་ཕར་གོ་བདེ་པོ་རེ་ཞུས་པ་ཡིན་ན། རྗེ་བཙུན་སྒྲོལ་མ་ཁྱེད་རང་གིས་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་དྲན་བྱས་ནི། ཁྱེད་རང་ལ་གསོལ་བ་བཏབ་པ་ལ་བརྟེན་ནས་ཟེར་བ། འདོད་པའི་དོན་ག་རེ་དགོས་རེད། དམ་ཆོས་སྒྲུབ་པའི། དམ་པའི་ཆོས་སྒྲུབ་པའི་ལ་ཨ་ནི། ང་དམ་པའི་གི་ལྷ་ཆོས་བྱེད་དགོས་ཀྱི་ཡོད། དམ་པའི་ཆོས་སྒྲུབ་པའི་གི་ཆེད་དུ་ཨ་ནི། ད་ང་ལ་ཨ་ནི་ནད་ན་ཚ་ལ་སོགས་པ་དེ་དག་མ་ཡོང་ཡ་དང་། དེའི་ཆེད་དུ་ང་འཚོ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་མཐུན་པའི་རྐྱེན་དེ་ཚོ་གནང་རོགས་གནང་། འོ་འདི་གསུང་གི་ཡོད་ས། ད་འདི་གནད་འགག་འདི་མཁྱེན་སོང་ངས། ད་ང་རང་ཚོ་ནམ་རྒྱུན་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པའི་འདི། སོ་སོ་ནད་ན་ཚ་མ་ཡོང་ཡ་ཅིག་དང་ཨ་ནི། ཅིག་མཐུན་རྐྱེན་ལོངས་སྤྱོད་ཡོང་ཡ་རྐྱང་རྐྱང་ཅིག་གི་བསམ་བློ་བཏང་བསྡད་ཀྱི་ཡོད་རེད། གཙོ་བོ་དེ་རེད་མི་འདུག་བ། ད་ལྟ་འདི་ནང་དམ་ཆོས་སྒྲུབ་པའི་འགལ་རྐྱེན་ཞི་བ་དང་གསུང་གི་འདུག་བ། དམ་པའི་ཆོས་སྒྲུབ་པའི་ལ་ད་ང་ཚོ་ཕྱི་ནང་གི་རྐྱེན་བར་ཆད་མང་པོ་ཅིག་ཡོད་རེད་བ། ཨོ་འདི་གས་ཚང་མ་ཞི་ཡ་དང་ཨ་ནི། ཆོས་དང་མཐུན་པའི་གི་བསམ་པ་དེ་སྐྱེ་ཡ་གི་དོན་དག་ལ་ཨ་ནི། ག་རེ་ཞུ་དགོས་རེད་ད། མཐུན་པའི་རྐྱེན་འདི་གས་དེ། སྒྲུབ་རོགས་བྱེད་གསུང་གི་ཡོད་རེད་པ། ད་དེ་གནད་འགག་དེ་ག་རེ་ཟེར་ན། དམ་པའི་ཆོས་ག་རེ་ཟེར་ན་ང་རང་ཚང་མ་ལོ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད་བ། སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་བ་ནམ་རྒྱུན། ད། བདེ་བ་འདོད་པ་དེ་བདེ་བ་དེ་ང་རང་ཚོ་གི་བདེ་བ་དེ། ཕྱིའི་མཐུན་རྐྱེན་རྐྱང་རྐྱང་བརྟེན་ནས་ང་ཚོ་བདེ་བ་ཡོང་གི་མ་རེད་བ། བདེ་བ་གཏན་ཆགས་པ་ཅིག་ཡོང་གི་མ་རེད་བ། ད་བདེ་བ་གཏན་ཆགས་པ་ཅིག་དགོས་ཀྱི་འདུག་ན་ག་རེ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། དམ་པའི་ལྷ་ཆོས་བྱས་བྱས་ཆོས་བྱས་བྱས་དགེ་བ་བསྒྲུབས་བྱས་ཨ་ནི། ག་རེ་ཞུ་དགོས་རེད། སེམས་ལ་བདེ་སྐྱིད་ངོ་མ་དེ་འདི་ནས་ཡོང་གི་ཡོད་རེད་པ། འོ་འདི་ཡིན་ཙང་ད། གནད་འགག་དེ་ག་རེ་ཟེར་ན་ང་རང་ཚོ་གི་འདོད་ག་རེ་ཟེར་དགོས་རེད། སྒྲུབ་པའི་གཙོ་བོ་དེ་ག་རེ་རེད་ཟེར་ན། དཔེར་ན་ང་རང་ཚོ་གྲོད་ཁོག་ཞེ་པོ་ལྟོགས་འདུག་ན། ང་རང་ཚོ་འདོད་ཡ་གཙོ་བོ་དེ་ག་རེ་འདོད་དགོས་རེད། ཁ་ལག་དགོས་རེད་བ། འདོད་ཡ་གཙོ་བོ་དེ་ཁ་ལག་རེད་བ། ད་ཁ་ལག་དགོས་ཀྱི་ཡོད་རེད་དེ། ལག་པ་ལ་ཟས་ན་འགྲིག་གི་མ་རེད་བ། ད་ག་རེ་དགོས་རེད། ཐག་པ་དགོས་རེད་བ། ཐག་པ་ཟེར་གི་རེད། ད་ཐག་པ་ཟེར་གི་རེད། ཁ་ལག་བླུག་སའི་གི་འདི་དགོས་རེད་བ། ཁ་ལག་བླུག་སའི་ཐག་པ་དགོས་རེད་བ། ལ། སྣོད་ཟེར་དགོས་རེད། སྣོད་རེད་བ། སྣོད་ཁ་ལག་བླུག་སའི་ད་ཐག་པ་ཟེར་སྣོད་དགོས་རེད་བ། རེད་བ། ཁོ་ཐག་པ་དགོས་ཡ་ཆེད་དུ་བྱེད་ཀྱི་ཡོད་མ་རེད། གཙོ་བོ་དེ་ག་རེ་ཟེར་ན། ཁ་ལག་ཟ་དགོས་ཀྱི་ཡོད་རེད། གཙོ་བོ་དེ་ཁ་ལག་དགོས་ཀྱི་ཡོད་རེད་བ། ད་ཁ་ལག་ཟ་ཡ་གི་དོན་དག་ལ་ཡན་ལག་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཐག་ལེབ་དེ་དགོས་ཀྱི་ཡོད་རེད་བ། ད་ཐག་ལེབ་ཐག་པ་མེད་ན་དེ་ནི་ཁ་ལག་བླུག་ས་ཡོད་མ་རེད། འོ་དེ་དཔེ་དེ་ནང་བཞིན། གཙོ་བོ་ང་རང་ཚོ་འདོད་པའི་དོན་དེ་ག་རེ་ཟེར་ན་དམ་པའི་ཆོས་སྒྲུབ་པའི་དེ། དམ་པའི་ཆོས་སྒྲུབ་པའི་ཆེད། དམ་པའི་ཆོས་སྒྲུབ་པའི་གི་དམིགས་ཡུལ་གཙོ་བོ་དེ་དེ་རེད། དེའི་སྒྲུབ་པའི་གི་ཆེད་དུ་ནི་ང་ཚོ་ལ་མཐུན་པའི་རྐྱེན་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་ད། མཐུན་པའི་རྐྱེན་འགལ་རྐྱེན་བར་ཆད་ད་ནད་ན་ཚ་ལ་སོགས་པ་མ་ཡོང་བས། རེད་བ། འཚོ་བ་དང་ག་རེ་ཡིན་ནའི་ད་མཐུན་པའི་རྐྱེན་དེ་གྱད་དུ་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་རེད། ད་འདི་དངོས་གཞི་དེ་བསམ་བློ་བཏང་སྟངས་དེ་ད། རྣམ་པ་ཚོ་རྗེ་བཙུན་སྒྲོལ་མ་གི་སྒྲོལ་མ་འདོན་བསྡད་པའི་སྒང་ལ་ཨ་ནི་ད་ཅིག་རྗེ་བཙུན་སྒྲོལ་མའི་གི་ག་རེ་ཟེར་དགོས་རེད། ད་ཅིག་བྱས་རྗེ་བཙུན་སྒྲོལ་མ་ག་རེ་ཟེར་དགོས་རེད། ད་སྒྲོལ་མ་འདོན་བསྡད་པའི་སྒང་ལ་ད་ལྟ་ངས་ཞུས་པ་ནང་བཞིན། སྒྲོལ་མའི་གི་ད་ཅིག་ཚིག་དང་དོན་དག་དོན་དག་དཀའ་ལས་བློ་ལ་ཤར་ཡ་དཀའ་ལས་ཁག་པོ་རེད། ད་ཡིན་ན་ཡང་སྒྲོལ་མ་འདོན་བསྡད་པའི་སྒང་ལ་སེམས་པ་ལ་སེམས་ག་ཚོད་ཐུབ་ཐུབ་ཅིག་མ་ཡེངས་པ་བྱས་རྗེ་བཙུན་སྒྲོལ་མ་དེ་སྐུ་དངོས་སུ་བཞུགས་ཡོད་བསམ། དེ་ནི་རྗེ་བཙུན་སྒྲོལ་མའི་གི་སྐུ་ལས། ཨ་ནི་འོད་ཟེར་འཕྲོས་བྱས་རེད་བ། འོད་ཟེར་འཕྲོས་བྱས་ཨ་ནི། རང་དང་སོ་སོ་དང་སོ་སོའི་གི་གཡས་གཡོན་ཡོད་མཁན་ཚང་མ་ལ་རྗེ་བཙུན་སྒྲོལ་མའི་གི་འོད་ཟེར་དེ་འཕྲོས་ཡོང་དུས་ཙམ་པ་ལ་ཨ་ནི། སོ་སོའི་གི་ནད་གདོན་སྡིག་སྒྲིབ་ཚང་མ་བྱང་ཞིང་དག་སོང་བསམ། རེད་བ། ཨ་ནི། མཐུན་རྐྱེན་ཚེ་དང་བསོད་ནམས་དཔལ་འབྱོར་ལོངས་སྤྱོད་ཐམས་ཅད། བྱུང་སོང་བསམ་པ་དང་ཨ་ནི་ཐ་མ་དེ་ལ་ཨ་ནི་སོ་སོ་ཨ་ནི་རྗེ་བཙུན་སྒྲོལ་མའི་གི་སྐྱབས་འོག་ཏུ་ཚུད་སོང་བསམ་པ་འོ་དེ་འདྲས་དམིགས་པ་བྱས་ཡོད་ས་རེད། ཨ་ནི་ད་ག་ནང་བཞིན་ད་བསམ་བློ་ད་དུང་བཏང་བ་ཡིན་ན་ད་དེ་རིང་ཁ་སང་ནད་དང་ད་ནད་རིམས་མང་པོ་ཡོད་རེད་བ། ད་དེ་རིང་ཁ་སང་ཀོ་བིད་ཀྱི་ན་ཚ་རྙོག་དྲ་མང་པོ་ཡོད་རེད་བ། དེ་གས་ཚང་མ་ལོ་ལ་ད་བ། བསམ་བློ་བཏང་བྱས་དམིགས་པ་བསྐྱངས་བྱས་རེད་བ། འོད་ཟེར་རྗེ་བཙུན་སྒྲོལ་མའི་སྐུ་ལས་འོད་ཟེར་འཕྲོས་བྱས་དེ་གས་ཚང་མ་ལོ་འོད་ཟེར་ཕོག་པ་ཙམ་གྱིས་ཨ་ནི། ཁོང་ཚོའི་ག་རེ་ཟེར་དགོས་ནད་དང་དེ་གས་ཚང་མ་ལོ་མེད་པ་ཆགས་སོང་བསམ་པའི་གི་དམིགས་པ་བསྐྱངས་བྱས་ན་དེ་ནི་ཡག་པོ་ཡོད་ས་རེད་ད། ད་དངོས་གཞི་དེ་དེ་འདྲའི་ཅིག་སྒང་ལ་བཞག་ད་མཇུག་དེ་ད་བསྔོ་བ་བྱས་ཏེ་བསྔོ་བ་དེ་ད་མང་པོ་ཞུ་དགོས་མ་རེད། མང་པོ་ཞུས་ཚར་ར། མང་ཆེ་མཁྱེན་གྱི་རེད་བ། ད་བསྔོ་བ་བྱས་ཏེ། ད་ཅི་གོང་དུ་ཞུས་པ་ནང་བཞིན་ད་རྗེ་རིན་པོ་ཆེ་གིས་ད་ལྟ་བདེ་མཆོག་སྨོན་ལམ་དེ་ནང་ལ། དགེ་བ་ཅུང་ཟད་ཙམ་ཡང་རྒྱལ་སྲས་ཀྱི། ཐབས་མཁས་སྨོན་ལམ་མཆོག་གིས་ཟིན་གྱུར་ན། འབྲས་བུ་དམན་པའང་ཕུལ་དུ་བྱུང་གྱུར་ཅིང་གསུངས་རོ། མྱུར་དུ་མཛད་པའང་ནམ་ཡང་མི་མཛད་པར་ཟེར། དགེ་བ་ཅུང་ཟད་ཙམ་ཡང་ཟེར་ཏེ་ང་ཚོས་དགེ་བ་ཅུང་ཟད་ཅིག་དཔེར་ན་བསགས་པ་ཡིན་ན་ཡང་ཟེར་བ། དཔེར་ན། ཉམ་ཆུང་ཅིག་རེད། དུད་འགྲོ་ཅིག་རེད། པའི་ཟས་ཁ་གང་སྤྲད་པ་ཡིན་ན་ཡང་ད་ཁོ་ཆུང་ཆུང་རེད་བ། ད་སྤྲད་ཡ་དེ་ཆུང་ཆུང་ཅིག་རེད་བ། ཆུང་ཆུང་ཅིག་རེད། ད་ག་གེ་ཡོད་མ་རེད་དེ། ཡིན་ནའི་ཐབས་མཁས་སྨོན་ལམ་གྱིས་ཟིན་སོང་ན་ད་ཐབས་ལ་མཁས་པའི་ཐོག་ནས་ད་དཔེར་ན། ངེད་ཀྱི་དགེ་བ་སྦྱིན་པ་འདི་གིས་ཨ་ནི། ད་ཅི་དཔེ་ང་ཚོ་སེམས་ཅན་ཐམས་ཅད་ཀྱི་དོན་དུ་སྐད་ཆ་མང་པོ་བཤད་རོགས། འོ་འདིའི་ཆེད་དུ་ད་ངས་དངོས་སུ་ལག་བྱེད་ཡ་འདི་ངས་སེམས་ཅན་གཅིག་ལ་ཡ་ཨ་ནི། འདུག་ཟས་ཁ་གང་ཅིག་སྤྲད་ཡོད་བསམ་པ་འདྲ་བོ་དང་སྤྲད་ཡིན་བསམ་པའི་གི་ཀུན་སློང་ཅིག་བྱས། འདི་སྒང་ལ། སྟོང་ཉིད་ཀྱི་ལྟ་བས་རྒྱས་འདེབས་པ་ད་འདི་སྦྱིན་པ་བཏང་སའི་གི་ཡུལ། སྦྱིན་པ་སྦྱིན་མཁན། སོ་སོའི་སྤྲད་ཡ་འདི་གས་ཚང་མ་ལ་ད་རང་བཞིན་གྱིས་མ་གྲུབ་པ་གཅིག་ལ་གཅིག་བརྟེན་ཡིན་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་རྟག་པར་ཞིག་རྟེན་འབྲེལ་གསུང་གི་འདུག་བ། གཅིག་ལ་གཅིག་བརྟེན་རེད་བ། སློང་མཁན་མེད་ན་སྤྲད་མཁན་ཡོད་མ་རེད། རེད་བ། ད་གཅིག་ལ་གཅིག་བརྟེན་རེད་དེ་རོ། ཚང་མ་ལ་རེད་བ། དབུ་མ་འཇུག་པ་ནང་བྱས་ན་སྦྱིན་པ་སྦྱིན་བྱ་ལེན་པོ་སྟོང་པས་བསྟོད། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ་གསུངས་རེད་བ། ད་ཚིག་དེ་འདི་འདྲས་ལབ་ན་ད་མི་མང་ཏོག་གོ་ཁག་པོ་ཞིག་རེད། གང་ལྟར་མང་ལྟར་སློང་མཁན་བྱས་རེད་བ། སློང་མཁན་བྱས། སློང་མཁན་རེད་བ། སློང་བ་པོ་བྱས། མ་སྦྱིན་པ་སྤྲད་མཁན་བྱས། སྦྱིན་པའི་རྫས་དེ་གས་ཚང་མ་ལོ་རང་བཞིན་གྱིས་གྲུབ་པ་རྩ་བ་ཉིད་ནས་མེད་བསམ་རེད་བ། འོ་ད་ཚང་མ་ལོ་ད་གཅིག་ལ་གཅིག་བརྟེན་ཡིན་བསམ། དེ་འདྲའི་དགོངས་པ་བཞེས་ཐུབ་ན་ནི། ད་ཅི་དེ་འབྲས་བུ་ཆུང་ཆུང་ཅིག་ལས་ཡོད་མ་རེད། ད་དེ་ཁོ་བས་ད་ཅི་དཔེར་ན་ཆུ་ཐིགས་པ་གཅིག་རྒྱ་མཚོའི་ནང་ལ་ལྷུང་པ་ཡིན་ན། རྒྱ་མཚོ་མ་སྐོམ་བར་དུ་དེ་སྐམ་ཡ་ཡོད་མ་རེད། ཨོ་དེ་ནང་བཞིན་ཆགས་འགྲོ་གི་རེད་གསུངས་པ་རེད་ད། ས་དང་པོ་ང་རང་ཚོ་དཔེར་ན་ཀུན་སློང་བྱེད་དུས་ཙམ་པ་ཀུན་སློང་དེ་ཡག་པོ་ཅིག་མ་བྱུང་པ་ཡིན་ན་ཡང་བར་དུ་ལ་ཡ་ཅིག་མང་པོ་ཅིག་འདོན་བྱས། ཨ་ནི་ཐ་མ་བསྔོ་བ་བྱེད་དུས་ཙམ་པ་ལ། ཨོ་ད་ཅི་ངའི་ཀུན་སློང་འདི་ད་འགྲིག་མི་འདུག་ཨ་བསམ། ཐ་མ་ངས་བསྔོ་བ་བྱེད་དུས་ད་ངས་མ་འཆུག་པ་ཅིག་བྱེད་དགོས་ཨ་བསམ་བྱས། ཡང་བསྔོ་བ་དེ་འདྲ་ཅིག་སྒང་ལ་བསྒྱུར་ཐུབ་ན། ཡང་ཁོ་དགེ་བ་དེ་རླབས་ཆེན་པོ་ཆགས་ཡོད་ས་རེད། ཨོ་ཐུགས་རྗེ་ཆེ། ད་ཚར་བར་མང་པོ་བཤད་སོང་ད། ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་འདིར་ཕེབས་རོགས་གནང་། ང་ཚོ་དྲི་བ་གཉིས་ཙམ་འགྲོ་ཐུབ་པ་ཞུ་གི་ཡིན། ལྷན་རྒྱས་རྣམ་པ་ཚོ་དྲི་བ་ཡོད་པས། མང་པོ་མ་བཤད་ཟེར་གི་ཡོད་ས་ད། ཡར་ཕེབས་ནས་འདིར་ཕེབས། འདིར་ཕེབས། ད་ཅུང་པོ་ཉོ་ར་ཞིག་ཡིན་རོགས་བྱ། ང་ཚོ་ཆོས་ཕྱོགས་ཀྱི་ཐོག་ལ་ཏོག་ཙམ་དྲི་བ་གང་མང་མང་བཏང་ཐུབ་པའི་ཚང་མས་འབད་བརྩོན་གནང་རོགས་གནང་། རེད་བ། འདི་འདྲའི་གོ་སྐབས་འདི་ང་ཚོ་མི་ལུས་ཐོབ་པ་འདི་ཐེངས་གཅིག་རེད། སངས་རྒྱས་ཀྱི་བསྟན་པ་མཇལ་འདི་ད་ཅིག་ག་རེ་ཞུ་དགོས་རེད། སྐལ་བ་བཟང་པོ་ཞེ་པོ་རེད། ཨ་ནི་མ་འོངས་པ་ག་རེ་བྱེད་ཀྱི་ཡོད། སྐྱེ་བ་ཕྱི་མ་ག་རེ་བྱེད་ང་ཚོ་ཧ་གོ་གི་མ་རེད་བ། འོ་འདི་འདྲའི་གོ་སྐབས་འདི་མ་བརླག་པ་གནང་རོགས་གནང་ཟེར་ནས་འོ་འདི་ཅིག་ཞུ་འདོད་བྱུང་། རྒན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངའི་དྲི་བ་དེ་ག་འདྲ་ཡིན་ཟེར་ན། དཔེར་ན་ང་རང་ཚོ་ནང་པའི་ལྟ་གྲུབ་ལ་ཨ་ནི་ཤེས་རྟོགས་བྱས་ན། བདེ་འགྲོ་དང་ངན་འགྲོ་གཉིས་བྱས། ད་ངན་འགྲོ་ལ་གསུམ། བདེ་འགྲོ་ལ་གསུམ། ད་བདེ་འགྲོ་གསུམ་འདི་ད་ཅང་མི་མཁྱེན་གི་རེད། འོ་དེ་ངན་འགྲོ་གསུམ་འདི་ནང་ལ་དམྱལ་བ་ཡི་དྭགས་དུད་འགྲོ་ཟེར་བ། ད་དམྱལ་བ་འདི་ལ་དམྱལ་ཁམས་18་ལབ་དགོས་རེད་བ། ད་དམྱལ་ཁམས་18་དེ་ག་རེ་ག་འདྲ་རེད། མི་མང་ཚོས་ཤེས་རོགས་ཟེར་ན། དམྱལ་ཁམས་དེ་སྡུག་བསྔལ་དེ་མི་མང་གིས་ཤེས་པ་ཡིན་ན། འདི་ལས་ཞེད་དེ་སོ་སོ་སྐྱབས་ཡུལ་ཐབས་ཤེས་བཏང་གི་རེད་བ། དཔེར་ན་སོ་སོ་སྐྱབས་ཡུལ་ཐབས་ཤེས་བཏང་གི་རེད་བ། སུ་དང་སུ་ཡིན་ན། འོ་དེ་དམྱལ་ཁམས་18་ཀྱི་སྡུག་བསྔལ་དེ་ག་འདྲ་ག་རེ་18་ག་རེ་རེད། ཨ་ནི་ཉེ་18་ག་གཉིས་བརྒྱབ། ཉི་ཚེ་ཉེར་དགུ་དམྱལ་བ་ཟེར། འདི་ག་རེ་ཡིན་ནས་ག་རེ་བྱེད་དགོས་རེད། ག་རེ་རེད་འདི། འོ་འདིའི་སྐོར་ཅིག་མི་མང་ལ་བཤད་པ་ཡིན་ན། འདི་མི་མང་གི་གོ་རྟོགས་ཕལ་ཆེར་མེད། ཕལ་ཆེར་ལ་ཡོད་ཀྱི་མ་རེད། ད་དགེ་རྒན་རྣམ་པ་ཏག་ཏག་ཡོད་རེད། ང་ཚོ་མི་མང་དེ་འདྲ་ཡོད་མ་རེད། དཔེར་ན་ང་18་གྲངས་ཀ་བརྒྱབ་ན་ག་བརྒྱབ་ཐུབ་ཀྱི་མ་རེད། ག་རེ་ག་རེ། འོ་འདི་ཨ་ནི་མི་མང་ལ་ཅིག་གསུང་རོགས་བྱས་ན་འདི་ཡི་ཁྱབ་པ་ཆེན་པོ་མི་འདུག་གསུངས། དགེ་བཤེས་རྣམ་པ་ཚོ་ནི་གང་ཞིག་དེ་ང་ལ་ནི་དམྱལ་ཁམས་18་ལབ་ཞིག་ལབ་ན། ང་རང་ལ་དམྱལ་ཁམས་18་ཡག་པོ་ཅིག་ལབ་ཡ་མེད། ང་རང་དམྱལ་ཁམས་18་འགྲིམ་ཡ་འགྲིམ་ཚར་རེད། ངོ་མ་ནི་ཐེངས་མ་མང་པོ་འགྲོ་ཚར་རེད་ད། དངོས་གནས། མ་རེད་པས་པཱ་ལགས། ཨ་ལས་ད་དེ་གོ་བདེ་པོ་ཞུས་པ་ཡིན་ན་ད་ཨ་ལས་དམྱལ་ཁམས་18་རེ་རེ་ནི་ང་ཞུ་ཡ་མེད། རྣམ་པ་གསུང་ཡ་ཡིན་ན་གསུང་རོགས། དམྱལ་ཁམས་18་རེད་པས། ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་བྱས་དེ་ནི་ག་རེ་ལ། ཨ་ནི། 18་ཚང་སོང་རིན་པོ་ཆེ། ཨོ། ཡ་ད་གང་ལྟར་ཀྱང་འདི་རེད་ཤག་རྣམ་པ་ཚོ་ལ་ངས། ཨོ་ད་དུ་ཨ། ད་དམྱལ་ཁམས་18་གཅིག་དང་གཉིས་གང་ཡིན་ད་ཁོ་ན་འདི་གསུངས་སོང་ར་པ་ཨ་ལེ། ཨོ་ཨ་ལེ་ད་འདི་རེད་ཤག་ད་གང་ལྟར་མ་ད་བདེ་འགྲོ་ད་ཨ་ལེ་དེ་འདྲ་ཞུ་ན་བདེ་འགྲོ་གསུམ་དང་ངན་འགྲོ་གསུམ་ཡོད་ར་པ། ད་ངན་འགྲོ་ཟེར་དེ་གནས་ངན་པར་འགྲོ་མཁན་དེ་འགྲོ་གི་ཡོད་ར། འགྲོ་ཟེར་ཡོད་ར། འགྲོ་མཁན་དེ་ག་རེ་འགྲོ་གི་ཡོད་ར་ཟེར་ན་སྡིག་པའི་ལས་ཀྱིས་འགྲོ་གི་ཡོད་ར་བ། སྡིག་པའི་ལས་ཀྱིས་འགྲོ་གི་ཡོད་རེད། ད་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ལབ་ར་བ། ད་དུད་འགྲོ་དེ་དེ་ལས་ཏོག་ཙམ་དྲག་ག་ཡིན་པའི་སྐད་ཆ་ར། ད་ང་རང་ཚོ་ག་རེ་ཟེར་ན་སྡིག་པ་ཏོག་ཙམ་ཆུང་ཆུང་བྱས་པ་ཅིག་ཡོད་ར་བ། འདི་གི་འབྲས་བུ་དེ་དུད་འགྲོ་ལ་སྐྱེ་གི་ཡོད་ར། རེད་བ་རིན་པོ་ཆེ། ད་འདི་གི་འབྲིང་འདི་གི་ཨ་ནི་ག་རེ། ཡི་དྭགས་ལ་སྐྱེ་གི་ཡོད་རེད་བྱས་ད། ད་སྡིག་པ་ཆེན་པོ་འདི་གི་ངན་སོང་གི་གནས་ལ་སྐྱེ་གི་ཡོད་ར། ད་ངན་སོང་དེ་ཚོ་ནང་ལོགས་ལ་ད་ཚ་གྲང་གི་སྡུག་བསྔལ་མང་པོ་ཡོང་གི་ཡོད་ས་རེད། ད་དེ་ཚོ་ངས་ཞུས་པ་ཡིན་པ། ད་ལྟ་གཅིག་དང་གཉིས་ང་ལ་ད་ཞུ་ཡ་གང་ཡང་མི་འདུག་ང་ཐོབ་དེ་གང་དྲན་གྱི་མི་འདུག་ར་བ། དེ་འདྲས་ང་རང་ད་ཆ་ཚང་སྐོར་ར་བརྒྱབ་ཚར། དོན་ཚང་མ་ང་ཚང་མ་གཅིག་པ་འདྲ་པོ་རེད། རྒྱལ་ཁབ་དེ་ཚོ་ཚང་མ་སྐོར་ར་བརྒྱབ་ཚར་རེད། ད་སྐོར་ར་བརྒྱབ་ནས་དེ་སླེབས་ཚར་ར། ད་ཡིན་ན་ཡང་དཔེར་ན་དམྱལ་བ་གྲང་དམྱལ་འདྲ་པོ་དང་ཚ་དམྱལ་འདྲ་པོ་དེ་འདྲས་སྐྱེ་ཡ་འདྲ་པོ་ཡིན་ན་ད་ཅིག་ཏོག་ཙམ་རྟགས་འདྲ་པོ་དེ་འདྲས་ཐོན་རྒྱུ་ཡོད་ས་རེད། རྟགས་འདྲ་པོ་དེ་འདྲས་ཏོག་ཙམ་ཐོན་རྒྱུ་ཡོད་ས་རེད། ང་རང་མི་ཁོ་རའི་རྐྱེན་ལ་རེད་བ། འདི་ག་རེ་ཟེར་ན་ད་དཔེར་ན་དྲོད་གཡས་ནས་འོག་ནས་འདོད་དང་སྨད་འདོད་ཡོད་མ་རེད་པས་ལ། རེད་བ། དྲོད་ཡོད་རེད་བ། ང་རང་ཚོ་ཤི་དུས་ཙམ་པ་ལ་རེད་བ། ཤི་དུས་ཙམ་པ་ལ་དྲོད་འདི་ནས་མར་འདུས་སྡོད་མཁན། མར་འགྲོ་མཁན། མར་འདུས་སྡོད་མཁན། རྐང་པ་ཐོག་ལ་མར་འགྲོ་མཁན། འདུས་སྡོད་མཁན། ཨོ་ད་འདི་ ངན་སོང་གི་གནས་ལ་སྐྱེ་ཡག་གི་ཉེན་ཁ་ཡོད་ས་རེད་བ། དེ་འདྲའི་ཁོ་རྟགས་འདྲ་པོ་ཅིག་དེ་འདྲ་ཡོང་གི་ཡོད་ས་རེད། ད་སྤྱིར་བཏང་གལ་ཆེན་པོ་དེ་ག་རེ་རེད་ཟེར་ན། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དམྱལ་བ་ཚ་དམྱལ་དང་གྲང་དམྱལ་དེ་འདྲ་མང་པོ་ཅིག་གསུང་གི་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་ནི་ག་པར་ཆོས་བཤད་གནང་པ་ཡིན་ན་ཡང་དེ་ཚོའི་སྐོར་ལ་དམིགས་བསལ་གྱི་ཞེ་པོ་གང་ཡང་གསུང་གནང་གི་མི་འདུག་བ། དེ་ང་ལ་ཡང་ད་ལྟ་གཅིག་དང་གཉིས་གསལ་པོ་གང་ཡང་དྲན་གྱི་མི་འདུག་ད་ཡིན་ནའི་དམྱལ་ཁམས་18་ཟེར་ཡ་དུས་དང་པོ་ག་ནས་ཕ་གི་ལ་ཆུ་ཁོལ་མ་འདྲ་པོ་དེ་འདྲའི་བསྐོལ་བསྡད་མཁན་འདྲ་པོ་དེ་འདྲ་དང་གྲི་མེ་མདའ་དང་མདུང་འདྲ་པོ་དེ་འདྲ་འཁྱེར་བསྡད་མཁན་དང་པོ་ག་ནས་དེ་འདྲའི་ཡོད་བསྡད་མཁན་ཅིག་ཁྱོན་ནས་ཡིན་ས་མ་རེད། རང་བཞིན་གྱིས་གྲུབ་པ་ཟེར་མཁན་དེ་ཡོད་ས་མ་རེད། རང་བཞིན་གྱིས་གྲུབ་པ་རེད་བ། ད་ང་རང་ཚོ་ཚང་མ་ལོ་སྡིག་པའི་གི་ལས་ཀྱི་སྡིག་པའི་གི་འཁྲུལ་སྣང་གི་དབང་གིས་ཡོང་གི་ཡོད་ས་རེད། ད་འདི་གའི་ག་རེ་ག་རེ་མོ་ག་རེ་ཡོད་ན་ཡང་ད་འདི་གའི་དེ་འདྲ་ངས་ད་ཅི་ཞུས་ཡིན་པ། ཨོ་ད་འདི་གའི་ལ་ཡ་སྐྱེ་ཡ་གི་རྒྱུ་ལ་མ་སོང་ན་ཆ་ཚང་ང་ཚོས་བསགས་བཞག་རེད་བ། ད་འདི་ག་ཚོད་ཐུབ་ཐུབ་ཅིག་གི་ང་ཚོས་གི་མེད་པ་བཟོ་ཡ་གི་ཐབས་ལམ་འདི་ད་ག་རེ་ཡོད་རེད་ཟེར་ན། ད་ཅི་ཞུས་ཡིན་པ། བྱང་ཆུབ་ཀྱི་སེམས། སེམས་ཅན་ཐམས་ཅད་ཀྱི་དོན་དུ་ངེད་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་བསམ་པའི་གི་བསམ་པ་དེ་འདྲས་ཀྱི་ཐོག་ནས་ཡང་ནས་ཡང་དུ་བློ་སྦྱང་རེད་བ། གཉེན་པོ་སྟོབས་བཞིའི་སྒོ་ནས་བསམ་བློ་དེ་འདྲས་བཏང་ཅིག་འདི་བྱས་པ་ཡིན་ན། ཨ་ནི། ད་དམྱལ་ཁམས་18་དམྱལ་ཁམས་20་ཡོད་ན་ཚང་མ་ལོ་ཞེ་དྲག་ཞེད་དགོས་ཡོད་ས་མ་རེད་ལ། འོ་ནས། དྲི་བ་ཞིག་བཀོད་ཆོག་ཅིག་ད་ད་ལྟ་ངའི་དྲི་བ་ད་ལྟ་འདི་འདྲ་བོ་ཞིག་ཡིན། ད་ལྟ་ང་ཚོ་ད་སྤྱི་པའི་གི་མིང་ཅིག་འཁྱེར་བྱས་ད་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡ་དང་འབྲེལ་བའི་གི་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་ཞབས་ཕྱི་འདྲ་བོ་ཞུས་དུས་ཚོགས་པ་སྐྱིད་སྡུག་ཁག་ག་རེ་དེ་ད་དེ་འདྲས་ཅིག་རྐུབ་བཀྱག་ཅིག་སྒང་ལ་ཡང་མིང་ཅིག་འཁྱེར་འོང་དུས་ད་ང་ཚོ་སྤྱི་ཚོགས་ནང་ལོགས་མང་པོ་ཅིག་གིས་ཨོ་ད་ཁྱེད་རང་སྤྱི་པའི་ལས་ཀ་བྱས་ན་བསོད་ནམས་ཅིག་བསགས་ཀྱི་རེད། དགེ་བ་ཅིག་བསགས་ཀྱི་རེད། དེ་འདྲའི་བཤད་སྲོལ་ཅིག་འགྲོ་བསྡད་ཀྱི་འདུག་ད་ནི་ངའི་དྲི་བ་ད་ལྟ་འདི་མིན། ད་བསོད་ནམས་དང་དགེ་བ་ཅིག་བསགས་ཀྱི་ཡོད་དེ་ད་སྤྱི་པའི་གི་མིང་ཅིག་འཁྱེར་བྱས་གང་ལྟར་དེ་སོ་སོ་གི་སྤྱི་པའི་གི་ཞབས་ཕྱི་ཅིག་གང་ལྟར་དུས་ཡུན་རིང་ལ་ཞབས་ཕྱི་ལྷག་བསམ་རྣམ་དག་ཡག་པོ་ཅིག་མ་བྱུང་བ་ཡིན་ན་ད་འདི་གི་སྡིག་པ་དེ་ག་འདྲ་འདྲ་བོ་ཞིག་ཡོད་མེད་དེ་འདྲས་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ང་ཚོ་སྤྱི་པའི་ལས་དོན་བྱེད་དུས་ནོར་འཁྲུལ་ལ་ཡ་ད་ཡོང་གི་རེད་བསམ་གྱི་འདུག་ད་ནོར་འཁྲུལ་ལ་ང་ཚོ་དབྱེ་བ་ཕྱེ་བ་ཡིན་ན་ཁ་ཤས་ཅིག་ང་ཚོ་ཤེས་བཞིན་དུ་མ་ཤེས་པའི་ཐོག་ནས་ནོར་འཁྲུལ་འགྲོ་ཡ་གཅིག་ཡོང་གི་རེད་བསམ་གྱི་འདུག་རིགས་གཅིག་ང་ཚོ་ཤེས་བཞིན་དུ་གང་ལྟར་ཅིག་ནོར་འཁྲུལ་བཏང་ཡ་ཅིག་ཡོད་རེད། ད་དེ་ནོར་འཁྲུལ་དེ་གང་ལྟར་ཅིག་སོ་སོ་གིས་ཤེས་བཞིན་དུ་གང་ལྟར་སྤྱི་པ་ལ་གྱོང་གུན་བཏང་ཡ་འགྲོ། སྤྱི་པ་ལ་འཐུས་ཤོར་བཏང་ཡ་འགྲོ། ཁ་ཤས་ཡང་ཤེས་བཞིན་དུ་གང་ལྟར་ཅིག་སྤྱི་པའི་ཐུ་རུ་རྒྱག་ནི་སྤྱི་ཚོགས་ནང་ལོགས་ལ་གང་ལྟར་བརྡབ་གསིག་བཏང་ཡ་གང་ལྟར་ཅིག་སྤྱི་ཚོགས་ཁོ་རང་གང་ལྟར་མ་སྐྱིད་ཟེར་དེ་འདྲའི་གི་གང་ལྟར་སྤྱི་པའི་མིང་འཁྱེར་བྱས་དེ་འདྲའི་གནང་མཁན་དེ་འདྲ་ད་དེ་གས་ཚང་མ་ངས་སྡིག་པ་ལ་འགྲོ་གི་རེད་བསམ་གྱི་འདུག་ད་དེ་འདྲ་ཡིན་དུས་ང་ཚོ་ཅིག་མི་མང་དཀྱུས་མ་ཅིག་གིས་དེ་འདྲ་བྱས་པ་གི་སྡིག་པ་ཅིག་དང་གང་ལྟར་སྤྱི་པའི་མིང་འཁྱེར་བྱས་གང་ལྟར་དེ་འདྲ་ཅིག་སྡིག་པ་དེ་འདྲ་བསགས། ད་འདི་སྡིག་པ་དེ་ཆེ་ཆུང་ག་འདྲ་འགྲོ་ཅིག་འདི་ཅིག་གསལ་བཤད་བྱེད་ཐུབ་པ་ཡིན་ན་ནི་དེ་ཡང་མ་འོངས་ང་ཚོ་སྤྱི་པའི་ཕྱག་ལས་གནང་མཁན་དེ་གས་ཅིག་ཕྱག་ལས་གནང་དུས་དེ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་འདི་ཡང་སྐུ་ཞབས་ལགས་འདི་འདྲ་ཅིག་སྡིག་པ་འདི་ཆེ་ཆུང་ག་འདྲ་འདི་ཅིག་གསལ་པོ་ཅིག་གནང་ཐུབ་ཡོད་ན་གནང་རོགས་བྱེད་ཞུ། ཡ་ཀི་ལོ་ག་ཚོད་ཡོད་ན་ཟ་ཤོག་རྒྱག་ཆོག་ཆོག་སྐུ་ཚེ་ཞུ་ཡི་ར། ད་སོ་སོ་གི་དང་པོ་ག་ནས་སྤྱི་པའི་གི་ལས་ཀ་བྱེད་དགོས་བསམ་ནས་ང་རང་ཚོ་བོད་པ་འདྲ་པོ་ཡིན་པ་ཡིན་ན། སོ་སོའི་ལུང་པ་ཤོར་བསྡད་ཡ་རེད། མིའི་ལུང་པ་ལ་གྱར་བསྡད་ཡ་རེད་བ། ང་རང་ཚོའི་སྣང་བ་དག་བྱས་ཅིག་བྱས་བསྡད་དགོས་པ་རེད་མ་གཏོགས་ཅིག་གིས་ད་སོ་སོའི་བོད་ལུང་པ་ཤོར། མིའི་ལུང་པ་ལ་གྱར་བསྡད་ཡ་རེད། སོ་སོའི་བོད་ཀྱི་གནས་སྟངས་ག་འདྲས་ཡིན་མིན་ནི་ཚང་མས་མཁྱེན་གྱི་ཡོད་རེད་བ། ད་ང་རང་ཚོ་དེ་ལ་བལྟས་ཅིག་ཁྲ་ཁྲ་ཟིང་ཟིང་འདྲ་པོ་བྱས་ད་སྣང་བ་དག་བསྡད་དེ། སྡིངས་ཆ་ལ་མ་སོང་ནས་ཞབས་བྲོ་བརྒྱབ་སྟེ་སྡིངས་ཆ་དེ་སུས་བཟོས་པ་རེད་ཟེར་ན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་དེ་ནས་བྱུང་བ་རེད་བ། དེ་ང་ཚོ་ཚང་མས་མཁྱེན་དགོས་རེད་བ། ད་དེ་འདྲའི་ཅིག་སྡིངས་ཆ་བརྗོད་པའི་སྒང་ལ་སོ་སོའི་གི་ཅིག་ཨོ་ད་ཁོང་འདི་འདྲའི་དགུང་ལོ་བགྲེས་པོ་འདི་འདྲ་ཆགས་ཚར་རེད། ང་ཚོ་གིས་ཧུར་ཐག་པ་ཐག་ཅིག་མ་བྱས་ན་འགྲིག་གི་མ་རེད། ང་ཚོ་ཚང་མ་ལོ་ལ་ད་སྐྱབས་མགོན་རིན་པོ་ཆེ་གསུང་ཡ་འདི་རེད། མ་ཤི་བར་དུ་དཔྲལ་ཀོ་ས་ལ་མ་ཟག་བར་དུ་བོད་པ་ཟེར་ཡ་དེ་རི་མོ་བྲིས་བྱས་བསྡད་ཡོད་རེད། ད་དེ་ཚུགས་པ་ཡོད་མ་རེད་བ་ལ། དེ་མིན་དུ་སོ་སོའི་ངོས་ནས་ལྷག་བསམ་རྣམ་དག་བྱས་ནས་ཞབས་ཕྱི་ཞུས་པ་ཡིན་ན་ལས་ཀ་འགྲིག་པ་དང་མ་འགྲིག་པ་སྣ་ཚོགས་ཡོང་གི་རེད་བ། ཡ་དེ་གང་ག་ལོ་ལས་ཀ་བྱེད་ཚད་གང་ག་ལོ། ཁོ་འགྲིག་པ་ག་བ་ཡོང་གི་རེད་རེད་བ་ལ། ད་དེ་སོ་སོ་དང་པོ་གི་སོ་སོའི་ཐོག་མའི་གི་ཀུན་སློང་དེ་བསམ་པ་རྣམ་པར་དག་པ་ཅིག་འཁྱེར་བྱས་རེད་བ། ངས་སྤྱི་པའི་ཞབས་ཞུ་བྱེད་ཀྱི་ཡིན་ཨ་བསམ་པའི་གི་ལས་ཀ་བྱས་བྱས་ནོར་འཁྲུལ་བྱུང་པ་ཡིན་ན་ཡང་ཁོ་གལ་ཡོད་མ་རེད་བསམ་གི་འདུག་ངའི་བསམ་པ་ལ་ནི། ཁོ་ག་རེ་ཟེར་ན་ད་སོ་སོ་ནོར་འཁྲུལ་བྱུང་ན་ང་རང་ཚོ་ཨོ་ད་ངས་ནོར་འཁྲུལ་བྱུང་ན་ད་ང་ལ་མིས་ཅིག་ཁ་ཅིག་བཏང་མི་ཡོང་ངས་ཅིག་འགྲིག་མི་འདུག་བསམ་གི་མང་པོ་ཅིག་བསམ་བློ་དང་ང་ལ་མིས་ཅིག་ལབ་མི་ཡོང་ངས་བསམ་པའི་དེ་འདྲའི་བསམ་བློ་བཏང་བསྡད་ན་ད་ཡོང་ཡ་ཁོ་རང་ཡོད་མ་རེད་བ། ད་བསམ་བློ་གཏད་བཏང་ཡ་ཡོད་མཁན་ཅིག་ཡིན་ན་ཡང་ཨོ་ང་ལ་མིས་འདྲ་མ་འདྲ་ལབ་གི་འདུག་སྟེ། ངེད་ཀྱིས་བྱས་ད་བསམ་པ་རྣམ་དག་དེ་བྱེད་ཀྱི་ཡོད་དེ་ཡིན་ན་ངས་བྱས་དེ་ཏོག་ནོར་གི་མེད་འགྲོ་བསམ་ན་ཕར་ཕྱོགས་འདི་གི་མི་གིས་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་བཤད་ཡོང་དུས་ཙམ་པ་ལ་ཡང་ལས་ཀ་འདི་ཁོས་བཤད་པ་ནང་བཞིན་ངས་ཏག་ཏག་ཅིག་སྐྱོན་ཁོས་ང་ལ་སྐྱོན་བརྗོད་པ་ནང་བཞིན་ངས་ལས་ཀ་འདི་སྐྱོན་ཅན་ཅིག་བྱེད་ཀྱི་འདུག་བ་བྱེད་ཀྱི་མི་འདུག་སོ་སོ་ལ་ཡང་ལྟ་ཡ་ཅིག་ཡོད་རེད་བ། ད་ཡིན་ན་ཡང་སོ་སོ་ད་འདི་ཞུས་པ་ནང་བཞིན་ཆོས་དང་འཇིག་རྟེན་ག་བ་ཡིན་ནའི་ཀུན་སློང་འདི་ཞེ་པོ་གལ་ཆེན་པོ་རེད་བ། ཆོས་དང་འབྲེལ་བ་ཆགས་ཀྱི་ཡོད་རེད་དོན་ཚང་མ་ལོ། ད་སོ་སོ་གི་ལས་བཟང་པོ་ཅིག་བྱས་པ་ཡིན་ན་མི་གིས་ཡག་ཉེས་ག་རེ་བཤད་ན་མ་བཤད་ན། ཀུན་སློང་བཟང་པོ་ཅིག་ཁྱོན་ནས་བྱས་པ་ཡིན་ན་ད་ལས་བྱས་པ་ཆུད་མི་ཟ་བ་ཟེར་དེ་རེད་བ། སོ་སོ་ལས་བྱས་པའི་ཤུགས་དེ་ལ་འབྲས་བུ་ངེས་པར་དུ་ཡོད་རེད། རེད་བ། ད་འདི་ལ་ཡ་སྡིག་པ་ཆེ་ཆུང་ག་ཚོད་ཡོད་མེད་ཟེར་ཡ་དེ་འདྲས་ད་གང་ད་ཁ་ཐུག་ཁ་ཐུག་ལ་ནོར་བ་དེ་འདྲས་བྱུང་སོང་ན་ནི། ད་སོ་སོའི་གི་ནོར་འཁྲུལ་ཡོ་བསྲང་བྱེད་ཡ་རེད་བ་ལ། ཨོ་ངས་ནོར་འཁྲུལ་ཡོ་བསྲང་བྱེད་ཀྱི་རེད། དང་པོའི་ཀུན་སློང་བསམ་པ་རྣམ་དག་བྱེད་ཀྱིན་བྱས་ན་ཁོ་ནོར་འཁྲུལ་ཡོ་བསྲང་བྱེད་ཀྱི་རེད་ད། ཏན་ཏན་ནོར་འཁྲུལ་ཡོ་བསྲང་བྱེད་ཀྱི་རེད་བསམ་གྱི་འདུག་མི་གིས་བསླབ་བྱ་རྒྱབ་དེ་འདྲས་བྱས་པ་ཡིན་ན། ཨོ་ཁྱེད་རང་ནོར་འཁྲུལ། ང་རང་ཚོ་དཔེར་ན་གདོང་ལ་ཡ་འདྲ་མ་འདྲ་རེ་སྐྱེས་བསྡད་ཡོད་ན་ང་ཚོ་མཐོང་གི་མ་རེད་བ། སྐྱེས་ཁྱེད་རང་གདོང་ལ་གཅིག་འདུག་ད་ལབ་ན་རླུང་ལངས་ཀྱི་རེད། སོ་སོ་སོའི་འདུག་མེ་ལོང་ཅིག་བསྟན་པ་ཡིན་ན་མཐོང་གི་རེད། སོ་སོའི་གདོང་ལ་ག་རེ་ཡོད་མེད། དེ་ནང་བཞིན་མི་གིས་མེ་ལོང་སྐྱོན་བརྗོད་ཡོང་དུས། སོ་སོ་ནོར་འཁྲུལ་བྱུང་འདུག་ནོར་འདུག་མི་འདུག་སོ་སོས་བརྟག་དཔྱད་བྱེད་རོགས། ནོར་འཁྲུལ་འདུག་ན་ཕར་ནོར་འཁྲུལ་ཡོ་བསྲང་བྱེད། དེ་འདྲས་བྱས་རེད། ཨ་ནི་ཡང་ད་ལྟ་ཁྱེད་རང་གིས་ཕར་ཕྱོགས་འདི་ད་ཅིག་གསུངས་སོང་བ། ཁ་ཤས་ཅིག་གིས་ཀུན་སློང་སྡུག་ཅག་འཁྱེར་ནས་ཅིག་ཅིག་ཅིག་མ་ཅིག་བྱེད་ཅིག་སྤྱི་པའི་ལས་ཀ་བྱེད་མིང་འཁྱེར་ནས་ད་ཅིག་འདྲ་མ་འདྲ་བྱེད་ཀྱི་འདུག་ལབ་ཡ་འབྱོར་བ། ད་འདི་འདྲ་སྡིག་པ་དང་སྡིག་པ་དང་ཡོང་ཡོང་བ་རེད་བ། ད་འདི་མི་འདི་ང་ཚོས་ཡོ་བསྲང་བྱེད་ཐུབ་རེད། ང་ཚོས་རྩ་བ་ཉིད་ནས་ཡོ་བསྲང་བྱེད་ཐུབ་མ་རེད་ད་འདི། ཁོ་སྤྱི་པའི་ལས་ཀ་བྱེད་མཁན་ཁོ་གཡོ་འགུལ་མང་པོ་བཏང་ཐུབ་མཁན་ཞིག་འདུག་བ། ཁོ་མི་འཇོན་ཐང་ཡོད་མཁན་ཅིག་རེད་དེ་ཡར་ད་ཁོ་དེ་ད་ག་བྱེད་ཐུབ་མ་རེད་ཁོས། ད་འདི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རེད། ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཡོད་རེད། སོ་སོ་སོའི་བླ་མ་བསྟེན་ས། དེ་གའི་ཚང་མ་གིས་བསླབ་བྱ་དེ་གའི་བརྒྱབ་ནས། འགུལ་སྐྱོད་རྒྱབ་མ་ཐུབ་ན་ད་ང་གྲྭ་པ་འདྲ་པོ་ཐེབས་ཆག་གྲྭ་པ་ད་ག་དཀྱུས་མ་གཅིག་གཅིག་ལག་པ་བྱས་ན་དེ་ནི་གད་མོ་ཤོར་གི་རེད་མི་འདུག་དངོས་གནས། དེ་ངས་ཞུ་ཐུབ་ཡ་གལ་ཡོད་མ་རེད་དམིགས་བསལ་གྱི་རོ། མ་རེད་པས། ད་ལྟ་དྲུང་ཡིག་ལ་འདི་རེད་ཤག་སྤྱི་པའི་གི་ཞབས་ཕྱི་ཞུ་བའི་སྐབས་ལ་ནོར་འཁྲུལ་འདི་འདྲའི་ད་བསོད་ནམས་བསགས་ཡོད་རེད་གསུང་གི་འདུག་ད་འདི་ད་བསོད་ནམས་བསགས་ཡོད་ཀྱི་རེད། སྤྱི་པའི་གི་ཕྱག་ལས་གནང་བའི་སྐབས་ལ་ནོར་འཁྲུལ་བྱས་པ་དེ་སྡིག་པ་དེ་དང་སྒེར་གྱི་ཡང་ལས་ཀ་བྱེད་པའི་སྐབས་ལ་ནོར་འཁྲུལ་ཅིག་ཡོང་གི་རེད་པ། འདི་སྡིག་པ་ཆེ་ཆུང་ཡོད་རེད་པས་ཟེར་ནས་འདི་ལ། ད་ལྟ་ཁོ་རང་ད་ལྟ་ད་སྤྱི་མཐུན་ཚོགས་པ་ཡི་རྩིས་པ་རེད་པ། འོ་འདི་སྙིང་རྗེ་པོ་ར་ཞིག་འདུག་ད། སྤྱི་པའི་ལས་ཀ་བྱེད་པའི་སྒང་ལ་ནོར་འཁྲུལ་བྱུང་ན། ཁ་ཤས་ད་ཤེས་བཞིན་དུ་གང་ལྟར་འདི་བྱེད་ཀྱི་འདུག་ད་ཤེས་བཞིན་དུ་འདི་འདྲ་བྱེད་པ་ན་ཨ་ནི་སྡིག་པ་འདི་གང་ལྟར་ཆེ་ཆུང་ག་རེ། ཨ་ལས། ཁ་ཤས་ནོར་འཁྲུལ་ཡོད་པ་ཧ་གོ་གོ་ཤེས་བཞིན་དུ་འདི་འདྲ་གནང་མཁན་འདི་འདྲ་འདུག་བ་ཟེར། འདི་སྡིག་པ་ཆེ་ཆུང་ག་འདྲ་ཡོད་རེད་ཟེར་ནས། ཤེས་བཞིན་དུ་ནོར་འཁྲུལ་བྱས་ན་ད་སྡིག་པ་ཆེན་པོ་ཡོད་པ་རེད་བ། ད་ཤེས་བཞིན་དུ། ད་སྡིག་པ་ཆེ་ཆུང་ག་ཚོད་ཡོད་རེད་ལབ་ན་ད། འདྲ་མ་འདྲ་རེད། དཔེར་ན་ད་ཁོ་ཤེས་བཞིན་དུ་བྱས་པ་ཡིན་ན་སྡིག་པ་ཆེན་པོ་ཡོང་གི་རེད་བ། གཙོ་བོ་དེ་ཀུན་སློང་དེ་རེད་བ། བསམ་པ་དེ་རེད་དེ་རེད་བ། གཡོ་འགུལ་བཏང་མཁན་ཚང་མ་ལོ། བསམ་པ་དེ་རེད་དེ་རེད་བ། མ་རེད་པས། ད་ཁོ་སྡིག་པ་འདི་ག་ཆེན་པོ་ཡོད་རེད་ཆུང་ཆུང་ཡོད་རེད་ད་ངས་ག་ཚོད་དཔག་བྱེད་ཐུབ་མ་རེད་བ་ལ། རྣམ་པ་གསུང་ཡ་ཡོད་པས། འབུ་ཅིག་གསུང་ཡ་ཡིན་ཅིག་གསུང་རོགས་གནང་། རེད་བ། ཞལ་འདེབས་རྒྱག་མཁན་ཡོད་ན་དགའ་བསུ་ཡོད་ད་ཡང་། ཀུན་སློང་སྒང་ལ་ཞུས་ཚར་ཡིན་མཁན། ཀུན་སློང་སྒང་ལ་ཞུས་ཡིན། དེ་སུ་གསུངས་ན་འགྲིག་རེད། ད་དེ་རེད། ད་བསམ་པ་རྣམ་དག་བྱས་ནས་བྱས་པ་དང་བསམ་པ་རྣམ་དག་མེད་པ་བྱས་ནས་གཡོ་ཟོལ་བྱས་པ་གཉིས་ལ་ད་ཁྱད་པར་ཆེན་པོ་རེད་བ། ཀུན་སློང་དེ་བསམ་པ་རྣམ་དག་དེ་ད་མི་མང་གི་ཞབས་ཕྱི་བྱང་ཆུབ་སེམས་དང་འབྲེལ་བ་ཡོད་པ་ཅིག་རེད་འདུག་རེད་ད། རེད་བ། ད་ད་ག་སེ་གཡོ་སྒྱུ་བྱས་ནས་བྱས་པ་རུ་དེ་འདྲ་ད་ཅིག་ལས་རྩིས་བྱས་ནས་བྱས་པ་རུ་དེ་འདྲ་ཡིན་ན་དེ་ནས་ད་ཀུན་སློང་དེ་ཁོ་ཡག་པོ་ཡོད་མེད་པའི་རྟགས་རུ་ཅིག་རེད་བ། ད་བསམ་པ་རྣམ་དག་གི་ཐོག་ནས་བྱས་པ་ཡིན་ན་ད་ལས་ཀ་ག་རེ་ཡིན་ནའི་ནི་མི་གཞན་དོན་གྱི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡོད་ན། རེད་བ། གཞན་དོན་ཟེར་གི་འདུག་བ། གཞན་དོན་གཞན་གྱི་དོན་དག་རེད་བ། ད་གཞན་གྱི་དོན་དག་བྱས་པ་ཡིན་ན་བསམ་པ་རྣམ་དག་ཅིག་ཞུས་པ་ཡིན་ན་དེ་བྱང་ཆུབ་ཀྱི་སེམས་དང་འབྲེལ་བ་ཡོད་པ་ཅིག་རེད་འདུག་རེད་བ། དེ་བྱང་ཆུབ་ཀྱི་སེམས་དང་འབྲེལ་བ་ཡོད་པ་ཡིན་ན་ག་རེ་ཡིན་ནའི་མེད་པའི་ཡག་ག་ཅིག་མ་གཏོགས་སྡུག་ག་ཡོང་ཡ་ཡོད་མ་རེད་བ། བདེ་ནས་བདེ་དུ་འགྲོ་བ་མཚུངས་པ་རེད་བ། ད་མེད་ཚུལ་རྒྱལ་སྲས་ཞི་བ་ལྷ་གིས་བདེ་ནས་བདེ་དུ་འགྲོ་བ་མཚུངས་ཟེར་བ་རེད། འདི་འདྲའི་སོང་ཙང་ལ་འདི་འདྲའི་གི་ཕྱག་ལས་གནང་ཡ་འདྲ་བ་དེ་འདྲའི་མི་གཞན་གྱི་དོན་དག་ལ་བསམ་པ་རྣམ་དག་ཅིག་ག་རེ་ཡིན་ནའི་ད་གང་ལྟར་ཀུན་སློང་ལ་རག་ལས་པ་རེད་བ། ད་ང་རང་ཚོ་ལས་ཀ་ཡག་ཉེས་ག་རེ་ཡིན་ནའི་འབྲས་བུ་ཡག་ཉེས་ག་རེ་ཡོང་གི་ཡོད་མེད་ཀུན་སློང་ལ་རྒྱག་དགོས་རེད་བ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་གསུངས་པ་རེད་བ། ད་ག་ནང་བཞིན་གྱི་སོ་སོའི་གི་འབྲས་བུ་དེ་ལ་ཡིན་ནའི་བསམ་པ་བཟང་ན་ད་ག་ནང་བཞིན་ཡག་ག་ཅིག་ཡོང་གི་རེད་བ། བཟང་ང་ཅིག་ཡོང་གི་རེད་བ། རེད་བ། འདི་ལ་རག་ལས་པ། ད་ཀུན་སློང་ལས་ཀ་ག་འདྲས་བྱས་ནས་ཆོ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 ས་ཟེར་ནས་ཆོས་ག་འདྲས་བྱུང་བ་རེད་ཟེར་ན་ཀུན་སློང་ཡག་ག་བྱས་ན་ཆོས་ཡོང་གི་རེད་ད། ཀུན་སློང་སྡུག་ག་བྱུང་ན་སྡུག་ག་ཡོང་གི་རེད་བ་ད། འདི་ལས་ད་ང་རང་ཚོ་གཅིག་བྱེད་དུས་མི་བཀའ་འགྱུར་བསྟན་འགྱུར་ཟེར་རྒྱ་ཆེན་པོ་ཡོད་རེད་དེ། བསྡུས་ན་འདི་རེད་བ་ད། རང་ཉིད་རང་གི་མགོན་ཡང་ཡིན། རང་ཉིད་རང་གི་དགྲ་ཡང་ཡིན་གསུངས་པ་རེད་བ་ད། དེ་ནང་བཞིན་དགྲ་སོ་སོས་བྱེད་ཀྱི་འདུག་མགོན་སོ་སོས་བྱེད་ཀྱི་འདུག་སོ་སོའི་ཀུན་སློང་ལ་བལྟ་དགོས་རེད་བ་ད་གཙོ་བོ། བྱང་ཆུབ་ཀྱི་སེམས་ཟེར་མཁན་ན་ན་བས་ལས་སླ་པོ་མ་རེད་པ། ད་བས་ཞེ་པོ་ཅིག་སངས་རྒྱས་ལག་པར་བཟོས་པ་ལྟ་བུ་ཡོད་དེ་འདྲས་གསུངས་འདུག་བ་ད། ཡིན་ཡིན་གྱི་རེད། ད་ཁོང་མི་གཞན་དོན་ཞེ་དྲག་བྱང་ཆུབ་སེམས་དཔའི་གཞན་དོན་གནང་གི་ཡོད་རེད་པ་ད། གཞན་དོན་བྱས་པ་ཡིན་ཙང་གཞན་དོན་རྒྱ་ཆེན་པོ་བྱས་པ་ཡིན་ཙང་དེ་ལ་བརྟེན་ནས་འབྲས་བུ་རྒྱ་ཆེན་པོ་ཅིག་ཡོང་གི་ཡོད་རེད་པ། དེ་འདྲས་སོང་འདི་འདྲས་ཅིག་རེད་ད་དེ། ད་ལྟ་རྒན་གྱིས་དེ་ལན་ཕུལ་སོང་བ། ཁྱེད་རང་གིས་ ཁྱེད་རང་གི་དྲི་བ་འདི་ལ་ངས་ཡག་པོ་ཡག་པོ་བྱས་མགོ་ཚོས་མ་སོང་། ངས་ཀྱི་ལན་ཡག་པོ་ཅིག་ཕུལ་ཐུབ་མ་སོང་། ཨ་ནི་དགོངས་འགལ་མེད་པ་ཞུ་ཡ་ཡིན། ཨ་ནི་ཡང་ཁྱེད་རང་གི་དྲི་བ་འདི་གི་ལན་འདི་ངས་ད་འདོད་དུ་བ་བལྟས་ལྷོད་ལྷོད་བྱས་དཔྱད་སྒོམ་ཅིག་བྱས་བྱས། ཨ་ནི་ཡང་ལོགས་སུ་ཐུག་སོང་ན་ཡང་ཅིག་ཕུལ་ཆོག་པ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ངས་དེ་གསལ་འདེབས་ཅིག་ཞུ་ཆོག་པ་ཅིག་ཨ་ནི་ད་ལྟའི་དྲི་བ་དེ་སྤྱིར་བཏང་གི་དགེ་བཤེས་ལགས་ཀྱི་རྣམ་པ་གཉིས་ཀྱིས་སྐྱོན་གྲུབ་པ་རེད། བྱ་བ་ཆོས་འཇིག་རྟེན་བྱ་བ་ག་རེ་བྱས་པ་ཡིན་ན་ཀུན་སློང་ལ་རག་ལས་བསྡད་ཡོད་རེད། ཀུན་སློང་ཨ་ནི་ལྷག་བསམ་བསམ་པ་བཟང་པོ་བྱས་ནས་བྱས་པའི་ཀུན་སློང་ཅིག་ཡོད་ན་དེ་ཡང་དེའི་འབྲས་བུ་དགེ་བ་རེད། ཀུན་སློང་ཡག་པོ་མེད་པ་ཡིན་ན་དེའི་འབྲས་བུ་ཡི་སྡུག་བསྔལ་ཡོང་རྒྱུ་ཨ་ནི་དེ་ཆོས་ཉིད་ཡིན་པ་རེད། ཨ་ནི་བསམ་པ་དགེ་དང་མི་དགེ་བྱེ་བྲག་ལས། དགེ་སྡིག་གཟུགས་བརྙན་ཆེ་ཆུང་རྗེས་མ་འགྲོ་གསུངས་པ་རེད། དགེ་བའི་ཕན་ཡོན་ལ་སྡིག་པ་དང་སྡིག་པའི་ཕན་ཡོན་ལ་དགེ་བ་ཡོད་མ་རེད། དེ་ཡིན་པ་རེད། ད་དེ་ནས་དྲི་བ་དེ་ད་ལྟ་ང་རང་བསམ་བློ་ཞིག་བཏང་ཡིན། སྤྱི་ཚོགས་ཀྱི་འགན་འཁྱེར་མཁན་གཅིག་གིས་ཨ་ནི་བསམ་བཞིན་དུ་ཅིག་ག་ཚོད་རེད། སྤྱི་ཚོགས་ནང་ལ་ཡ་ཨ་ནི་ལས་ཀ་ཡག་པོ་མ་བྱས་པ་ཡིན་ན། ཨ་ནི་བརྡབ་གསིག་སྤྱི་ཚོགས་དེའི་འོག་ལ་ཡང་མི་མང་པོ་ཡོད་རེད་བ། མི་མང་པོ་ལ་བརྡབ་གསིག་བཟོ་གི་རེད་ལ། ཨ་ནི་བྱ་བ་ལ་ཡང་འཐུས་ཤོར་གཏོང་གི་རེད། ད་སོ་སོ་མི་སྒེར་གྱི་ངོས་ནས་ག་རེ་ཟེར་དགོས་རེད། བསམ་བློ་ཡག་པོ་མེད་པ་ཀུན་སློང་ཡག་པོ་མེད་ནས་དེ་བྱས་པ་ཡིན་ན། ཨ་ནི་གཅིག་སོ་སོའི་གཡས་གཡོན་གྱི་མི་ཁ་ཤས་ལ་བརྡབ་གསིག་བཟོ་གི་རེད་མ་གཏོགས། སྤྱི་ཚོགས་ཁྱོན་ཡོངས་ལ་ད་ག་ད་གི་བརྡབ་གསིག་གཏོང་གི་མ་རེད་བ། གཅིག་དེ་རེད། གཉིས་ལ་ད་ལྟ་ང་ཚོའི་བོད་ཆོལ་ཁ་གསུམ་དང་བཅས་པའི་མི་རིགས་འདི་གི་ནང་ལ་ཡ་དེ་འདྲ་བྱས་ནས་ཀུན་སློང་རྣམ་པར་དག་པ་མེད་པ་བྱས་ནས་བསམ་བཞིན་དུ་དཀྲུགས་པ་ཡིན་ན་སྡིག་པའི་ལས་ཚབས་ཆེན་བསགས་པ་རེད། དེ་འདྲ་བྱེད་དུས་མདོར་ན་བོད་མི་ས་ཡ་དྲུག་གི་བདེ་སྡུག་ལ་གནོད་སྐྱེལ་རེད་བ། སེམས་ཅན། ད་སེམས་ཅན་མ་ཟད་མི་ས་ཡ་དྲུག་ལ་ཕོག་ཐུག་བཏང་རེད། རྡོག་རྡོག་བྱས་ན་གྱོང་གུད་བཏང་རེད། དེར་སྡིག་པ་ཡོད་རེད་མ་རེད། དེ་མཁྱེན་དགོས་རེད། དེ་འདྲ་ངས་ཁ་སང་ནས་ཅིག་ཞུ་བསམ་སོང་། དེ་ཞུ་ཡག་གོ་སྐབས་འདྲ་རག་མ་སོང་། དེ་འདྲ་བྱེད་དུས་ང་ཚོ་བོད་མི་ཚང་མ་རྩམ་ཟན་ཚང་མ་ནང་པ་རེད་བ། ང་ཚོས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཀྱི་ཡོད་རེད་བ། སྤྱན་རས་གཟིགས་མིའི་གཟུགས་སུ་བྱོན་པ་དེ་སྐྱབས་མགོན་ཐམས་ཅད་མཁྱེན་པ་རེད་བ། སྐྱབས་མགོན་ཐམས་ཅད་མཁྱེན་པའི་སྐུ་མདུན་ནས་ང་ཚོ་ཆོས་མ་ཞུས་པ་ཡོད་པས་མིན། ད་སྤྱིར་བཏང་གི་བོད་མི་ས་ཡ་དྲུག་གང་གས་ད་ཞུ་ཡག་གོ་སྐབས་བྱུང་ཡོད་མ་རེད། བོད་ནང་ལ་བཞུགས་མཁན་ཚོ་ཞུ་ཡག་གོ་སྐབས་ཡོད་མ་རེད་བ། ང་ཚོ་བཙན་བྱོལ་ནང་གི་མི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཆོས་མ་ཞུ་ཡོད་མ་རེད་བ། དུས་འཁོར་དབང་ཆེན་ཞུ་མ་མྱོང་མཁན་མི་ཉུང་ཉུང་རེད་བ། དེ་ག་ནང་བཞིན་གྱི་དེ་ནི་ཆོས་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་རབ་དང་རིམ་པ་གནང་གི་ཡོད་རེད་བ། གལ་ཏེ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཆོས་ཞུ་མྱོང་མེད་པ་ཡིན་ན། ཁྱེད་རང་རྩ་བའི་བླ་མ་སྐུ་མདུན་ནས་ཆོས་ཞུ་ཡོད་རེད་བ། ང་རང་ཚོ་རྩ་བའི་བླ་མ་དེ་ཚོ་སུ་དང་སུ་ཡིན་ན་ལ། ཁོང་རྣམ་པས་སྐྱབས་མགོན་རིན་པོ་ཆེ་དང་ལས་ཆོས་མ་ཞུ་བ་ཡོད་མ་རེད་བ། ངས་དངོས་སུ་སྐྱབས་མགོན་རིན་པོ་ཆེ་དང་ལས་ཆོས་མ་ཞུས་ན། ངའི་རྩ་བའི་བླ་མ་ངའི་དགེ་བའི་བཤེས་གཉེན་གྱི་སྐུ་མདུན་ལ་ཡང་ད་ནས་ཆོས་ཞུས་ཡོད་རེད་བ། དེ་འདྲ་བྱེད་དུས་དེ་བ་ཚང་མ་འབྲེལ་བ་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས། ད་ང་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་ད་ལས་ཆོས་ཞུ་གི་རེད། བླ་ཆེན་དང་རྣམ་པ་ཚོས་ད་ལས་ཆོས་ཞུ་གི་ཡོད་རེད། དེ་རིང་ཞུ་གི་རེད། དེ་རིང་དགེ་བའི་བཤེས་གཉེན་གྱི་སྐུ་མདུན་ནས་ཆོས་ཞུ་གི། ཆོས་ཞུ་གི་ཡིན་དུས་ང་ཚོ་ཆོས་གྲོགས་ཆགས་བསྡད་ཡོད་རེད། རྡོ་རྗེ་སྤུན་གྲོགས་ཆགས་བསྡད་ཡོད་རེད། ད་ཆབ་སྲིད་ཀྱི་ལྟ་བ་རེད། གང་གི་ད་སྤྱི་ཚོགས་ནང་གི་ཅིག་གནས་སྟངས་མང་པོ་ཅིག་གི་གོ་སྐབས་ཟིན་བྱས་དཀྲུག་ཡོང་བ་ཡིན་ན། རྡོ་རྗེ་སྤུན་ཆོས་གྲོགས་ནང་ཁུལ་ལ་དཀྲུག་ཤིང་རྒྱག་གི་ཆགས་བསྡད་ཡོད་རེད་བ། དེ་ལ་སྡིག་པ་ཡོད་རེད་མ་རེད། དེ་ནས་དེ་ཙམ་མ་ཟད་ང་ཚོ་བོད་ཆོལ་ཁ་གསུམ་ཟེར་འདུག་བ། ཆོལ་ཁ་གསུམ་ངའི་ཁ་ཐུག་ཁོ་ན་ཟེར་དགོས་ཡ་མི་འདུག་བསམ་གྱི་འདུག་ངའི་བསམ་བློ་འགྲེལ་བཤད་ཆེན་པོ་མ་རྒྱག་ང་ཚོ་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ་ཕལ་ཆེར་འདྲེས་བསྡད་རྒྱུ་ཡིན་པ། ག་འདྲ་བྱས་འདྲེས་བསྡད་ཡོད་རེད། ཁམས་པ་དང་དབུས་གཙང་འདྲེས་བསྡད་ཡོད་རེད། རེད་བ། ཁམས་པ་དང་། དེ་ནས་མདོ་སྟོད་མདོ་སྨད་འདྲེས་བསྡད་ཡོད་རེད། དེ་ནང་བཞིན་ང་ཚོ་འོ་ད་དེ་འདྲ་བྱས་ཕར་ཚུར་གང་ག་འདྲེས་བསྡད་ཡོད་རེད། མི་ཚང་གཅིག་ནང་ཆ་བཞག་ན། པ་ཕ་ཨ་མདོ་རེད། ཨ་མ་ཁམས་པ་རེད། ཡང་དེ་ལ་སོགས་པ་ཡང་ཨ་ཕ་དབུས་པ་རེད། ཨ་མ་ཁམས་པ་རེད། དེ་འདྲ་བྱས་འདྲེས་བསྡད་ཡོད་རེད་བ། དེ་ནང་བཞིན་རྒྱ་ཆེ་ས་ལ་བཤད་ན་སྤུན་ཀྱག་དེ་ཚོ་ཆ་ཚང་འདྲེས་བསྡད་ཡོད་རེད་བ། དེ་འདྲ་བྱེད་དུས་མི་ཆེ་ཁམས་པོ་ཆེ་གི་དེ་འདྲས་ཀྱི་མདོ་དབུས་ཁམས་གསུམ་གྱི་ཆོལ་ཁའི་ནང་ལ་རྙོག་དྲ་ཅིག་བསླངས། གང་ག་མ་བདེ་བ་ཅིག་བཟོས་ཡོང་ན། ལྟ་བའི་ཐོག་རེད། གང་གི་ཐོག་ལ་ཅིག་བཟོས་ཡོང་ན། མི་རྟག་མ་འཆམ་པ་བྱེད་ཀྱི་རེད་བ། ཕ་མ་འཆམ་མཐུན་མེད་པ་བྱེད་ཀྱི་རེད་བ། ཕ་མ་འཆམ་མཐུན་མེད་པ་བྱས་ན་ཕྲུ་གུ་བདེ་སྐྱིད་བརླག་གི་རེད་བ། དེ་ག་ནང་བཞིན་གྱི་སྤྱི་ཚོགས་ཁྱོན་ག་ཚོད་རེད། ད་དེ་འདྲ་བྱས་ཡོང་དུས་ཨ་ནི་གཅིག་སྤུན་ཀྱག་རེད། ནང་མི་རེད། དེ་འདྲ་གི་དཔེ་དེ་ག་ཚོད་རེད། དེ་འདྲ་ལ་གནོད་ཀྱི་རེད་ལ། ཆེ་ས་ལ་བལྟས་ན་ཨ་ནི་སྤྱི་ཚོགས་ག་ཚོད་རེད། བོད་གཅིག་གྱུར་མ་ཡོང་བ་ཆགས་ཀྱི་རེད་བ། མདོ་དབུས་ཁམས་གསུམ་ད་ལྟ་ག་ཚོད་བཤད་ན་རེད། གང་གི་རྒྱ་ཁ་གཅིག་གཅོད་རེད། ད་གཅིག་གྲགས་རེད། སྐྱབས་མགོན་རིན་པོ་ཆེ་བཀའ་འོག་ལམ་སྟོན་འགྲོ་གི་ཡིན། བོད་ཆོལ་ཁ་གསུམ་མཐུན་སྒྲིལ་བྱེད་དགོས་ཡིན་ཟེར་གྱི་ཡོད་རེད་བ། ཡིན་ནའི་ཉུང་ཤས་ཅིག་གིས་དེ་འདྲ་བྱེད་སྡོད་ཀྱི་ཡོད་རེད། བྱེད་མཁན་ཚོ་གི་བསམ་བློ་འཁོར་དགོས་རེད། དངོས་གནས་བྱས་ན་རྡོ་རྗེ་སྤུན་གྲོགས་ལ་དཀྲུག་ཤིང་རྒྱག་གི་ཡོད་རེད། ཨ་ནི་ད་ཅི་དམྱལ་བ་མང་པོ་ཞིག་གསུངས་སོང་བ། འོ་འགྲོ་ས་དེ་རེད། དེ་ལས་ལྷག་བོད་མི་རིགས་བདེ་སྐྱིད་གཏོར་བརླག་གཏོང་གི་ཡོད་རེད། སོ་སོ་གི་བསམ་བློ་ཆུང་ཆུང་ཅིག་ངའི་ལུང་པ་དང་ངའི་ཆོས་ལུགས་དང་ངའི་འཁོར། དེ་འདྲའི་གཞི་འདི་ནི་སྡིག་པའི་ལས་ཚབས་ཆེན་བསགས་ཀྱི་ཡོད་རེད། འོ་དེ་དམྱལ་བ་ཟེར་འགྲོ་ས་འོ་དེ་རེད། ག་སོང་མི་དེ་རེད། འགྲོ་ས་དེ་ལ་རེད། ཨ་ནི་དེ་ལ་འགྲོ་མ་འགྲོ་སོ་སོ་བསམ་བློ་གཏོང་ཡ་རེད་བ། ཐུགས་རྗེ་ཆེ། དེ་རིང་བགྲོ་གླེང་ལ་ད་ལྟ་མཉམ་ཞུགས་གནང་མཁན་དང་དྲི་བ་དྲིས་ལན་གྱི་ཨ་ནི་ང་ཚོ་གཅིག་སེམས་རྒྱུད་འདུལ་སྟངས་དང་སྤྱི་ཚོགས་ཀྱི་བདེ་དོན་ཐོག་ལ་ད་ལྟ་བཀའ་འདྲི་གནང་མཁན་ཨ་ནི་མའི་གསུང་གླེང་སྐྱོན་མཁན་བླ་མ་རིན་པོ་ཆེ་དབུས་པའི་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ང་རང་ཚོ་འདི་འདྲའི་བྱས་ནས་བགྲོ་གླེང་བྱས་ཨ་ནི་ག་ནས་འཐུས་ཤོར་ཞུ་དགོས་འདུག་ཨ་ནི་སོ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 འི་སྐྱོན་ག་རེ་འདུག་འདི་འདྲ་བྱེད་ཐུབ་པ་ཡིན་པ་ཡིན་ན་ཁོ་གཙང་མ་བཟོ་ཐུབ་ཀྱི་རེད་པ། ང་རང་ཚོ་ཚང་མ་ད་དཀའ་ངལ་འོག་ལ་ཚུད་དེ་ཡིན་སྐྱེ་ཉེ་རེད་པ། དེ་ཡིན་ཙང་སང་ཉིན་ནས་མུ་མཐུད་ནས་ང་རང་ཚོ་དྲི་བ་དྲིས་ལན་ཡོད་རེད། ཨ་ནི་འདི་འདྲའི་ཐོག་ལ་ང་ཚོ་སེམས་འདུལ་སྟངས་དང་རེད་པ། སེམས་མ་སྐྱིད་པ་ཡོང་སྟངས་ཐོག་ལ་ང་རང་ཚོ་གང་ཐུབ་ཆེད་དུ་དྲི་བ་དྲིས་ལན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་བདེ་དང་། འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག། ཁ་ཟས་སྨན་དང་འདྲ་བར་རོལ་པ་ཡིས། འདོད་ཆགས་ཞེ་སྡང་དམན་པ་བསྟེན་གྱུར། རྒྱ་ཆེར་སྨྲ་ལ་སྙན་པའི་ཕྱིར་སྨྲ་ལ། མཚར་ཕྱིར་སྨྲ་ལ་ལུས་འབའ་ཞིག་བཞེས། ལྷན་རྒྱས་ཚང་མ་ཞལ་ལག་མཉེས་པོ་གནང་རོགས་གནང་། བླ་མ་རིན་པོ་ཆེ་དང་དགེ་བའི་བཤེས་གཉེན་རྣམ་པ་འདི་ཕར་ཡིན། ཨ་ནི་མི་མང་ཐུགས་